བསོད་ནམས་ཚོགས་ཀྱི་ཚོགས་རྣམས་ཀུན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱོད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་སྐད་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། བསྐལ་པ་སྟོང་དུ་ཐོས་པ་རབ་དཀའི་ཆོས། གང་ཞིག་ཐོས་ན་དེ་ཡིས་དེ་ཐོས། དེ་བཞིན་གསུང་གི་བདུད་རྩི་ཆུ་རྒྱུན་འདྲ། བདག་གིས་བཤད་ཀྱིས་ཁྱེད་རྣམས་གུས་པས་ཉོན། བདག་གིས་བཤད་ཀྱིས་ཁྱེད་རྣམས་གུས་པས་ཉོན། འོ་ལགས་སོ། འདི་ནི་མ་གྱུར་འགྲོ་བའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་བསྐྱེད་བླ་ན་མེད་པ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི། འོ་དེ་ནི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ནི། འོ་དེ་ནི། ལེགས་པར་གསལ་བཏབ་སྟེ་དེ་ནི་གསན་པར་ཞུ། འོ་དེ་ནི། འོ་དེ་ལྟ་བུ་དེ་ནི། ལེགས་པར་གསན་ནས་ཉམས་སུ་བླང་སྙམ་པའི་དེ་ལྟ་བུའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ནི་དེ་ནི། ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ད་གསན་བྱ་དམ་པའི་ཆོས་ནི་དེ་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་མ་ཚང་བ་མེད་པར་བསྡུས་པ། འོ་དེ་ནི་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། འོ་དེ་ནི་རྟེན་འབྲེལ་གྱིས་བསྐྱེད་པའི་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཐེག་པ་ཆེན་པོའི་ཆོས་ལུགས། དེ་ནི་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་དེ་ནི་བྲིས་ནས། འོ་དེ་འདྲ་གི་དེ་ནི་ལག་ཏུ་བླང་བདེ་བའི་རྒྱུ་དང་མན་ངག་ཁྱད་པར་ཅན་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ཡིན་པས། འོ་དེ་ལ་དེ་ནི་ཀུན་སློང་ཡང་དེ་ནི་ཐེབས་ཆག་གཅིག་ཀྱང་མི་འགྲིག་པའི་དེ་ནི་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱི་ཀུན་སེམས་ཀྱི་རྩིས་ཟིན་པའི་སྒོ་ནས་འོ་དེ་ནི་གསན་དགོས་པ་ཞིག་ནི་དེ་འདྲ་ཡིན་པ་རེད། འདི་ལྟ་བུ་དེ་ནི་མན་ངག་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འདི་གའི་འོ་དེ་ནི། འོ་ད་མན་ངག་བླ་ན་མེད་པ། འོ་ད་དེ་ནི་འདི་ལྟ་བུ་དེ་མན་ངག་འདི་ནི་ང་རང་ཚོ་དེ་ནི་རྒྱུད་གཞན་ལ་ཡང་དེ་ནི་མེད་པའི་མན་ངག་འོ་ད་འགྱུར་ཆེ་བ་དང་དེ་ནི་ལག་ཏུ་བླང་བདེ་བ་དང་དེ་རིགས་ཀྱི་དེ་ནི་ཁྱད་ཆོས་གསུམ་དང་ལྡན་པའི་སྒོ་ནས་ནི་མན་ངག་བླ་ན་མེད་པ་ཅིག་ཡིན་བསམ་པའི་སྒོ་ནས་ཨ་ནི་སེམས་ལ་ཡང་དེ་ལྟ་བུའི་སྒོ་ནས་ནི་གསན་དགོས་ཡིན་པ་རེད། གསུང་རབ་ཀུན་གྱི་སྙིང་པོ་བདུད་འདུལ་བ་གསུངས་པ་རེད། གསུང་རབ་ཀུན་གྱི་སྙིང་པོ་བདུད་འདུལ་བ། ཚུལ་འདི་ཐོས་པས་སྟོན་དང་ཉན་པས་ཀྱང་། དམ་ཆོས་འཆད་དང་ཐོས་ཐོས་པའི་ཕན་ཡོན་སོགས། རླབས་ཆེན་སྲིད་པའི་ངེས་པར་དེ་དོན་བསམ་མོ་ཞེས་ནས་གསུངས་པ་ཡིན་ཙང་གསུང་རབ་ཀུན་གྱི་སྙིང་པོ་དེ་ནི་བྱང་ཆུབ་ལམ་རིམ་འདི་ནང་དུ་འདུས་བསྡད་པ། འོ་ད་དེ་ལྟ་བུའི་ནི་འདི་བའི་བྱང་ཆུབ་ལམ་གྱི་རིམ་པ་འདི་ཡང་ནི་ང་རང་ཚོ་བའི་འདི་ནི་ཁ་ནས་བཏོན་པ་དང་ཨ་ནི་བཤད་པ་དང་། དེ་ནི་བའི་སྐད་ཅིག་རེ་རེ་ལ་དེ་ནི་བཤད་པ་དང་ཉན་པ་དང་ཐོས་པ་ལ་སོགས་པ་བྱུང་བ་ཡིན་ན། དེ་ནི་ཧ་ལས་པ་གི་ཕན་ཡོན་བསམ་གྱིས་མི་ཁྱབ་པ། ཕན་ཡོན་གྱི་རླབས་ཆེན་ཚོགས་ཐམས་ཅད་པའི་བསྡུས་བསྡད་པ་ཞིག་ཡིན་པ་ཡིན་ཙང་དེ་ལྟ་བུའི་ཕན་ཡོན་བསམ་པའི་སྒོ་ནས་ཨ་ནི་ཉན་བསམ་སྒོམ་གསུམ་བྱེད་དགོས་རེད་གསུངས་ཡིན་པ་རེད། འོ་ད་དེ་ལྟ་བུའི་དེ་ནི་གསན་པར་ཞུ། ད་དེ་ནི་གསན་བྱ་དེ་ནི་དམ་པའི་ཆོས་ལས་ཨ་ནི་ཁ་སང་གི་མཚམས་ནས་མར་ཞུ་ཆོག་པ་ཞིག་ནི་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་དེ་ནི། ད་ཁ་སང་གི་དེ་ནི་ང་རང་ཚོ་དེ་རེད། བཞི་པ་སྐྱོན་འདོགས་ཀྱི་ཉེས་པ་ནི། ད་དེ། དེ་ནི་བཞི་པ་དེ་ནི། དེ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་བྱས་ནས་ཡོད་པ་རེད། དེ་ལ་དེ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ་བཤེས་གཉེན་ངོས་བཟུང་བ་དང་བཤེས་གཉེན་གྱིས་དེ་ནི་ཇི་ལྟར་བསྟེན་པའི་ཚུལ་ཟེར་བྱས་ནས་ཡོང་བ་རེད་བ། འོ་ད་དེ་ནི་མ། འོ་དེ་ནི་དེ་ནི་ས་བཅད་དེ་ཡི་ཁོངས་གཏོགས་ཡིན་པ་རེད། འོ་ད་དེ་ལ་དེ་ནི། བཤེས་གཉེན་གྱི་དེ་ནི་མཚན་ཉིད་ངོས་ཟིན་པའི་སྒོ་ནས་ཨ་ནི་བཤེས་གཉེན་བསྟེན་ཚུལ་དེ་གལ་ཆེ་བ་ཞིག་གསུངས་པ་ཡིན་ཙང་། བཞི་པ་སྐྱོན་འདོགས་ཀྱི་ཉེས་པ་ནི་ད་ཁ་སང་གི་མཚམས་དེ་འདི་རེད། དེ་ཡང་རྒྱུད་དེར་སློབ་དཔོན་གྱིས་ནི་ཡོན་ཏན་གསུམ། སྐྱོན་ནི་ནམ་ཡང་མི་ཐོབ་ཟེར། ཡོན་ཏན་གསུམ་ལ་དངོས་གྲུབ་ཐོབ། སྐྱོན་རྣམ་པ་གསུམ་ལ་དངོས་མེད་ཐོབ། ཉོན་ཅེས་གསུངས་པ་ལྟར་བྱ་བ་སྟེ། འདིར་བླ་མ་ཡོན་ཏན་ཤས་ཆེ་བ་ཡིན། ཡིད་སྐྱོན་ཅུང་ཟད་ཡོད་པའི་ངོས་ནས་བརྟགས་ན་རང་ལ་དངོས་གྲུབ་ཀྱི་གེགས་སུ་འགྱུར་ལ། སྐྱོན་ཤས་ཆེ་བ་ཡང་སྐྱོན་གྱི་ངོས་མ་བརྟགས་པར་ཡོན་ཏན་གྱི་ངོས་ནས་དད་པ་སྦྱངས་དངོས་གྲུབ་འབྱུང་བའི་རྒྱུར་འགྱུར་རོ། དངོས་གྲུབ་འབྱུང་བའི་རྒྱུར་འགྱུར། དེའི་ཕྱིར་རང་གི་བླ་མ་ཡང་སྐྱོན་ཆེ་ཆུང་ཅི་ཡོད་ཀྱང་དེའི་ངོས་ནས་རྟོགས་པའི་ཉེས་དམིགས་བསམ་ལ་སྤོང་སེམས་མང་དུ་བྱས་ཏེ་དགག་པར་བྱའོ། འོ་དེ་བཞིན་ད་བླ་མ་བསྟེན། ཁ་སང་དེ་ནས་བའི་བླ་མ་བཤེས་གཉེན་ག་འདྲ་ཅིག་དགོས་ཀྱི་ཡོད་མེད་དེ་བརྟག་དཔྱད་ཡག་པོ་བྱས་ནས་མཐར་ནི་སོ་སོའི་ཐག་རིང་བའི་ཆོད་ནས་ཨ་ནི་བཤེས་གཉེན་བསྟེན་རྒྱུའི་ཐག་ཆོད། དེ་ནི་ དགེ་བའི་བཤེས་གཉེན་ཅིག་བསྟེན་ནས་ཡིན་དུས་ཙམ་པ། འོ་ད་དེ་ནི་བཤེས་གཉེན་དེ་ལ་དེ་ནི་ང་རང་ཚོ་མཚམས་མཚམས་ལ་ཡང་སྐྱོན་འདོགས་གོ་ལོག་འདྲ་པོ་དེ་འདྲ་མཐོང་ཡོང་གི་ཡོད་རེད། དེ་ནི་བཤེས་གཉེན་ལ་ཡང་དགེ་བའི་བཤེས་གཉེན་ལ་དེ་ནི་སྐྱོན་ཡོད་པ་མ་རེད་དེ། དགེ་བའི་བཤེས་གཉེན་ལ་སྐྱོན་མཐོང་བ་དེ་རང་ཉིད་དེ་ནི་མ་དག་པའི་སྣང་བ་ལ་ཡང་ཨ་ནི་མ་རིག་པའི་ལིང་ཏོག་གིས་བསྒྲིབས་པ་ཡིན་ཙང་དེ་འདྲའི་གི་ཨ་ནི་སྒྲིབ་པའི་གི་དབང་གིས་ད་སྐྱོན་འདོགས་ཀྱི་བློ་དེ་འདྲ་མཐོང་ཡོང་གི་ཡོད་རེད། ཡིན་ན་ཡང་ཨ་ནི་སློབ་དཔོན་གྱིས་ནི་ཡོན་ཏན་བཟུང་སྐྱོན་ནི་ནམ་ཡང་གཟུང་མི་བྱ་ཟེར་ཡོང་དུས་རང་གི་དགེ་བའི་བཤེས་གཉེན་བསྟེན་བཞག་པའི་དགེ་བའི་བཤེས་གཉེན་དེ་གི་སྐྱོན་མཐོང་ཡོང་གི་འདུག་ན་སྐྱོན་དེ་ལ་མ་བལྟ་བར་བྱས་ནས་དགེ་བའི་བཤེས་གཉེན་གྱི་ཡོན་ཏན་གྱི་སྒོ་ནས་ལྟ་གི་ཡིན་ན་ཨ་ནི་སྐྱོན་རྟོགས་པའི་སྐྱོན་མཐོང་བའི་བློ་དེ་ཕར་ཟིལ་གྱིས་གནོན་ཐུབ་ཀྱི་ཡོད། ཟིལ་གྱིས་གནོན་ཐུབ་ཀྱི་ཡོད། ཡོན་ཏན་རྐྱང་རྐྱང་གི་ངོས་ནས་དེ་ལྟར་ལྟ་གི་ཡིན་ན། ཡང་སྐྱོན་རྐྱང་རྐྱང་གི་ངོས་ནས་བལྟས་བསྡད་པ་ཡིན་ན། ཡོན་ཏན་མཐོང་བའི་བློ་དེ་ཕར་བྲིས་ནས་ག་དུས་ཡིན་ན་ཡང་ནི་སྐྱོན་རྟོགས་ཀྱི་བློ་དེ་སྐྱེ་བསྡད་པ་མ་གཏོགས་ཡོན་ཏན་མཐོང་ཡག་གི་དེ་ནི་གོ་སྐབས་ཡོད་མ་རེད། དེ་འདྲ་ཡིན་ཙང་སློབ་དཔོན་གྱིས་ནི་ཡོན་ཏན་བཟུང་སྐྱོན་ནི་ནམ་ཡང་གཟུང་མི་བྱ་ཟེར། ད་ཡོན་ཏན་བཟུང་ན་སློབ་དཔོན་གྱིས་དེ་ནི་ཡོན་ཏན་གྱི་ངོས་ནས་བལྟས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། ཡོན་ཏན་བཟུང་ན་དངོས་གྲུབ་ཐོབ། སྐྱོན་རྣམས་བཟུང་ན་དངོས་མི་འགྲུབ་ཟེར། ད་རང་ལ་ཁེ་ཡོད་གྱོང་མེད་པ་བྱས། དགེ་བའི་བཤེས་གཉེན་ཡག་པོ་བསྟེན། དགེ་བའི་བཤེས་གཉེན་ལ་དེ་ནི་ཡོན་ཏན་གྱི་སྒོ་ནས་བལྟས་པ་ཡིན་ན་ཨ་ནི་རང་ལ་དངོས་གྲུབ་ཐོབ་ཀྱི་ཡོད་རེད། མ་གཏོགས་དགེ་བའི་བཤེས་གཉེན་ལ་དངོས་གྲུབ་ཐོབ་པའི་སྐད་ཆ་ཡོད་མ་རེད། རང་ལ་དངོས་གྲུབ་ཐོབ་ཡོང་གི་ཡོད་རེད། སྐྱོན་རང་གི་ངོས་ནས་བལྟས་པ་ཡིན་ན་དངོས་གྲུབ་ཐོབ་ཡག་གོ་ཚེ་བཞག་ནས་ཨ་ནི་ག་དུས་ཡིན་ན་སོ་སོའི་སྡིག་པ་བསགས་ཡག་དང་ཉེས་པ་བསགས་ཡག་དང་། ཉེས་པའི་བང་མཛོད་ཆགས་ཡག་གི་འོ་ད་དེ་འདྲའི་ཉེན་ཁ་ཡོད་པ་ཡིན་ཙང་། སྐྱོན་ནི་ནམ་ཡང་གཟུང་མི་བྱ། ཡོན་ཏན་བཟུང་ན་དངོས་གྲུབ་ཐོབ། སྐྱོན་རྣམས་བཟུང་ན་དངོས་མི་འགྲུབ་གསུང་ཡག་དེ་དེ་ཡིན་པ་རེད། དེ་ལྟར་བླ་མ་ཡོན་ཏན་ཤས་ཆེ་བ་ཡིན་ཡང་དེའི་སྐྱོན་ཅུང་ཟད་ཡོད་པའི་ངོས་ནས་བརྟགས་ན་རང་ལ་དངོས་གྲུབ་ཀྱི་གེགས་སུ་འགྱུར་ལ། སྐྱོན་ཤས་ཆེ་ཡང་ཡོན་ཏན་གྱི་སྒོ་ནས་མ་བརྟགས་པར་སྐྱོན་གྱི་སྒོ་ནས་མ་བརྟགས་པར་ཡོན་ཏན་གྱི་སྒོ་ནས་དད་པ་སྦྱངས་ནས་དངོས་གྲུབ་འབྱུང་བའི་རྒྱུར་འགྱུར་རོ། འོ་ད་དེ་ཚོ་མཁྱེན་པའི་སྒོ་ནས་ཨོ་ནི་བཤེས་གཉེན་བསྟེན་ཚུལ་བཤེས་གཉེན་ལ་ལྟ་ཚུལ་འདི་འདྲ་ཡིན་པ་རེད། དེའི་ཕྱིར་རང་གི་བླ་མ་ཡིན་ན་སྐྱོན་ཆེ་ཆུང་ཅི་ཡོད་ཀྱང་དེའི་ངོས་ནས་རྟོགས་པའི་ཉེས་དམིགས་བསམ་ལ་སྤོང་སེམས་མང་དུ་བྱས་ཏེ་དགག་པར་བྱའོ། འོ་ད་དེ་འདྲ་ཡིན་པ་རེད། ལྔ་པ་སྐྱོན་རྟོག་སྡོམ་ཚུལ་ནི། སྡོམ་ཚུལ་ནི། གལ་ཏེ་བག་མེད་པ་ཉོན་མོངས་མང་བ་སོགས་ཀྱི་སྐྱོན་རྟོག་པ་བྱུང་བའི་ཚེ་ན་བཤགས་སྡོམ་བླ་ན་མེད་པ་བྱའོ། དེ་ལྟར་གོམས་པ་ན་སྐྱོན་ཐེར་འདོན་ཡོད་པར་མཐོང་བློས་ཡོན་ཏན་གྱི་ཕྱོགས་འཛིན་པའི་དད་པ་ལ་གེགས་སུ་མི་འགྲོ་སྟེ། དཔེར་ན་ཇོ་བོ་ཆེན་པོ་ལྟ་བ་དབུ་མ་པ་འཛིན་ཅིང་གསེར་གླིང་པ་ལྟ་བ་སེམས་ཙམ་རྣམ་བདེན་འཛིན་པ་ལྟ་བུའི་སྒོ་ནས་བྱུང་ཡོད་ཀྱང་ཐེག་པ་ཆེན་པོའི་ལམ་གྱི་རིམ་པ་སྤྱི་དང་བྱང་ཆུབ་ཀྱི་སེམས་ཐུགས་ཁོང་ལ་བརྟེན་ནས་རྙེད་པའི་གསེར་གླིང་པ་སློབ་མ་རྣམས་ཀྱིས་འགྲན་གྱི་དོ་མེད་དུ་འཛིན་པ་བཞིན་ནོ། དཔེ་འདྲ་པོ་དེ་བས་ཡིན་པ་ཡིན་ན། འདི་ནས་བས། བག་མེད་པའི་ཉོན་མོངས་པ་མང་བའི་དབང་གིས་ད་ནི་སྐྱོན་རྟོག་དེ་འདྲ་གི་ང་རང་ཚོ་མཐོང་གི་རེད་བ། དེ་ནི་སོ་སོའི་རྒྱུད་ལ་ཡང་ཉོན་མོངས་པའི་དབང་གིས་དེས་བསྒྲིབས་ནས་ཨ་ནི་བླ་མ་དང་དགེ་བའི་བཤེས་གཉེན་ལ་བའི་སྐྱོན་རེད་བ་དེ་འདྲ་མཐོང་ཡོང་གི་ཡོད་རེད། དེ་ཡང་ནི་ཕར་ལྡོག་ཡ་ལ་ཐབས་ཤེས་བྱེད་དགོས་རེད། དེ་གོམས་པ་ཡིན་ན་སྐྱོན་ཐེར་འདོན་ཡོད་པ་དེ་མཐོང་པ་ཡིན་ན་ཡང་ཡོན་ཏན་མཐོང་བའི་བློ་དེ་བས་ཤུགས་ཆེན་པོ་ཡོད་པ་ཡིན་ཙང་སྐྱོན་མཐོང་བའི་བློ་དེ་ཕར་བཀག་ཐུབ་ཀྱི་རེད། དཔེར་ན་ཇོ་བོ་ཆེན་པོ་དེ་ཨ་ནི་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ལྟ་བ་བྱེད་ཀྱི་ཡིན་ན་དབུ་མ་པ་ཡིན་པ་རེད། དབུ་མ་འཛིན་པ་རེད་དེ་ཁོང་གི་བླ་མ་དེ་བླ་མ་གསེར་གླིང་པ་ཟེར་དེ་སེམས་ཙམ་པ་བྱས། སེམས་ཙམ་པ་དང་དབུ་མ་པ་གཉིས་པོ་བྱས་ན་ལྟ་བའི་སྒོ་ནས་ཡིན་ན་དབུ་མ་པ་དེ་ལྟ་བ་མཐོ་བ་ཡོད་རེད། སེམས་ཙམ་པ་དེ་ལྟ་བ་དམའ་བ་རེད། ཡིན་ན་ཡང་ཁོ་རང་གི་དེ་ནི་བླ་མ་གསེར་གླིང་པ་དེ་ཨ་ནི་སེམས་ཙམ་པ་ཡིན་ན་ཡང་། འོ་ད་དེ་ལ་དེ་ནི་ལྟ་བ་དམའ་བ་རེད་ཟེར་བྱས་ནས་དེ་ཁྱད་གསོད་ལ་སོགས་པ་དེ་འདྲ་མ་བྱེད་པ་བྱས། རང་ཉིད་དབུ་མ་པ་ཡིན་ཟེར་ཁེངས་དྲེགས་རྣམ་པ་མ་གནང་བ་བྱས་ནས་ཨ་ནི་རང་གི་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ཞུ་སའི་བླ་མ་རྣམས་ནི་འགྲན་ཟླ་མེད་པ་དོ་ཟླ་མེད་པའི་བླ་མ་ཅིག་ལ་འཛིན་ནས་འོ་ད་བླ་མ་གསེར་གླིང་པ་ཟེར་མཚན་སྨོས་པ་ནས་ཨ་ནི་ཕྱག་ཐལ་མོ་བྱས་བྱས་ནས་བྱས་པ་མ་གཏོགས་མཚན་རྗེན་པ་བརྗོད་ཡ་དེ་འདྲ་གནང་གི་ཡོད་མ་རེད། འོ་དེ་འདྲ་གི་ཐོག་ནས་རང་གི་བླ་མ་ལ་དེ་ཡོན་ཏན་གྱི་སྒོ་ནས་བལྟས་པ་ཡིན་ན་ཨ་ནི་བླ་མ་སངས་རྒྱས་སུ་མཐོང་ཐུབ་ཡ། བླ་མ་སངས་རྒྱས་སུ་མཐོང་ཐུབ་ཡ་ཟེར་ཡ་དེ་བླ་མ་ཟེར་དུས་ཡང་ཅིག་ཁྲི་མཐོ་པོ་ལ་ཡར་བསྡད་ནས་སྐད་གྲགས་ཆེན་པོ་ཡོད་དེ་ཉིད་ཀྱི་དེ་གཅིག་པོ་རེད་ཟེར་གྱི་ཡོད་མ་རེད། བླ་མ་ཟེར་དུས་རང་གི་ཆོས་འབྲེལ་ཞུ་ས་དཔེ་ཆ་ཁྲིད་ས་དགེ་རྒན་ཁ་མཉམ་ལག་མཉམ་ལ་ཡོད་དུས་ལས་དེ་ནི་དགེ་བའི་བཤེས་གཉེན་དེ་ཚོ་ཧ་ལས་པ་གི་རྩ་ཆེན་པོ་དང་བཀའ་དྲིན་ཆེན་པོ། དགེ་བའི་བཤེས་གཉེན་ལ་བརྟེན་ནས་ཡང་རང་གི་ལ་ཡོན་ཏན་ སྣ་ཁ་གཅིག་ཡིན་པ་ཡིན་ན་དེ་དགེ་བའི་བཤེས་གཉེན་ལ་བརྟེན་ནས་བྱུང་བ་རེད། རེད་བ། འོ་དེ་ནས་འོ་དེ་འདྲ་ཡིན་པ་ཡིན་ཙང་དགེ་བའི་བཤེས་གཉེན་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ་ཡིན་བསམ་པ་བྱས་ནས་འོ་ཡོན་ཏན་གྱི་སྒོ་ནས་བལྟས་ནས་ཨ་ནི་བཀའ་དྲིན་དྲན་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་དེ་འདྲ་ཡིན་པ་ཡིན་དུས་ཨ་ནི་བྱང་ཆུབ་ཀྱི་བྱང་ཆུབ་ཀྱི་ཐུགས་ཁོང་ལ་བརྟེན་ནས་རྙེད་པས་ཟེར་བ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་དེ་བྱང་ཆུབ་སེམས་ཀྱི་གདམས་པ་དེ་བླ་མ་གསེར་གླིང་པ་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་ཡིན་ཙང་བླ་མ་གཞན་ལས་ཀྱང་འགྲན་ཟླ་མེད་པ་ཞིག་འཛིན་གྱི་ཡོད། དཔེ་དེ་ནང་ལྟར་རེད། གཉིས་པ་བཀའ་དྲིན་རྗེས་སུ་དྲན་ཏེ་གུས་པ་བསྐྱེད་པ་ནི། ད་དེ་ལྟ་བུ་ནི་བཤེས་གཉེན་ཡག་པོ་ཅིག་བསྟེན་ནས་བཤེས་གཉེན་ཡག་པོ་བསྟེན་ནས་ཨ་ནི་དགེ་བའི་བཤེས་གཉེན་དེ་ཧ་ཅང་གི་དེ་ནི་བཀའ་དྲིན་ཆེན་པོ་རེད་བསམ་པའི་འོ་བློ་དེ་འདྲ་ཅིག་སྐྱེས་པ་ཙམ་དེ་ལ་ཡང་ཨ་ནི་བཀའ་དྲིན་ལ་གུས་པ་བསྐྱེད་ཚུལ་དེ་གསུངས་ཡོད། བཀའ་དྲིན་ལ་གུས་པ་བསྐྱེད་ཚུལ། ཆོས་སྤྱོད་པའི་མདོ་ལས། བདག་ཡུན་རིང་དུ་འཁོར་བ་ལ་འཁྱམས་པས་འཚོ་བར་བྱེད་པ་དང་ཡུན་རིང་དུ་གཏི་མུག་གི་དྲི་བསྒྲིབས་ཤིང་གཉིད་ལོག་པའི་སྲེད་བཅས་དང་སྲེད་པའི་རྒྱ་མཚོའི་ནང་དུ་བྱིང་བའི་བྱིང་བཅས་དང་ལམ་ངན་པ་ལ་ཞུགས་པ་ལ་ལམ་བཟང་པོ་སྟོན་ཅིང་སྲིད་པའི་བཙོན་རར་ཕྱིན་པ་གྲོལ་བྱེད་དང་ཡུན་རིང་པོ་ནད་ཀྱིས་ཉམ་ཐག་པའི་སྨན་པ་དང་། ནད་ཀྱིས་ཉམ་ཐག་པའི་སྨན་པ་དང་། བདག་འདོད་ཆགས་ལ་སོགས་པའི་མེ་ཡི་ཀུན་ཏུ་འབར་བ་ཞི་བར་བྱེད་པའི་ཆར་སྤྲིན་གྱིས་བསྡུས་ཤིང་བསྐྱེད་དོ། འོ་ད་བླ་མ་དེ། འོ་ད་དེ་ནི་དགེ་བའི་བཤེས་གཉེན་དེ་རང་ལ་དེ་ནི་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ཡིན་པ་དེ་ག་རེ་རེད་ཟེར་ན་རང་ཉིད་དེ་ནི་པས་འོ་ད་དེ་ནི་ཉོན་མོངས་པ་གི་པས་གཏི་མུག་གིས་བསྒྲིབས་ནས་ཡུན་རིང་པོ་ཞིག་ནས་བསྒྲིབས་བསྡད་པ་དེ་ཕར་སྒྲིབ་པའི་གཉིད་ལས་སད་པར་བྱེད་མཁན་དེ་ཨ་ནི་དགེ་བའི་བཤེས་གཉེན་དེ་རེད་ཤག་སྲིད་པའི་རྒྱ་མཚོ་ཟེར་ནས་འཁོར་བའི་རྒྱ་མཚོ་ནང་ལ་ཕར་ལྷུང་བྱས་ནས་ཡར་ཐར་མ་ཐུབ་པ་བྱས་ནས་འདམ་ནང་ལ་བྱིང་བསྡད་པ་ནང་ལྟར་བྱས་ནས་ཡོད་བསྡད་པ་དེ་ཡང་དེ་ནི་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ལ་བརྟེན་ནས་དེ་ནི་ཡར་ཐར་ཐུབ་ཡ་བཤེས་གཉེན་གྱི་བཀའ་དྲིན་རེད། ལམ་ངན་པར་ཞུགས་པ་ལ་དེ་ནི་ལམ་བཟང་པོ་སྟོན་མཁན་དང་། སྲིད་པའི་བཙོན་རར་བཅིངས་པ་དེ་ནི་བཙོན་ར་ལས་ཕར་གྲོལ་བྱེད་གྲོལ་བར་བྱེད་མཁན་དེ་ནི་དགེ་བའི་བཤེས་གཉེན་དེ་རེད་ཤག་ཡུན་རིང་པོ་ནད་ཀྱིས་ཉམ་ཐག་པའི་མནར་བསྡད་པ་དེ་ལ་ནད་དེ་ལས་ཡང་ཐར་བར་བྱེད་པའི་སྨན་པ་ལྟ་བུ་དེ་ཡང་དེ་ནི་དགེ་བའི་བཤེས་གཉེན་དེ་རེད་ཤག་འོ་ད་བདག་འདོད་ཆགས་ལ་སོགས་པའི་མེ་ཡིས་འདོད་ཆགས་ཀྱི་མེ། ང་རྒྱལ་གྱི་མེ། འོ་ད་དེ་ནི་ཕྲག་དོག་དང་ཉོན་མོངས་དུག་གསུམ་གྱི་མེ་ཡིས་ཀུན་ཏུ་འབར་བར་བྱེད་པ་དེ་མེ་དེ་ཞི་བར་བྱེད་པའི་ཆར་སྤྲིན་ལྟ་བུ་རེད་བ་དང་། མེ་ཤུགས་ཆེན་པོ་ཞིག་འབར་ཏེ་ཡོད་ན་ནམ་མཁའ་ནས་པའི་དེ་ནི་ཆར་པ་མང་པོ་ཞིག་བབས་པ་ཡིན་ན་མེ་དེ་ཞི་ཐུབ་ཀྱི་ཡོད་དང་། འོ་ད་དེ་ཡིན་ཙང་དེ་ལྟ་བུ་རེད། ད་འདོད་ཆགས་དང་ང་རྒྱལ་དང་ཉོན་མོངས་དུག་གསུམ་གྱི་མེ་དེ་ཞི་བར་བྱེད་པའི་གི་འོ་ད་དེ་ནི་ཆར་སྤྲིན་ལྟ་བུ་ཨ་ནི་དགེ་བའི་བཤེས་གཉེན་དེ་རེད། དེ་འདྲ་ཡིན་པ་ཡིན་ཙང་རང་གི་དགེ་བའི་བཤེས་གཉེན་དེ་ཧ་ཅང་གི་དེ་ནི་བཀའ་དྲིན་ཆེན་པོ་ཡིན་བསམ་པ་བྱས་ནས་འོ་ད་དེ་འདྲ་གི་ཐོག་ནས་དེ་ནི་དེ་ནི། བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་གུས་པ་བསྐྱེད་ཡ་ཟེར་གྱི་ཡང་དང་། ཞེས་གསུངས་ཤིང་སྡོང་པོ་བཀོད་པ་ལས་ཀྱང་། སྡོང་པོ་བཀོད་པའི་མདོ་ལས་གསུངས་པ་ད་སྡོང་པོ་བཀོད་པ་ལས་ཀྱང་། འདི་ནི་བདག་གི་དགེ་བཤེས་ཆོས་སྨྲ་བ། ཆོས་ཀྱི་ཡོན་ཏན་ཡོངས་སུ་སྟོན་བྱེད་དེ། བྱང་ཆུབ་སེམས་ཀྱི་སྤྱོད་ལམ་ཡོངས་སྦྱོང་ཡིན་ཞེས་སེམས་ཀྱིས་བསམས་ནས་འདི་འོངས་སོ། འདི་ལྟར་སྐྱེས་པའི་བདག་གི་མ་ལྟ་བུ། ཡོན་ཏན་མ་མ་འདུས་པའི་མ་མ་འདྲ། བྱང་ཆུབ་ཡན་ལག་ཡོངས་སུ་སྦྱོང་བ་ཡི། བཤེས་གཉེན་འདི་དག་གནོད་པ་བཟློག་པའི། རྒ་ཤི་མཐར་བྱེད་སྨན་པ་ལྟ་བུ་སྟེ། བདུད་རྩི་ཆར་འབེབས་ལྷ་དབང་བརྒྱ་བྱིན་འདར་དབྱངས་ལྟ་བུ། དཀར་པོའི་ཆོས་ཀྱི་རྒྱལ་ཞི་བའི་མཆོག་སྟོན་ཉི་མ་གསལ་བ་འདྲ། དགྲ་དང་དགོན་པ་རི་བོ་འདྲ་བ་སྟེ། རྒྱ་མཚོ་བཞིན་དུ་མི་འཁྲུགས་སེམས་དང་ལྡན། ཡོངས་སུ་སྐྱོང་བའི་གཉེན་པོ་འདྲ་བ་སྟེ། དེ་འདྲའི་སེམས་ཀྱི་ནོར་བཟང་འདི་འོངས་སོ། བྱང་ཆུབ་སེམས་དཔའ་བདག་གི་བློས་བགྱིས་པའི། རྒྱལ་སྲས་འདི་ནི་སངས་རྒྱས་སྲས་པོ་བྱང་ཆུབ་སྐད་ཅེས་པ། འདི་དག་བདག་བཞིན་སངས་རྒྱས་བསྔགས་པ་ཞེས། དེ་དག་དགེ་བའི་བཤེས་ཀྱི་འདི་འོངས་སོ། འཇིག་རྟེན་སྐྱོབ་པའི་དཔའ་བོ་ལྟ་བུ་སྟེ། དེད་དཔོན་མགོན་དང་སྐྱབས་སུ་གྱུར་པ་ཡིན། འདི་དག་བདག་ནི་བདག་ལ་བདེ་འདོད་མི་ཡིན་ཞིང་། དེ་འདྲའི་སེམས་ཀྱི་བཤེས་གཉེན་དགེ་བཤེས་བསྙེན་བཀུར་བྱེད། ཞེས་གསུངས་པ་ལྟར་ཚིགས་སུ་བཅད་པའི་དབྱིངས་ཀྱི་ཚིགས་སུ་བཅད་པས། འདི་དེ་དབྱིངས་ཟེར་དུས་འདི་ན་ཡོད་མ་རེད། དབྱངས་རེད། འདི་ན་རེད། གི་གུ་ཅིག་ཐོབ་པ་རེད། ཚིགས་སུ་བཅད་པའི་དབྱངས་ཀྱིས་ཀྱང་དྲན་པར་བྱའོ་གསུངས་པ་རེད། འདི་ན་གི་གུ་ཅིག་ཐོབ་པ་འདུག་བ། འདི་ན་ནི་ཡོད་ཀྱི་མ་རེད། གི་གུ་མི་འདུག་བ། མི་འདུག་བ། དབྱངས་རེད་འདུག་བ། ཚིགས་སུ་བཅད་པའི་དབྱངས་ཀྱིས་ཀྱང་དེ་ནི་དྲན་པར་བྱའོ་ཟེར་ཡ་དེ། ད་ལྟ་འདི་སྡོང་པོ་བཀོད་པའི་མདོ་ལ་ད་ནི་བཤེས་གཉེན་གྱི་བཀའ་དྲིན་དྲན་པ་དང་། བཤེས་གཉེན་བཀའ་དྲིན་དྲན་པའི་གི་ཚིགས་བཅད་དེ་ཚོ་ཡིན་ན་བློ་ལ་ཟིན་ནས། ཨ་ནི་དབྱངས་འཐེན་གྱིན་འཐེན་གྱིན་བྱས་ནས་ཨ་ནི་བླ་མའི་དེ་ནི་བཀའ་དྲིན་དེ་དྲན་པ་དགོས་པ་རེད། ཚིགས་སུ་བཅད་པ་དབྱངས་ཀྱིས་ཀྱང་དེ་ནི་དྲན་པར་བྱ་སྟེ། ནོར་བཟང་ནི་རང་ལ་འདོད་པར་འགྱུར་རོ། ནོར་བཟང་ནོར་བཟང་ཟེར་ཡ་དེ་སོ་སོར་ཚུར་སྦྱར་ནས། སོ་སོར་ཚུར་སྦྱར་ནས་ཟེར་གྱི་ཡོད། འདི་འདུག་ སྡོང་པོ་བཀོད་པའི་མདོ་ནས་ནི། སྡོང་པོ་བཀོད་པའི་མདོ། འདི་ནི་བདག་གིས་དགེ་བཤེས་ཆོས་སྨྲ་བ། ཀུན་ཏུ་ཡོན་ཏན་ཡོངས་སུ་རྗེས་ཞུགས་པ། བྱང་ཆུབ་སེམས་དཔའི་སྤྱོད་ལམ་ཡོངས་འཛིན། ཡིན་ཞེས་སེམས་ཅན་བསམ་ནས་འདི་འོངས་སོ། འོ་ད་དེ་བས་བཤེས་གཉེན་བཀའ་དྲིན་དྲན་པའི་གི་ཚིག་རེད། འོ་ད་དེ་ཚོ་གི་བས་ཚིག་དེ་ཚོ་བློ་ལ་ཡིན་གཅིག་ནི་སེམས་ཅན་ནི་བཤེས་གཉེན་བཀའ་དྲིན་དྲན་དགོས་པ་རེད། འོ་འདི་བྱས། ནོར་བཟང་ནོར་བཟང་ཟེར་ཡ་དེ་རང་ལ་ཚུར་བསྒྱུར་རྒྱུ་རེད། བསྙེན་པར་སྦྱོར་བས་བསྟེན་ཚུལ་ཟེར་ད། ཁ་སང་རྩ་བ་དད་པ་ཅན་ཡང་དང་དེ་ནི་འོ་དེ་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཟེར་དེ་བྱས་ནས། འོ་ད་གཉིས་པ་དེ་ནི་སྦྱོར་བའི་སྒོ་ནས་བསྟེན་ཚུལ་རེད། བསམ་པའི་སྒོ་ནས་བསྟེན་ཚུལ་དང་སྦྱོར་བའི་སྒོ་ནས་བསྟེན་ཚུལ། བླ་མ་བསམ་པའི་སྒོ་ནས། བསམ་པའི་སྒོ་ནས་བསྟེན་ཚུལ་དེ་ལ་རྩ་བ་དད་པ་ཅན་ཡང་བཀའ་དྲིན་རྗེས་སུ་དྲན་ནས་གུས་པ་སྐྱེ་དེ་གཉིས་གསུངས་པ་རེད། རྩ་བ་དད་པ་ཅན་ཡང་། དེ་ནི་བཀའ་དྲིན་རྗེས་སུ་དྲན་ནས། འོ་བཤེས་གཉེན་གྱི་བཀའ་དྲིན་དྲན་ནས་ཨ་ནི་དེ་ལ་གུས་པ་བྱེད་ཡ། བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་གུས་པ་བྱེད་ཡ། བསྙེན་བཀུར་བ་ལ་སོགས་པ། འོ་ད་དེ་ནི་གཉིས་པ་སྦྱོར་བས་བསྟེན་ཚུལ་ལ་གསུམ་ལས། དང་པོ་སྦྱོར་བས་བསྟེན་དགོས་པ་ནི། སྦྱོར་བའི་སྒོ་ནས་ག་འདྲས་སེ་བསྟེན་དགོས་རེད་ཟེར་ན། བླ་མ་50་པ་ལས། འདི་ནི། འདི་མང་མོས་པས་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤང་བ་ནི། དེ་དང་དེ་ལ་འབད་པར་བལྟ། འབད་དེ་བལྟ། དངོས་གྲུབ་སློབ་དཔོན་ཇི་འདྲ་ཞིག། རྡོ་རྗེ་བཙུན་མོ་མཉེས་གསུངས་པ། ཤེས་ནས་དངོས་པོ་ཐམས་ཅད་ཀྱང། བླ་མ་ཡོངས་སུ་མཉེས་པར་བྱ། ཞེས་གསུངས་པ་ལྟར། ཞེས་གསུངས་པ་ལྟར་ཟེར། དེ་ནས་མདོར་ན། མདོར་ན་མཉེས་པ་སྒྲུབ་པ་དང་། དེ་ནས་མཉེས་པ་སྒྲུབ་པ་དང་མི་མཉེས་པ་སྤོང་བ་ལ་འབད་པར་བྱ་བ་ཡིན། ད་དོན་དག་ཡིན་ནི། བླ་མ་གང་མཉེས་པ་དེ་སྒྲུབ་པར་བྱེད། མི་མཉེས་པ་དེ་སྤང་། དེ་དུ་བླ་མ་དགྱེས་བྱེད་གང་ཡིན་བྱ། དེ་ནི་བཤེས་གཉེན་དེ་ཐུགས་དགྱེས་པ་གང་ཡོད་པ་དེ་བྱ། མི་མཉེས་པར་བྱེད་པ་དེ་ཚོ་སྤང་བྱེད། དེ་དང་དེ་ལ་འབད་དེ་བལྟ། ཟེར་ད། མཉེས་པ་གང་ཡོད་པ་དང་མི་མཉེས་པ་གང་ཡོད་པ་དེ་སོ་སོ་ཡག་པོ་ཅིག་ཤེས་པ་བྱས་ནས་འོ་ད་བསྟེན་དགོས་རེད། དངོས་གྲུབ་སློབ་དཔོན་རྗེས་སུ་འབྲངས་ནས། རྡོ་རྗེ་བཙུན་མོ་མཉེས་གསུངས་པ། ཤེས་ནས་དངོས་པོ་ཐམས་ཅད་ཀྱང། བླ་མ་ཡོངས་སུ་མཉེས་པར་བྱ། འོ་ད་དེ་མཉེས་པར་བྱ་ཡ་དེ་རེད། བཀའ་བཞིན་སྒྲུབ་པ་མཆོད་པས་མཉེས་པའོ་ཟེར་ཡིན་པ་རེད། ཞེས་གསུངས་པ་ལྟར་མདོར་བསྡུས་ན་འོ་ད་འདི་རེད། འདི་ནི་མཉེས་པ་སྤོང་། འདི་ནི་མི་མཉེས་པ་སྤོང་བ་ལ་འབད་པར་བྱའོ། གཉིས་པ་མཉེས་པའི་སྒོ་གསུམ་མདོར་བསྡུས་བཤད་པ་ནི། མཉེས་པ་སྒྲུབ་པ་ནི་སྒོ་གསུམ་སྟེ། ཟང་ཟིང་འབུལ་བ་དང་ལུས་ངག་གིས་བསྙེན་བཀུར་བ་དང་བཀའ་བཞིན་སྒྲུབ་པའོ། དེ་གསུམ་ལ་འདུས་པ་རེད། ཟང་ཟིང་འབུལ་བ་དང་ལུས་ངག་གིས་བསྙེན་བཀུར་བ་བཀའ་བཞིན་སྒྲུབ་པའོ། དེ་ཡང་མདོ་སྡེ་རྒྱན་ལས། བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ། བཀུར་སྟི་རྙེད་པ་གང་དང་རིམ་གྲོ་དང་སྒྲུབ་པའི་སྒོ་ནས། འོ་ད་དེ་ལྟ་བུའི་སྒྲུབ་པའི་སྒོ་ནས་དེ་ནི་མཉེས་པར་བྱ། ད་ག་ད་དེ་ནི་སྒྲུབ་པའི་མཆོད་པ་འོ་ད་གཙོ་བོ་རེད། སྒྲུབ་པའི་མཆོད་པ་གཙོ་བོ་གང་ལྟར་ཡིན་ད་བླ་མའི་ཐུགས་དང་བསྟུན་བྱས་ནས་འོ་ད་གང་མཉེས་པ་དང་འོ་ད་ཤེས་པ་བྱས་ནས་འོ་ད་བསྟེན་དགོས་རེད། ཞེས་སོ། གསུམ་པ་དེ་གསུམ་རྒྱས་པར་བཤད་པ་ལ་གསུམ་ལས། དེ་ལ་དང་པོ་ཟང་ཟིང་འབུལ་བ་ནི། 50་པ་ལས། 50་པ་ལས་ཟེར་བླ་མ་50་པ་ལས། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མི་བུ་དང་ཆུང་མ་དང་། རང་སྲོག་རྟག་ཏུ་བསྟེན་པའི་ལོངས་སྤྱོད་ཡོད་མེད་མི་ཤེས་པའི་ཞེས་དང་། དེ་བཞིན་སངས་རྒྱས་ཐམས་ཅད་ལ། རྟག་ཏུ་འབུལ་བ་ཉིད་དུ་འགྱུར། དེ་བས་བསོད་ནམས་ཚོགས་ཡིན་ཏེ། ཚོགས་ལ་དངོས་གྲུབ་མཆོག་ཏུ་འགྱུར། ཞེས་གསུངས་པ་ལྟར་རོ། ད་གང་ཡིན་པ་དེ་ག་བླ་མ་ལ་ཟང་ཟིང་དང་ཆོས་དང་གང་ལྟར་ཡང་དེ་ནི་ཐུགས་མཉེས་པ་གང་ཡོད་པ་དེ་བསྒྲུབས་ནས་མི་མཉེས་པ་ཚང་མ་འོ་དེ་ནས་སྤང་རྒྱུ་རེད། དེའི་ནང་ནས་ཨ་ནི་སྒྲུབ་པའི་མཆོད་པ་དེ་གཙོ་བོ་རེད། ཟང་ཟིང་གི་འབུལ་བ་དང་སྒྲུབ་པའི་འབུལ་བ་མཆོད་པ་འབུལ་བ་གཉིས་ནང་ནས་སྒྲུབ་པའི་མཆོད་པ་འབུལ་བ་དེ་དེ་ནས་གཙོ་བོ་བྱས་ནས་བྱེད་དགོས་ཀྱི་ཡོད་རེད། ཅེས་གསུངས་པ་ལྟར་གཉིས་པ་བསྙེན་བཀུར་ནི་ཁྲུས་གོས་མཉེས་བྱེད་སྙུང་གཡོག་དང་དེའི་ཡོན་ཏན་བརྗོད་པ་སོགས། ནི་ནོར་བ་ཟེར་ད་ཁྲུས་ཆུ་འབུལ་བ་ལ་སོགས་པ། ཨ་ནི་སྐུ་མཉེ་འབུལ་བ་ལ་སོགས་པ། དྲིལ་ཕྱིས་དང་། འོ་ད་ག་ནང་བཞིན་ཨ་ནི་བླ་མ་ལ་སྙུང་གཡོག་བྱེད་ཡ་ལ་སོགས་པ། འོ་དེ་འདྲ་གི་དེ་ནི་བའི་བསྙེན་བཀུར་ཞུ་ཡ། དེའི་ཡོན་ཏན་བརྗོད་པ། དེའི་ཡོན་ཏན་བརྗོད་པ་སོགས། ད་གསུམ་པ་བཀའ་བཞིན་སྒྲུབ་པ་ནི་ཟེར་ད་དེ་རེད། ཇི་ལྟར་གདམས་པ་ནི་མི་འགལ་བར་སྒྲུབ་པ་ཡིན། དེ་ཉིད་གཙོ་བོ་ཡིན་ཏེ་སྐྱེས་རབས་ལས། ཕན་པའི་ལན་དུ་མཆོད་པར་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། ཞེས་གསུངས་པ་ལྟར་རོ། དེ་འདྲ་ཡིན་པ་ཡིན་ཙང་། གསུམ་པ་བཀའ་བཞིན་སྒྲུབ་པ། ཇི་ལྟར་གདམས་པ་ལས་མི་འགལ་བ། བླ་མའི་འདི་ནི་བས་ཇི་ལྟར་གདམས་པ་ལས་བླ་མའི་བཀའ་སྒྲུབ་པ་ཟེར་ཡིན་པ་རེད། བླ་མས་གང་བྱེད་ཤོག་ཟེར་བ་དེ་སྒྲུབ་པ། ཡང་གལ་སྲིད་པའི་ཆོས་དང་མཐུན་པ་ཡིན་ན་འདྲ་མི་མཐུན་པ་ཡིན་ན་ཡང་སོ་སོས་སྒྲུབ་མི་ནུས་པ་དེ་འདྲ་གི་རིགས་འགའ་ཤས་ཡོད་པ་ཡིན་ན་ཨ་ནི་བླ་མ་ལ་ཡང་ཞུས་ནས། འོ་ད་འདི་ད་ནི་ངས་སྒྲུབ་ཐུབ་ས་མ་རེད། སྒྲུབ་འདོད་པ་མི་འདུག་ཟེར། སྒྲུབ་ཐུབ་པའི་གནས་སྐབས་ལ་ཨ་ནི་ངས་སྒྲུབ་ཐུབ་པ་ཞུ་བྱས་ནས་ཡ། དེ་ནས་བླ་མ་ལ་ཞུ་དགོས་ཡ། འོ་དེ་དེ་ནི་རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་ཟེར། རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་ཟེར། སྤྱིར་བཏང་ཨ་ནི་བླ་མ་དང་ཟེར་མཁན་འདི་གི་གདུལ་བྱ་ཡར་ཁྲིད་དུས་ག་ན་གདུལ་བྱ་ལ་ཨ་ནི་ཁམས་དང་མོས་པ་དང་བསམ་པ་དང་བསྟུན་ནས་ཡར་ཁྲིད་རེད་མ་གཏོགས་དེ་ནས་མི་ནུས་པ་ཅིག་ཡིན་གཅིག་མིན་གཉིས་བྱེད་ཤོག་ཟེར་བྱས་ནས་བཀའ་དེ་འདྲ་བཏང་སྲིད་ཀྱི་མ་རེད། དེ་འདྲ་བཏང་གི་མ་རེད། མི་ནུས་པ་ཅིག་སྒྲུབ་ཤོག་ཟེར་དེ་འདྲ་བྱེད་ཀྱི་མ་རེད། དེ་བྱས་ན་ཁོ་དེ་ནས་གདུལ་བྱའི་ཁམས་དང་མོས་པ་མི་འདྲ་སྣ་ཚོགས་པ་ཅིག་ཡོད་པ་ཡིན་ཙང་དེ་ལ་བསྟུན་གྱི་བསྟུན་གྱི་བསྟུན་གྱི་བྱས་ནས་ནི་སངས་རྒྱས་ཡང་ཐབས་མཁས་ལ་ཐུགས་རྗེ་ཆེན་པོ་བྱས་ནས་ཐབས་མཁས་ཀྱི་དེ་ནི་དེ་འདྲའི་ཡོན་ཏན་གྱི་དེ་ཐོག་ནས་གདུལ་བྱ་ཡར་ཁྲིད་ཀྱི་རེད་མ་གཏོགས་ཨ་ནི་རང་གི་དྲན་ཚིག་ཚང་མ་ལོ་ཡ་ཁྱེད་རང་གིས་བྱས་ཤོག་དེ་མ་བྱས་ན་ཀྱང་གཅིག་རེད་གཉིས་རེད་དགོས་རེད་ཟེར་དེ་གསུང་གི་མ་རེད། དེ་ནས་གསུང་དེ་ནས་གལ་ཏེ་དེ་འདྲ་ཡོད་པ་ཡིན་ན་ཡང་ཨ་ནི་རང་གིས་སྒྲུབ་ནུས་པ་དེ་སྒྲུབ། སྒྲུབ་མི་ནུས་པ་དེ་དེ་ནས་ཡིན་ན་སྒྲུབ་ཐུབ་ས་མ་རེད་ཟེར་བླ་མ་ལ་ཡར་ཞུ་ཆོག་གི་ཡོད། བླ་མ་ལ་ཡར་ཞུ་ཁ་ཐུག་ཁ་ཐུག་ལ་ཞུ། འོ་འདུག་སེ་ཡིན་པ་རེད། དེ་ནས་ཡང་ན་བླ་མའི་མདུན་དེ་ལ་ཡང་བྱེད་ཀྱི་ཡིན་ཟེར་བའི་ཁས་ལེན་ཞེ་པོ་ཅིག་བྱས། རྒྱབ་ལོགས་མར་བཤད་དུས་གང་ག་གཡུག་ཅིག་དེ་འདྲ་མེད་པ་ཞིག་ཁ་རི་ཁ་ཐུག་ཅིག་ཐུབ་ཀྱི་མེད་ན་ཐུབ་ཀྱི་མེད། ཐུབ་ཀྱི་འདུག་ན་ཐུབ་ཀྱི་རེད། ཡང་མེད་ན་བྱེད་ཀྱི་ཡིན་ཟེར་ཞུ་རྒྱུ་ཡོད་མ་རེད། དང་པོ་ཁོ་རང་ད་དེ་ངས་ཐུབ་ས་མི་འདུག་ཁ་ཚིག་པ་ལ་རྗེས་མ་ང་ཐུབ་པ་ཅིག་ཁ་ཐུག་ལ་ཅིག་དེ་འདྲ་ཅིག་བྱེད་ཐུབ་པ་ཅིག་ཡོད་གནང་རོགས་བྱེད་ཟེར་བྱས་ནས་ཞུས་བཞག་ན་ད་ག་རེད། དེ་མེད་ན་ཁས་ལེན་རྒྱུ་ཡོད་མ་རེད། ཁས་ལེན་ཚར་དུས་ཨ་ནི་དེ་ཏག་ཏག་བྱས་དགོས་རེད། འོ་དེ་གསུང་གི་ཡོད་རེད། བཀའ་བཞིན་སྒྲུབ་པ། ད་དེ་ན་ནས་བཀའ་བཞིན་སྒྲུབ་པ་མཆོད་པས་མཉེས་པར་བྱེད་ཟེར་དུས་གཙོ་བོ་ད་སྒྲུབ་པའི་མཆོད་པ་ཡག་པོ་བྱས་ནས་བླ་མ་ཐུགས་མཉེས་ཀྱི་རེད། གལ་ཆེ་ཤོས་དེ་དགེ་བའི་བཤེས་གཉེན་ཐུགས་མཉེས་ཡག་དེ་སོ་སོའི་ལས་རྒྱུ་འབྲས་ཡག་པོ་སྲུང་། ཨ་ནི་ལས་རྒྱུ་འབྲས་ཡག་པོ་སྲུང་ནས་ཨ་ནི་ཆོས་རྣམ་པར་དག་པ་ཡག་པོ་སྒྲུབ། དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་བྱས་ན་ཨ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་མཉེས་ཀྱི་རེད། དགེ་བའི་བཤེས་གཉེན་ཐུགས་མཉེས་ཀྱི་རེད་བ། དེ་མི་མཉེས་པའི་ཁུངས་ཡོད་མ་རེད། འདུག་སེ་བྱས་ནས་ཆོས་ཉམས་ལེན་གཤའ་མ་ཞིག་བྱས་བསྡད་མཁན་ཡིན་ན་འོ་དེ་ཡིན་པ་རེད། ད་ཡང་དེ་ལས་ཐུགས་མ་མཉེས་པའི་ཕྱིར་ཡང་ཁྱེད་ཀྱིས་མ་མ་དགོས་པའི་གཞན་དག་དགོས་ཟེར་ན་དེ་ཡང་ནི་དགེ་བའི་བཤེས་གཉེན་མཚན་ཉིད་ཚང་གི་ཡོད་མ། དགེ་བའི་བཤེས་གཉེན་མ་རེད། དགེ་བའི་བཤེས་གཉེན་མ་རེད། འོ་ད་དེ་ཡིན་པ་ཡིན་ཙང་འོ་ད་དེ་དགེ་བའི་བཤེས་གཉེན་གྱི་ཐུགས་གང་མཉེས་པ་དེ་གང་སྒྲུབ་ཅི་ཐུབ་བྱེད་དགོས་རེད། ད་ཡིན་ན་ཡང་སོ་སོའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་སུ་དང་སུ་ཡིན་ན་བླ་མ་ལ་ཁྱད་གསོད་བྱེད་ཀྱི་ཡོད་མ་རེད། ཁ་སང་ཤོད་སོང་། བླ་མ་བསྟེན་ཚར་བའི་གཞུག་གུ་ལ་སོ་སོའི་དགེ་རྒན་ཡིན་ན་ཤ་གཅིག་པ་ཡིན་པའི་དགེ་རྒན་ཡིན་ན་ཡང་དེ་ལ་ཁྱད་གསོད་བྱེད་ཀྱི་ཡོད་མ་རེད། ཉེས་དམིགས་ཞེ་པོ་ཅིག་ཡོད་རེད། རང་གི་ཆོས་འབྲེལ་དངོས་སུ་ཐོབ་པའི་བླ་མ་ཟེར་མཁན་དེ་ལ་དེ་ནས་ཁ་བཏང་པ་དང་དེ་ལ་ཁྱད་གསོད་དང་ཟུར་ཟ་འདྲ་པོ་བྱས་ན་ཉེས་དམིགས་ཧ་ལས་པ་ཉེས་དམིགས་རེད། ད་ངའི་བཤེས་གཉེན་གྱི་དེ་ནས་མ་བསྟེན་པའི་ཉེས་དམིགས། བསྟེན་ཚུལ་ལོག་པའི་ཉེས་དམིགས་ཟེར་གྱི་དེ། བསྟེན་ཚུལ་ལོག་ཟེར་གྱི་དེ་སྤྱིར་བཏང་ང་རང་ཚོ་ད། གཙོ་བོ་བསྟེན་ཚུལ་ལོག་ཟེར་ཡ་དེ་སེམས་ཀྱི་ཐོག་ནས་ལོག་ཡ་དེ་རེད། སེམས་ཀྱི་ཐོག་ནས་ལྟ་བ་ལོག་སོང་ན་དེ་ལ་བསྟེན་ཚུལ་ལོག་ཟེར་གྱི་རེད། ད་དེ་ཚོ་བྱས་ན་ཉེས་དམིགས་ཧ་ཅང་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ཁ་སང་བླ་མ་མ་བསྟེན་གོང་ནས་བཤེས་གཉེན་དེ་བས་ཁྱི་དང་གློ་བ་འཕྲད་པ་མ་བྱེད་ཟེར་དུས་དགོས་པའི་རྒྱུ་མཚན་དེ་རེད། དེ་འདྲ་གསུངས་འདུག་བ། དེ་འདྲ་གསུངས་དགོས་ཡ་དེ་བརྟག་དཔྱད་ཡག་པོ་ཅིག་བྱས་ནས་ཨ་ནི་བསྟེན་དགོས་རེད། བསྟེན་ཚར་བའི་གཞུག་གུ་ལ་ད་བརྟན་པོ་བྱས་ནས་བསྟེན་དགོས་རེད། དེ་ནས་བླ་མ་ལ་དེ་ནས་ཁ་བཏང་རྒྱུ་ཡོད་མ་རེད། སྤྱིར་བཏང་ང་རང་ཚོ་དགེ་བའི་བཤེས་གཉེན་ཚང་གི་མ་རེད། སུ་དང་སུ་ཡིན་ན་དེ་ནས་ཁ་བཏང་ཡ་དེ་ཉུང་རུ་བཏང་དགོས་རེད། ཁ་བཏང་མཁན་ཡིན་ན་ཉེས་དམིགས་ཧ་ཅང་ཆེན་པོ་རེད། ཉེས་དམིགས་ཧ་ཅང་ཆེན་པོ་རེད། ང་རང་ཚོ་ཁ་བཏང་ས་དང་ངན་པ་དེ་ཚིག་ངན་པ་དེ་ནས་བཤད་ས་གི་ཡུལ་དེ་གི་རྒྱུད་དེ་སོ་སོས་ཤེས་ཀྱི་ཡོད་ན་ད་འགྲིག་ཡོད་དེ། རྒྱུད་དེ་ང་ལྟ་བུ་ཅིག་ཡིན་ན་ཕ་རོལ་པོ་དེ་རྒྱུད་ག་འདྲ་ཅིག་གི་སླེབས་ཡོད་མེད་དེ་ང་ཚོས་ཤེས་ཀྱི་མ་རེད། དེ་དཔེར་ན་ནི་བྱང་ཆུབ་སེམས་དཔའི་སྤྲུལ་པ་འདྲ་པོ་དང་ད་ག་ནང་བཞིན་གྱི་དགྲ་བཅོམ་པ་འདྲ་པོ་དང་དེ་འདྲ་གི་སངས་རྒྱས་སྤྲུལ་པ་ཡིན་མཁན་ཅིག་ཡིན་པ་ཡིན་ན་ད་སོ་སོ་དཔེ་བསགས་ཚར། སོ་སོའི་ཁ་བཏང་ས་དང་ཉེས་དམིགས་བརྗོད་ས་གི་ཡུལ་དེ་སྐྱེས་བུ་དམ་པ་ཅིག་ཡིན་པ་ཡིན་ན་རང་ཉིད་འདི་ནས་འཁོར་བ་དང་ངན་སོང་ལ་འགྲོ་ཡག་གི་རྒྱུ་ད་ག་རང་གི་སྐད་ཅིག་ད་ག་རང་གིས་བསགས་ཚར། ད་དཔེ་མི་སྲིད་པའི་ཉེས་དམིགས་ཆེན་པོ་རེད། དེ་ཁོ་དཔེ་ཆ་ནང་ལ་གསུངས་ཡོད་ད། ཐལ་བས་གཡོགས་པའི་མེ་དོང་བཞིན་དུ། གནས་འདི་ལ་ཤིན་ཏུ་གཟབ་པར་བྱའོ། ང་དང་ང་འདྲ་བའི་གང་ཟག་གིས་ཚོད་བཟུང་གི། གང་ཟག་གིས་གང་ཟག་ཚོད་མི་བཟུང་སྟེ་གསུངས་རེད། ང་དང་ང་འདྲ་བའི་སུ་སངས་རྒྱས་བཅོམ་ལྡན་འདས་ཁོང་དང་ཁོང་འདྲ་བ་གཅིག་གིས་ཨ་ནི་ཕ་རོལ་པོའི་གདུལ་བྱ་སུ་དང་སུ་ཡི་རྒྱུད་དེ་ཁོ་ཚེ་ག་པར་སླེབས་ཡོད་པས། ཁོ་དེ་ནི་ཐ་མལ་པ་ཅིག་རེད་དོ། ཡང་ན་ཁོ་སྐྱེས་བུ་ག་འདྲ་ཅིག་གི་དེ་ནི་བའི་རྟོགས་པ་དང་ནི་ཚད་སླེབས་འདུག་དེ་ངས་ཤེས་ཀྱི་རེད། གང་ཟག་གིས་གང་ཟག་གི་ཟེར་དུས་ང་དང་ང་འདྲ་བའི་ད་སྐྱེས་བུ་ཐ་མལ་པ་ཅིག་གིས་ཤེས་ཀྱི་མ་རེད། ངས་ཕ་རོལ་པོ་དེ་ག་འདྲ་ཅིག་ཡིན་པའི་རྒྱུས་ཤེས་ཀྱི་མ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་དེ་ནི་ཉེས་པ་ཆེན་པོ་བསགས་འགྲོ་གི་ཡོད་ཙང་ད་ཉེས་པ་དེ་རང་གིས་འཁྱེར་དགོས་རེད་མ་གཏོགས་སུ་གཅིག་གིས་འཁྱེར་གྱི་མ་རེད། ཉེས་པ་དེ་རང་གི་རྡོག་རྫིས་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ནི་ཧ་ཅང་གི་བོད་ཀྱི་འཛེམ་དགོས་ཡག་གི། ལྷག་པར་དུ་ང་རང་ཚོ་དེ་ནི་ཆོས་རྣམ་པ་དང་ཆོས་བྱེད་མཁན། གཅིག་ནི་ནང་པ་སངས་རྒྱས་པའི་ཆོས། ལྷག་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འཇུག་ང་རང་ཚོའི་བྱང་ཆུབ་ལམ་རིམ་ཉམས་ལེན་བྱེད་མཁན་ཚོ་ལ་འདི་འདྲ་ཡོད་མ། རྩ་བ་ཉིད་ནས་འདི་འདྲའི་གི་སྐད་ཆ་དེ་ཡོད་མ། བྱེད་མི་རུང་བ་རེད། དེ་ནས་ནི་འདིའི་སྐབས་སུ་གསུངས་བསྡད་པ་གི་དགེ་བའི་བཤེས་གཉེན་ལ་བརྙས་སྨོད་ཤོད་མི་རུང་བ། དེ་ཉེས་དམིགས་བསམ་གྱིས་མི་ཁྱབ། དགེ་བའི་བཤེས་གཉེན་ཟེར་ཡག་དེ་རང་ཉིད་དཔེ་ཆ་ཚིགས་བཅད་གཅིག་རང་གིས་དང་དོད་བྱས་ནས་ཞུ་དགོས། དགེ་བའི་བཤེས་གཉེན་དེ་གིས་མར་ཚིགས་བཅད་གཅིག་མར་གསུངས། རང་གིས་དང་དོད་བྱས་ནས་ཞུས་བཞག་པ། དང་དོད་བྱེད་དུས་ག་ལ་དང་དོད་སོ་སོའི་དད་པ་སྐྱེས། ཨ་ནི་ཆོས་ཅིག་གནང་རོགས་བྱེད་ཟེར་ཅིག་ཞུ་ཚར་བ། ཡང་ན་དཔེ་ཆ་ཅིག་བྲིས་རོགས་ཟེར་བྱས་ནས་དགེ་རྒན་ཅིག་བཙལ། ང་ལ་དཔེ་ཆ་ཅིག་བྲིས་རོགས་ཟེར། དགེ་རྒན་དེ་གིས་དཔེ་ཆ་ཅིག་བྲིས། འོ་ད་བྲིས་ཚར་བ་དེ་ལ་ནི་དགེ་བའི་བཤེས་གཉེན་ཆགས་དགོས་ཀྱི་ཡོད་རེད། དགེ་རྒན་ཚང་མ་ལ་སོ་སོའི་དཔེ་ཆ་བྲིས་ས་དགེ་རྒན་ཚང་མ་དགེ་བའི་བཤེས་གཉེན་རེད་ད། དགེ་བའི་བཤེས་གཉེན་ཟེར་ཡག་དེ་བླ་མ་ཆེན་པོ་ཁྲི་མཐོན་པོ་དེ་འདྲ་རྐྱང་རྐྱང་ལ་ཟེར་གྱི་ཡོད་མ་རེད། རང་ཉིད་ཀྱི་དཔེ་ཆ་བྲིས་ས་དེ་དགེ་བའི་བཤེས་གཉེན་རེད། ཧ་ཅང་གི་བཀའ་དྲིན་ཆེན་པོ་བརྩི་དགོས། དེ་ཚོའང་བཀའ་དྲིན་ཆེན་པོ་རེད། ག་རེ་རེད་ཟེར་ན། རང་གི་མི་ཤེས་པའི་རྨོངས་པ་དེ་སེལ་མཁན་དེ་ཨ་ནི་བཤེས་གཉེན་དེ་ཆགས་ཀྱི་ཡོད་རེད། མི་ཤེས་པའི་རྨོངས་པ་དེ་སེལ་དགོས་དུས་གང་ན་དེ་ཤེས་པའི་གི་ཤེས་རབ་ཅིག་རྒྱས་པ་རེད། དེ་དང་འོ་དེ་རྨོངས་པ་སེལ་བྱེད་ཀྱི་དེ་ནི་ད་ལྟ་དེ་གསུངས་འདུག་ཨང་། རྨོངས་པ་སེལ་བྱེད་ཀྱི་དེ་ནི་སྒྲོན་མེ་ལྟ་བུ་ཡིན་གསུངས་པ་རེད། ད་སྒྲོན་མེ། ཉོན་མོངས་པའི་དེ་ནི་མེ་ཞི་མཁན་གྱི་དེ་ནི་ཆར་སྤྲིན་ལྟ་བུ་ཡིན་ཟེར། དགེ་བའི་བཤེས་གཉེན། འོ་དེ་འདྲ་གི་ཐོག་ནས་བསམ་བློ་བཏང་ནས་ཨ་ནི་བཤེས་གཉེན་གྱི་བཀའ་དྲིན་ཆེ་བའི་གི་བླ་མ་མང་པོ་གིས་གསུངས་བཞག་པའི་གི་ད་འདི་ལྟ་བུ་རེད། ད་ལྟ་འདི་འདུག་ཚིགས་བཅད་འདི་ཚོ་དབྱངས་ཀྱི་སྒོ་ནས་འཐེན་ནས་ཨ་ནི་བཤེས་གཉེན་གྱིས་སྡོང་པོ་བཀོད་པའི་མདོ་ལ་གསུངས་བཞག་པ་འདི་དཔེ་བླངས་བྱས་ནས། འོ་དེ་ག་ལེ་བྱས་ནས་བློ་ལ་སིམ་ནས་ནི་དབྱངས་འཐེན་བྱས་ནས། འོ་དེ་འདི་འདྲ་བྱས་ནས་བཤེས་གཉེན་གྱི་དེ་ནི་བཀའ་དྲིན་དྲན་དགོས་རེད། དང་པོ་སངས་རྒྱས་ཀྱི་དགོངས། ད་འདི་ནས་འདི་གསུངས་འདུག་བ། སྒོ་ཡི་ཚིག་བཞིན་ཉམས་སུ་ལེན་པར་བྱ་ཟེར་ཏེ། སྒོ་ཡི་ཚིག་བཤེས་གཉེན་གྱི་དགེ་བའི་བཤེས་གཉེན་གྱི་བཀའ་གང་གནང་སོང་ནས་དེ་ཉམས་ལེན་ཡག་པོ་བྱེད་དགོས་རེད། ཉམས་སུ་བླང་དགོས་རེད། ལེན་ཐུབ་པ་དེ་ཉམས་སུ་ཡག་པོ་ཅིག་བླང་། འོ་དེ་བྱས། འོ་དེ་དེ་ནི། ད་ལྟ་རང་ནས་ནི་སོ་སོས་བྱེད་མ་ཐུབ་པ་ཡིན་ན་ཡང་ད་ལྟ་ངས་བྱེད་ཐུབ་ས་མ་རེད། མ་འོངས་པ་བྱེད་ཐུབ་པ་ཅིག་ཟེར་ཅིག་ཁ་སང་ངས་ཞུས་སོང་ཨ། དེ་དེ་པའི་མན་ངག་འདི་ཚོ་རྩ་ནས་ངས་ཉམས་ལེན་བྱེད་ཐུབ་མ་རེད་ཟེར་བྱས་ནས་པའི་ཐག་བཅད་ནས་གཡུག་བཞག་གི་ཡོད་པ་དེ་བྱས་ན་བསོད་ནམས་ཀྱི་སྒོ་ཁ་ཕྱེ་འགྲོ་གི་ཡོད་རེད། རེད་བ་དང་། དགེ་བའི་དགེ་བའི་དེ་འདྲ་ས་བོན་འཇོག་ཐུབ་ཀྱི་ཡོད་མ་རེད། ད་རེས་མ་ཐུབ་ན་ཡང་མ་འོངས་པ་བྱེད་ཀྱི་ཡིན་བསམ་པའི་ཙམ་མ་ད། མ་འོངས་པ་ལ་བྱེད་ཀྱི་ཡིན་བསམ་པའི་སེམས་དེ་ཡོད་ཙང་དེ་ལ་ཡང་བསོད་ནམས་ཀྱི་དེ་འདྲ་བའི་ས་བོན་ཅིག་ཐེབས་འགྲོ་གི་ཡོད་རེད་ད། ད་མ་འོངས་པ་བྱེད་ཀྱི་ཡིན་རྐྱང་རྐྱང་བཞག་མ་འོངས་པ་ལ་གོ་རིམ་ཡོད་མ་རེད་ད། ག་ཚོད་ག་ཚོད་བར་དུ་འགྲོ་བ་རེད། ཨོ་བྱས་ཙང་ད་རེད་བ་ད། མ་མཐའ་ཡིན་ན་བསམ་བློ་བཏང་སྟངས་དེ་ཟེར་མ་མཐའ། ད་དེ་ནས་བཞི་པ་བསྟེན་པའི་ཕན་ཡོན་ཟེར་ཏེ། ད་བཤེས་གཉེན་བསྟེན་པའི་ཕན་ཡོན་དེ་ལ་ག་རེ་ཡོད་རེད་ཟེར་ན་དེ་ལ་གཉིས། བསྟེན་པའི་ཕན་ཡོན་དེ་ལ་དང་པོ་དེ་ནི་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ། འོ་དེ་ཟེར་དེ་འདྲ་ཡོད་རེད། དང་པོ་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཟེར། སོགས་ཕན་ཡོན་ནི་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་དང་རྒྱལ་བ་རྣམས་དགྱེས་པར་འགྱུར་བ། དགེ་བའི་བཤེས་གཉེན་གྱིས་མི་ཕོངས་པར་ངན་འགྲོ་དང་མི་ལྟུང་བ་དང་། ཨ་ནི་ལས་ངན་པ་དང་ཉོན་མོངས་པས་ཐུབ་པར་དཀའ་བ་དང་བྱང་སེམས་ཀྱི་སྤྱོད་པ་དང་མི་འགལ་བ་ཞིག་དེ་ལ་དྲན་པ་དང་ལྡན་པས་ཡོན་ཏན་གྱི་ཚོགས་རྒྱས་ཇེ་མཐོར་ཇེ་མཐོར་གྱུར་ཞིང་གནས་སྐབས་པ་དང་མཐར་ཐུག་གི་དོན་ཐམས་ཅད་འགྲུབ་པར། དོན་ཐམས་ཅད་འགྲུབ་པ་དང་ཟེར་གསུངས་དང་། ད་བཤེས་གཉེན་ཡག་པོ་ཞིག་བསྟེན་གྱི་ཡིན་ན་སངས་རྒྱས་ཀྱི་གོ་འཕང་ལ་ཐག་ཉེ་རུ་འགྲོ་གི་རེད། དེ་ལྟར་རེད་བ། ད་བཤེས་གཉེན་བསྟེན་པ་ཡིན་ན་བཤེས་གཉེན་དེས་གསུངས་བཞག་པའི་གི་ཉམས་ལེན་གང་ཡོད་པ་དེ་སོ་སོས་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་བྱས་པ་ཡིན་ན། འོ་ད་དེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་རྒྱས་རུ་རྒྱས་རུ་རྒྱས་རུ་འགྲོ་ཡོང་དུས་ག་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཉེ་འགྲོ་གི་ཡོད་ད། སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ་ཟེར་དུས་ག་ན། སོ་སོའི་དགེ་རྒན་དང་བླ་མ་བཤེས་གཉེན་དེ་ཡག་པོ་ཅིག་པའི་ཐུགས་དགྱེས་པར་འགྱུར་ཡག་གི་ཡག་པོ་ཅིག་བསྟེན་གྱི་ཡིན་ན། བསྟེན་ཚུལ་དེ་ནི་བས་མ་ལོག་པའི་སྒོ་ནས་བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་ཡག་པོ་ཅིག་བྱེད་ཀྱི་ཡིན་ན། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་དགྱེས་པོ་ཡོང་གི་རེད། དགྱེས་དགོས་ཡ་དེ་ག་རེ་རེད་ན། སངས་རྒྱས་དེ་ཚོ་ང་རང་ཚོ་གི་དངོས་སུ་མཇལ་གྱི་མ་རེད་དེ། སངས་རྒྱས་དེ་ཚོ་གིས་ང་རང་ཚོ་ཡང་འདྲེན་པའི་ཐབས་ལ་ཡ་ཨ་ནི་དགེ་བའི་བཤེས་གཉེན་ཅིག་ལ་མར་སྤྲུལ་ནས་ཁམས་དང་མོས་པ་དང་མཐུན་པའི་སོ་སོའི་ཁམས་དང་མོས་པ་དང་མཐུན་པའི་ལས་དང་སྐལ་བ་ཡོད་པའི་བཤེས་གཉེན་ཅིག་ལ་མར་སྤྲུལ་ནས་ཨ་ནི་དགེ་བའི་བཤེས་གཉེན་དེ་གིས་ཆོས་བསྟན་སེམས་ཅན་ཡང་འདྲེན་གྱི་ཡོད་རེད། ག་ཚོད་རེད། སངས་རྒྱས་ཀྱི་དེ་ནི་ཡང་འདྲེན་ཐབས་དེ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་གདུལ་བྱ་སུ་དང་སུ་ཡིན་ན་ཡང་འདྲེན་ཐབས་དེ་ལ་དེ་ནི་དེ་འདྲའི་ཅིག་མ་གཏོགས་ཐབས་ཤེས་ཡོད་མ་རེད། མེད་པ་དེ་ག་རེ་རེད་ཟེར་ན། ང་རང་ཚོ་གིས་སངས་རྒྱས་བཅོམ་ལྡན་འདས་ཞལ་མཇལ་ཐུབ་མ་རེད། དངོས་སུ་ཞལ་མཇལ་ཐུབ་ཀྱི་ཡོད་མ་རེད། དངོས་སུ་དེ་ནི་བས་སངས་རྒྱས་ཀྱི་གསུང་དེ་ཐོས་ཐུབ་ཀྱི་ཡོད་མ་རེད། དེ་མ་ཐོས་པ་ཡིན་ཙང་སངས་རྒྱས་ཡང་འདྲེན་ཐབས་གཞན་ཡོད་མ་རེད། དེ་ཡིན་ཙང་སངས་རྒྱས་དེ་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོ། ཡིན་ཙང་སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་མར་སྤྲུལ་ཡོང་དུས་ཨ་ནི་གདུལ་བྱ་དེ་དང་དེ་ལ་ཡང་སྐལ་བ་དང་ལྡན་པ་དེ་དང་དེ་ལ་ནུས་པ་གང་དུ་ཡོད་པ་དེ་དང་མཐུན་པའི་ཨ་ནི་དགེ་བའི་བཤེས་གཉེན་ཅིག་ལས་དང་སྐལ་བ་ཡོད་པ་ཅིག་མར་སྤྲུལ། སྤྲུལ་ནས་ཨ་ནི་དེ་ཡི་གདུལ་བྱ་དེ་ལ་མན་ངག་རིག་པ་དེ་མར་སྤྲད་ནས་འོ་ད་གདུལ་བྱ་དེས་ཉམས་ལེན་བྱས་ནས་ཨ་ནི་ཡང་འདྲེན་པ་དེ་སངས་རྒྱས་ཀྱིས་དེ་ནས་གདུལ་བྱ་འདྲེན་ཚུལ་གྱི་ཐབས་འདི་རེད། དེ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དགེ་བའི་བཤེས་གཉེན་བསྟེན་ཚུལ་ཡག་པོ་བྱས་པ་ཡིན་ན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་མཉེས་པ་རེད་ད། ད་རྒྱལ་བ་སྲས་དང་བཅས་པ་ཐུགས་མཉེས་པའི་ང་རང་ཚོ་གི་ལས་ཀ་ཅིག་བྱེད་ཐུབ་ན་ད་དངོས་གནས་དྲང་གནས་ཀྱི་བསོད་ནམས་རང་ཤུགས་ཀྱིས་འཕེལ། བསོད་ནམས་རང་ཤུགས་ཀྱིས་འཕེལ་བ་སྡིག་པ་རང་ཤུགས་ཀྱིས་དག་པ་ཡང་དེ་ཡིན་པ་རེད་ད། དེ་འདྲ་ཡིན་པ་རྒྱལ་བ་སྲས་དང་བཅས་པ་ཐུགས་མཉེས་གང་ཐུབ་བྱེད་དགོས་ཡོད། ཐུགས་མཉེས་གང་ཐུབ། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོས་ཆོས་རྣམ་པར་དག་པ་ཞིག་བྱས་ན་ནི་རྒྱལ་བ་སྲས་དང་བཅས་པ་ཐུགས་མཉེས་ཀྱི་རེད། འོ་ད་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་ཟེར་དུས་ག་ནི་ག་རེ་རེད་ཟེར་ན། དེའི་ནི་ཚེ་འདི་ལ་ཡང་དགེ་བའི་བཤེས་གཉེན་རྣམ་པར་དག་པ་ཅིག་ཡག་པོ་ཅིག་བསྟེན་པ་ཡིན་ན་དེའི་ནི་ལས་དེ་གི་ནི་སྐྱེ་བ་ཕྱི་མ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དགེ་བའི་བཤེས་གཉེན་རྣམ་པར་དག་པ་ཅིག་དང་མཇལ་ནས། ད་རེས་ནི་ཐ་མལ་པའི་རྣམ་པ་བསྟན་བསྡད་པའི་དགེ་བའི་བཤེས་གཉེན་དེ་ཡག་པོ་ཅིག་བསྟེན་གྱི་ཡིན་ན་དེའི་སྐྱེ་བ་ཕྱི་མ་དེ་ལ་ནི་དགེ་བའི་བཤེས་གཉེན་དེ་ལས་བཟང་། རང་གི་ཁམས་དང་མོས་པ་དེ་ནས་དེ་ནི་བྱམས་འཇམ་དབྱངས་ལྟ་བུ་བཤེས་གཉེན་དེ་འདྲ་ཅིག་ལ་འཕྲད། དེའི་འཕྲད་ནས་ནི་རིམ་པས་བྱས་ནས་སངས་རྒྱས་གོ་འཕང་ཡང་ཐོབ་ཐུབ་ཡག་གི་ཡིན་ཙང་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། མི་ཕོངས་པ་ཟེར་ནས་རེད་བ། ང་རང་ཚོ་དགེ་བའི་བཤེས་གཉེན་ཚེ་འདི་ཡག་པོ་ཅིག་བསྟེན་ཡག་གི་ལས་བཟང་པོ་ཅིག་བསགས་ན་ལས་དེ་ཡི་འབྲས་བུ་ལ་ཡ་ཨ་ནི་མ་འོངས་པ་ལ་འབྲས་བུ་དེ་ལ་འདི་ནི་དཔེར་ན་ང་རང་ཚོ་རྣམ་སྨིན་གྱི་འབྲས་བུ་ཟེར་ཡག་འདྲ་པོ་དང་རྒྱུ་མཐུན་གྱི་འབྲས་བུ། བྱས་པ་རྒྱུ་མཐུན་དང་དེ་ནི་མྱོང་བ་རྒྱུ་མཐུན་ཟེར་ཡོང་དུས་བྱས་པ་རྒྱུ་མཐུན་དེ་མ་འོངས་པ་ལ་སོ་སོ་སྐྱེས་པ་ཙམ་ནས་ལས་དང་སྐལ་བ་བཟང་པོ་ཞིག་བྱས་ནས་པའི་ཆོས་ལ་དགའ་པོ་ཡོད་བསྡད་པ་ཅིག་འོ་དེ་འདྲའི་གི་དེ་ནི་སྐྱེས་བུ་དམ་པ་དེ་འདྲས་དེ་མཐོང་ཡོང་དུས་ག་ན་དེ་ལ་བའི་རང་ཤུགས་ཀྱིས་བས་ནས་དགའ་པོ་ཡོད་བསྡད་པ། དཔེར་ན་ང་རང་ཚོ་ཕྲུ་གུ་ཆུང་ཆུང་རིགས་ཁ་ཤས་པའི་ཆུང་ཆུང་ནས་བས་ཁ་གྲག་ཤེས་མ་ཤེས་ཙམ་ནས་བས་དགེ་འདུན་མཐོང་ཡོང་དུས་དགའ་པོ་ཞེ་པོ་བྱས་བསྡད་མཁན། བླ་མ་དང་དེ་འདྲས་པའི་སྐྱེས་བུ་དམ་པ་དེ་ཚོ་མཐོང་ཡོང་དུས་ག་ན་རང་ཤུགས་ཀྱིས་དགའ་པོ་བྱས་བསྡད་མཁན། ཆོས་ལ་དགའ་པོ་ཡོད་མཁན། ཆོས་པའི་བི་ག་ད་ཕྱག་རྒྱ་དང་འདི་འདྲ་བའི་རྡོ་རྗེ་དང་དྲིལ་བུ་དང་འདི་ཚོ་ལ་དགའ་པོ་ཞེ་པོ་ཡོད་བསྡད་མཁན་འདི་འདྲའི་རིགས་ཡོང་གི་འདུག་བ། འདི་ག་རེ་རེད་ཟེར་ན་སྐྱེ་བ་སྔ་མ་ཁོ་རང་གིས་དེ་འདྲ་བའི་ཆོས་རྣམ་པར་དག་པ་སྒྲུབ་པ་དང་དགེ་བའི་བཤེས་གཉེན་བསྟེན་པ། དེའི་གི་བྱས་པ་རྒྱུ་མཐུན་གྱི་ལས་ཀྱི་ཚེ་འདི་ལ་ཡང་འདི་ཚོ་ལ་དགའ་པོ་ཡོད་པའི་གི་རང་ཤུགས་ཀྱིས་སླེབས་པའི་ཅིག་ཡོང་གི་ཡོད་བ། དེ་ལྟར་འདི་ཡིན་པ་ཡིན་ཙང་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་མི་ཕོངས་པའི་འོ་དེ་འདི་ཡོང་གི་རེད། འོ་དེ་ནས་ཨ་ནི་ངན་འགྲོ་དུ་མི་ལྟུང་བ་ཟེར་ད་འདི་རང་བཞིན་གྱིས་རེད། དགེ་བའི་བཤེས་གཉེན་ཡག་པོ་ཞིག་བསྟེན་ན་ངན་འགྲོ་ལ་འགྲོ་ཐུབ་ཀྱི་མ་རེད་བ། ག་རེ་རེད་ཟེར་ན། སྤང་བྱ་འདི་རེད། བླང་བྱ་འདི་རེད་ཟེར་གསུངས་བཞག་པ་དེ་ཉམས་ལེན་ཡག་པོ་བྱས་ན་ངན་འགྲོ་ལ་འགྲོ་ཐུབ་ཡག་པོ་ཡོད་མ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཚོ་ཡག་པོ་ཅིག་བསྲུངས་ནས་རེད་བ་དང་། རེད་བ། མི་དགེ་བཅུ་སྤོང་གི་སྐབས་སུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཚོ་ལ་ཡག་པོ་ཅིག་ངོ་ཤེས་པ་བྱས། ཨ་ནི། ཉམས་ལེན་ཡག་པོ་བྱེད་ཡོང་དུས་ག་ན་སྐྱེ་བ་ཕྱི་མ་ལ་ངན་འགྲོ་འགྲོ་གི་མ་རེད་བ། ལས་ངན་པ་དང་ཉོན་མོངས་པས་ཐུབ་པ་དཀའ་བ། ལས་ངན་པས་ཐུབ་ཀྱི་མ་རེད། ཉོན་མོངས་པས་ཐུབ་ཀྱི་མ་རེད། རེད་བ་ད། བཤེས་གཉེན་ཡག་པོ་དང་འཕྲད་བསྡད་མཁན་དགེ་རྒན་ཡག་པོ་ཅིག་བསྟེན་བསྡད་མཁན་དགེ་ཕྲུག་དེ་ག་རེ་བྱས་ནས་བའི་སྤྱོད་པ་བཟང་པོ། སེམས་བཟང་པོ། ཉམས་ལེན་ལ་དགའ་པོ། དེ་འདྲའི་ཆགས་ཀྱི་རེད་བ། གང་ཞིག་གསེར་གྱི་རི་ལ་གནས་བྱས་ན་དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་ཟེར་བྱ་དང་། གང་ཞིག་དུག་གི་རི་ལ་གནས་བྱས་ན་དེ་ཡི་འདབ་ཆགས་ཐམས་ཅད་དུག་ཏུ་འགྱུར་ཟེར་ཡག་དཔེ་བྱས་པ་དང་དེ་དང་གཅིག་པ་བྱས་ནས་དགེ་རྒན་བཟང་པོ་ཅིག་ཡོད་དེ་བའི་དགེ་ཕྲུག་ཚང་མ་གཞན་ནས་མི་འདྲ་ཅིག་ཡོང་གི་ཡོད་རེད། སྤྱོད་པ་ཡིན་ན་ག་རེ་ཡིན་ན་བཟང་པོ་བྱས་ནས་ཡ་རབས་སྤྱོད་པ་ནས་འོ་དེ་རང་བཞིན་གྱིས་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཉོན་མོངས་པ་གིས་ཐུབ་པ་དཀའ་ཡ་ཟེར་ཡ་དེ་ཨ་ནི་བཤེས་གཉེན་ཡག་པོ་བསྟེན་གྱི་ཡིན་ན་ཉོན་མོངས་རང་ཤུགས་ཀྱིས་སྤང་ཐུབ་ཡ། བྱང་སེམས་ཀྱི་སྤྱོད་པ་དང་མི་འགལ་ཞིང་དེ་ལ་དྲན་པ་དང་ལྡན་པས་ཡོན་ཏན་གྱི་ཚོགས་ཀྱི་ཇེ་མཐོ་ཇེ་མཐོ་ཟེར་ད། ཡོན་ཏན་ཡར་འཕེལ་ནས་དེ་ནི་ཡོན་ཏན་གྱི་ཚོགས་ལ་ཡང་ཇེ་མཐོ་ཇེ་མཐོ་ཇེ་མཐོ་བྱས་ནས་འོ་ད་དེ་ནི་མཐར་ཐུག་པ་ནི་སངས་རྒྱས་ཀྱི་གོ་འཕང་དོན་ཐམས་ཅད་འགྲུབ་ཐུབ་ཀྱི་རེད། བཤེས་གཉེན་ཡག་པོ་བསྟེན་པ་ཡིན་ན་ད་དེ་གི་དེ་བཤེས་གཉེན་བསྟེན་པའི་ཕན་ཡོན་རེད། དགེ་རྒན་ཡག་པོ་བསྟེན་པའི་ཕན་ཡོན་རེད། འོ་དེ། ད་དགེ་རྒན་ཡག་པོ་མ་བསྟེན་པ་ཡིན་ན་ཕན་ཡོན་འདི་ཚོ་ཡོད་མ་རེད། དེ་ནི་ཉེས་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། འདི་ནི། དེ་ང་རང་ཚོ་ད་མཐོང་ཆོས་རེད་ཨོ་བ་ད། དགེ་རྒན་ཡག་པོ་ཅིག་ཡོད་བསྡད་མཁན་དགེ་རྒན་གྱི་ཁ་ལ་ཡག་པོ་ཅིག་ཉན་བསྡད་མཁན་གྱི་དགེ་ཕྲུག་དེ་ཚོ་སྤྱོད་པ་བཟང་དུ་བཟང་དུ་བཟང་དུ་ཡོན་ཏན་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ཕ་མ་བཟང་གི་མེད་ནི་བུ་རྒྱུད་དེ་ཚོ་ཡིན་ན་ཨོ་དེ་ཕ་མའི་ཁ་ལ་ཡག་པོ་ཉན། དེ་ནས་ཡ་རབས་ཀྱི་སྤྱོད་པ་དེ་ཚོ་ཡག་རུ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 ་འགྲོ་དེ་འགྲོ་གི་འདུག་ག། དེ་མ་ཡིན་པ་ཡིན་ན་ངན་རུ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 ་འགྲོ་དེ་ཡག་ཅིག་དེ་འདྲ་བྱས་ན་འདི་ནི་མར་འགྲོ་གི་རེད་མ་གཏོགས་ཡར་འགྲོ་ཐུབ་ཀྱི་མ་རེད། མཉམ་པ་ལས་ངན་རྣམས་ཟད་པ་དང་། ལས་རྣམ་པ་ནི་ཟད་པ་ནི་སངས་རྒྱས་མང་པོར་ཕུལ་བ་ཡིས་ཀྱང་ལྷག་པ་ཉིད་ཟེར། འོ་ད་གཞན་ཡང་བཤེས་གཉེན་བསྙེན་བཀུར་བས་ངན་འགྲོར་མྱུར་བའི་ལས་རྣམས་ཚེ་འདི་ལ་ལུས་སེམས་ལ་གནོད་པ་ཕྲ་མོ་ཙམ་མམ། དམར་ལམ་དུ་མྱོང་བས་ཀྱང་ལས་དེ་དྲུངས་ནས་ཟད་པར་འགྱུར་བ། སངས་རྒྱས་དཔག་ཏུ་མེད་པ་ལ་ཡོན་ཕུལ་བ་སོགས་དགེ་རྩ་རྣམས་ཟིལ་གྱིས་གནོན་པ་སོགས་ཕན་ཡོན་ཤིན་ཏུ་ཆེ་བ་ཡོད་དོ། སངས་རྒྱས་ཐམས་ཅད་ནི་མང་པོ་རེད་པས་ང་རང་ཚོ་མཆོད་པ་ཕུལ་བ་ཡིས་དགེ་བའི་བཤེས་གཉེན་ཡག་པོ་ཅིག་བསྟེན་པ་དེ་སོགས་ཆེ་གི་རེད། འོ་དེ་གསུངས་ཀྱི་ཡོད་རེད། ལྔ་པ་དེ་ནི་ཚུལ་བཞིན་མ་བསྟེན་པའི་ཉེས་དམིགས་ཟེར་བ་རེད། ད་ད་གིན་འདི་བསྟེན་པའི་ཕན་ཡོན་རེད་བ། ད་ཚུལ་བཞིན་མ་བསྟེན། བཤེས་གཉེན་ཡག་པོ་ཅིག་དགེ་རྒན་ཡག་པོ་ཅིག་མ་བསྟེན་ན་ཉེས་དམིགས་ཡོད་རེད། ཉེས་དམིགས་ག་རེ་ཡོད་རེད་ཟེར་ན། དང་པོ་ཚེ་འདི་ཕྱིར་ཕུང་ཚུལ་ནི་ཟེར། ཚེ་འདི་དང་ཕྱི་མ་གཉིས་ཀ་ཕུང་བའི་ལས་ཅིག་དེ་ནི་བསགས་འགྲོ་གི་རེད། དེ་ག་རེ་རེད་ཟེར། བཤེས་གཉེན་དུ་བྱས་ནས་བསྟེན་ཚུལ་ལོག་ན་ཚེ་འདིར་ནད་དང་གདོན་དུ་མས་གཙེས་པ་དང་། ཕྱི་མ་ངན་འགྲོའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བར་འགྱུར་ཏེ། ལྔ་བཅུ་པ་ལས། ནམ་ཡང་སློབ་དཔོན་དག་གིས་ནི། ཀུན་ཏུ་བསྟེན་པར་བྱ། གལ་ཏེ་རྨོངས་པས་གྱུར་ན་ནི། དགྲ་བོ་མེད་པར་འཚེ་བར་འགྱུར། རྣམ་སྨིན་ལ་སོགས་འཇིགས་རུང་ཉེ་བར་བསྟེན་པ་གང་ཡིན་པ། སློབ་དཔོན་ལ་ནི་སྨོད་པ་རྣམས། དེ་ནི་གནོད་པར་ཡང་དག་ཤེས། ཅེས་དང་། དགྲ་ནག་གི་དཀའ་འགྲེལ་དུ་དྲངས་པ་ལས་ཀྱང་ཚིགས་བཅད་གཅིག་ཙམ་ནི་ཉན་པ་ལ་གང་གིས་ལོག་པར་མི་འཛིན་པར་སྐྱེ་བ་བརྒྱ་ནས་སྨེ་ཤ་ཅན་དུ་སྐྱེ་བར་འགྱུར་ཞེས་གསུངས་སོ་ཟེར། དེ་གས་ནི་མ་བསྟེན་པའི་དང་བསྟེན་ཚུལ་ལོག་པའི། ད་གཙོ་བོ་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་རེད་དོ། བཤེས་གཉེན་དུ་བྱས་ནས་ཟེར་དུས་ད་བཤེས་གཉེན་བསྟེན་ནས། དགེ་བའི་བཤེས་གཉེན་བསྟེན་ནས་བསྟེན་ཚུལ་ལོག་ན་ཟེར། བསྟེན་ཚུལ་ལོག་སྟངས་ད་གིན་ཞུས་བྱུང་བ། བཤེས་གཉེན་དེ་ལ་དེ། དང་པོ་ཡག་པོ་ཅིག་བསྟེན་ཏེ་ཡོང་མཚམས་ཅིག་ནས་ཨ་ནི་དེ་ལ་དད་པ་འདྲ་པོ་ལོག་སེམས་ཀྱི་གཏིང་ནས་དད་པ་འདྲ་པོ་ལོག་ཨ་ནི་ཁོ་ལ་ཁ་བཏང་ཡ་དང་སྐྱོན་འཛུགས་ཡ་དང་ཅི་ཅི་སྐྱོ་བོ་མ་མ་སི་ཆེ་ཆེ་ལུང་པ་གང་དེ་ནི་བཤད་འདུག་དགོས་ཡ་ཅིག་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་བཤེས་གཉེན་དེ་བསྟེན་ཚུལ་དེ་ལོག་སོང་རེད། ད་ལོག་སོང་ན་ག་རེ་ཟེར་ན་ཚེ་འདི་ལ་ཡང་ནད་མང་བ། འོ་ད་ནད་གདོན་དང་ནད་མང་པོ་ཅིག་གིས་ད་ནི་སྡུག་བསྔལ་མྱོང་བཅུག་ཡ་དེ་འདྲ་ཡོང་གི་རེད། ད་ཕྱི་མ་ག་རེ་རེད་ཟེར་ན་ཕྱི་མ་སྡུག་བསྔལ་དཔག་ཏུ་མེད་པ་མྱོང་བར་འགྱུར་ཏེ་ཟེར་འདུག་བ། ག་རེ་ཟེར་བླ་མ་ལྔ་བཅུ་པས་ནམ་ཡང་སློབ་དཔོན། དེ་ནི། ནམ་ཡང་སློབ་དཔོན་དག་གིས་ནི། ཀུན་ཏུ་སེམས་འཁྲུག་མི་བྱ་སྟེ། གལ་ཏེ་རྨོངས་པས་དུས་བྱས་ན། དམྱལ་བར་ངེས་པར་འཚེད་པར་འགྱུར། དེ་དམྱལ་བར་འགྲོ་གི་རེད་ཟེར། ད་སྡོམ་བརྒྱབ་ན་དམྱལ་བར་ངེས་པར་འཚེད་པར་འགྱུར་རོ་ཟེར། ད་དམྱལ་བར་འགྲོ་ཡ་ལ་ཡང་གཏན་འཁེལ་བ་འདྲ་པོ་ཅིག་རེད་མ་གཏོགས་འགྲོ་ཨ་ཡོང་མི་ཡོང་ཨོ་ཙི་མེད་འགྲོ་སུ་ཐུབ་པ་ཅིག་ལས་བྲོས་ས་ཨ་རག་དང་དེ་ཟེར་དེ་བྲོས་ས་རག་མ་རེད་ཟེར། ངེས་པར་དུ་འགྲོ་གི་རེད་ཟེར། ངེས་པར་དུ་འགྲོ་གི་རེད་ཟེར། དམྱལ་བ་ག་པར་འགྲོ་གི་རེད་ཟེར་ན་མནར་མེད་ཟེར་ཡ་དེ་མནར་མེད་པ་ཟེར། དམྱལ་བ་ལ་མང་པོ་ཅིག་ཡོད་རེད་བ། དམྱལ་བ་ལ་ཡང་སོས་དང་དེ་ནས་དམྱལ་བ་མནར་མེད་དང་དམྱལ་བ་ཉི་ཚེ་བ་དང་ཨོ་ད་དེ་འདྲས་སུ་མང་པོ་ཡོད་ཙང་མནར་མེད་ཟེར་མཁན་དེ་ད་བས་འགྲོ་ས་གི་བས་གཏིང་མི་གས་མར་འགྲོ་གི་ཡོད་རེད། གཏིང་ཆེ་ཤོས་དེ་ལ་མར་གཏོང་ཟེར་མར་འགྲོ་གི་ཡོད་རེད། ཧ་ཅང་གི་འཇིགས་སུ་རུང་བའི་གི་དམྱལ་བ་དེ་བསྟན་ཡིན་པ་དེ་སློབ་དཔོན་ལ་ནི་སྨོད་པ་རྣམས་ན། དེ་ནི་གནོད་པར་ཡང་དག་ཤེས་ཟེར་བྱེད་དུས་དེ་ནི་བཤེས་གཉེན་བྱས་ནས་བསྟེན་ཚུལ་ལོག་ན། ཉེས་དམིགས་ཧ་ཅང་རེད། དེ་འདྲ་ཡིན་ཙང་ད་དེ་ཚོ་མ་ཤེས་ན་ད་ཤེས་པ་བྱེད་དགོས། ཤེས་ཚར་ནས་ནི་བས་སོ་སོས་དེ་འདྲ་བྱས་པ་ཡིན་ན་ནི་རང་གིས་རང་བསླུས་པ་ཟེར་དེ་རེད། རང་གིས་རང་ཕུང་བ། འདི་གི་ས་བཅད་ཁོ་རང་ནི་བས་སྐྱབས་རྗེ་རྡོ་རྗེ་འཆང་ས་བཅད་ཁོ་རང་ནི་འདི་གསུངས་འདུག་ཨང་། དང་པོར་ཟེར་བའི་དོན་དུ་ལ་ཚུལ་བཞིན་མ་བསྟེན་པའི་ཉེས་དམིགས་ཟེར་ག་འདྲ་བྱས་པ་རེད་ཟེར་ན་དང་པོ་ཚེ་འདི་ཕྱིའི་ཕུང་ཚུལ་ནི་གསུངས་འདུག་ཨང་། ཚེ་འདི་ཕྱིའི་ཕུང་ཚུལ། ཚེ་འདི་ཕུང་གི་རེད། ཚེ་ཕྱི་མ་ཡང་ཕུང་གི་རེད། ཕུང་ཟེར་དུས་ག་ད། སོ་སོ་གི་ཚེ་འདི་ལ་ཕྱི་མ་གང་ག་ཆུ་ནང་གཡུག་པ་ཆགས་འགྲོ་གི་རེད། སོ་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 གཡུག་པ་རེད་མ་གཏོགས་གཞན་སུ་གཅིག་གིས་གཡུག་གི་མ་རེད། འོ་དེ་རེད། དེ་ཡིན་ཙང་སྡིག་གྲོགས་དབང་དུ་མ་སོང་བ་ཞིག་དགོས་ཀྱི་ཡོད། སྡིག་པའི་གྲོགས་པོ་དབང་དུ་སོང་བ་ཡིན་ན་རང་ལ་རང་དབང་མེད་པའི་སྡིག་པའི་གྲོགས་པོ་དབང་དུ་སོང་ནས་དེ་འདྲ་བྱེད་དགོས་ཡ་གི་བཤེས་གཉེན་ལ་བས་བསྟེན་ཚུལ་ལོག་པ་ལ་ཁ་བཏང་དགོས་ཡ་དེ་འདྲ་ཉིད་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་སྡིག་པའི་གྲོགས་པོ་དབང་དུ་དེ་ནས་མ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ཙང་སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་བ། གཅེས་ཤིང་ཕངས་པའི་ཟོལ་གྱིས་འཛུམ་བསྟན་ཏེ་གསུངས་པ། དགོངས་དག་འཇམ་པའི་དབྱངས་ཀྱིས་སྡིག་པའི་གྲོགས་པོ་རེད་ཟེར་བྱས་ནས་ང་རང་ཚོ་རྭ་ཅོ་ཟིང་ཟིང་ཅིག་དང་མིག་དམར་ཟིང་ཟིང་དེ་འདྲ་ཡོད་པ་ཡིན་ན། ཞེད་སྣང་ཚ་པོ་དེ་འདྲ་ཡོད་པ་ཡིན་ན་ང་ཚོའི་ཕྱོགས་ཕར་ལ་འགྲོ་གི་མ་རེད་བ། དེ་སྡིག་གྲོགས་རེད་ཤག་བསམ་པའི་ཕྱོགས་འགྲོ་གི་མ་རེད། སྡིག་པའི་གྲོགས་པོ་ཟེར་མཁན་དེ་དེ་འདྲའི་གི་རྭ་ཅོ་ཡོད་དེ་ངེས་ཀྱི་ཞེད་སྣང་ཚ་པོ་དེ་འདྲ་ཅིག་ཡོད་མ་རེད་ད། གཅེས་ཤིང་ཕངས་པའི་ཟོལ་གྱིས་འཛུམ་སྟོན་ཏེ་ཟེར་དུས་ག་ནི་ཁྱེད་རང་ལ་ཞེ་དྲག་གི་བརྩེ་བ་ཡོད་པའི་རྣམ་པ་ཅིག་བསྟན། ཁྱེད་རང་ལ་ཞེ་དྲག་གི་དགའ་པོ་ཡོད་པའི་དང་རོགས་བྱེད་ཀྱི་ཡོད་པའི་རྣམ་པ་ཅིག་བསྟན་ནས་དོན་དག་ཁྱེད་རང་མར་འཐེན་ནས་ན་ཆུ་ནང་གཡུག་གི་ཡོད་རེད། ཡང་ད་ཁོ་ཡག་པོ་མི་འདུག་བ། སོ་སོའི་བླ་མ་ཡིན་པས་ན། སྡིག་པའི་གྲོགས་པོ་གཅིག་ཁྱེད་ད་དེ་ཁྱེད་རང་གི་དགེ་རྒན་འདྲ་པོ་ཞིག་རེད་བ། ད་ངས་དེ་ལབ་ཁག་པོ་ཁག་སེ་བྱེད་མདོག་དེ་ཡིན་ན་ཡང་ཁྱོད་དགོངས་པ་ཚོམ་གི་མ་རེད་བ་ཟེར་བ་བྱས། མི་ཚོམ་མི་ཚོམ་མི་ཚོམ་ག་རེ་འདུག་ཟེར་དུས་ག་ལ་ཨ་ནི་ཁོས་ཁ་ལ་ཅིག་བཏང་ནས་གཅིག་རེ་གཉིས་རེ་བཤད་ཡོང་དུས་སོ་སོ་ལ་ཨོ་ད་ཁོས་ལབ་ཡ་དེ་དངོས་གནས་རེད་འདུག་ད། ད་དེ་འདི་ངེད་ཀྱིས་སྔོན་མ་ཅིག་ཅིག་ཞུས་མྱོང་། ད་དེ་འགྱོད་པ་སྐྱེས་སོང་། ད་ཡིན་ན་ཁོ་ལ་སྐྱོན་འདི་དང་འདི་དང་ཉི་མ་གཅིག་གཉིས་གསུམ་བཞི་ལྔ་དེ་འདྲའི་འགྲོ་གང་འཚམ་ཅིག་ནས་ད་དཔེ་དེ་སྔ་མ་ཆོས་ཞུས་མྱོང་དགེ་རྒན་བསྟེན་མྱོང་ཟེར་ཏེ་ཚང་མ་བརྗེད་ཚར། ད་བརྗེད་ནས་ད་ལུང་པ་གང་བཤད་དེ་ཡང་དེ་གི་ཚེ་འདི་ཕྱི་ཕུང་བའི་གི་ཉེན་ཁ་རེད། དེ་བསྟེན་ཚུལ་ལོག་རེད་བ། ད་སོ་སོས་བསྟེན་མ་མྱོང་བ་ཡིན་ན་ནི་ད་དེ་བཞིན་བསྟེན་ཚུལ་ལོག་པའི་ཉེས་དམིགས་ཟེར་ཡ་དེ་ཡོད་དགོས་ཡོད་མ་རེད། ད་བསྟེན་སྟངས་ཉེས་པ་དེ་ཡོད་རེད། བྱས་ཙང་ཡིན་ཙང་རྒྱལ་སྲས་རྡོ་རྗེ་འཆང་གི་གདམས་པ་དེ་ལ་ཡང་ཚེ་འདི་ཕྱི་ཕུང་ཚུལ་གསུངས་བཞག་པ། དང་པོ་ཁོ་རང་ནི་ས་བཅད་ནང་མ་བསྟེན་པའི་ཉེས་དམིགས་དེ་ལ་ཚེ་འདི་ཕྱི་ཕུང་ཚུལ་ཟེར་བ་དེ་རེད། ད་ཉེས་དམིགས་དེ་ལ་འོ་ད་དེ་ཚོ་མཁྱེན་པ་ཞིག་ནི་མཁྱེན་སོང་ན་ཨ་ནི་སོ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 ་རང་གིས་རང་ལ་དེ་ནས་སྐུལ་ལྕག་བྱེད་རོགས། བདག་ཉིད་བདག་གི་མགོན་ཡིན་ཏེ། གཞན་དག་སུ་ཞིག་མགོན་དུ་འགྱུར་ཟེར་གྱི་མགོན་པོ་ཀླུ་སྒྲུབ་གསུངས་འདུག་ག། སོ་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 བདག་པོ་རྒྱབ། སོ་སོ་སོ་མགོན་བྱེད་དགོས་ད། གཞན་སུ་གཅིག་གིས་ཁྱེད་རང་མགོན་ཐུབ་ཡ་ཡོད་མ་རེད། དེ་ན་དེ་ལྟར་འདི་འདྲ་ཡིན་པ་ཡིན་ཙང་འོ་ད་དེ་ཡོད་ནི་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་ཡིན་པ་རེད། ད་ག་ནང་བཞིན་གྱི་འདི་གསུངས་འདུག་ཅེས་དང་། དགྲ་ལྷ་གི་བཀའ་དྲིན་དུ་དྲངས་པ་ལས་ཀྱང་ཚིགས་བཅད་གཅིག་ཙམ་ཉན་པ་ལ་གང་གིས་བླ་མ་མི་འཛིན་པ་ཟེར། ད་ཚིགས་བཅད་གཅིག་ཙམ་ཉན་ཟེར་ཡ་དེ་ང་རང་ཚོས་རང་གི་དང་འདོད་ཡོད་པའི་དགོས་རབས་དང་སོ་སོ་ལ་འདོད་པ་ཡོད་པའི་ཨ་ནི་དགེ་བའི་བཤེས་གཉེན་དེ་གིས་ཞལ་བཞེས་བྱས་ཞལ་བཞེས་གནང་བྱས་ནས་ཨ་ང་ལ་བས་འདི་ཅིག་གནང་རོགས་ཅིག་ཟེར་རོགས་དང་སོ་སོའི་དད་པ་བྱས་ནས་ནི་ཞུས་ནས་ཚིགས་བཅད་གཅིག་ཚིགས་བཅད་གཅིག་ཟེར་ཤོ་ལོ་ཀ་གཅིག་ལྟ་བུ་རེད། ཨོ་དེ་འདྲ་ཞིག་ཞུས་པའི་བླ་མ་དེ་ཡོངས་གྲགས་ཅན་ནི་རང་གི་དགེ་བའི་བཤེས་གཉེན་ཡིན། བཀའ་དྲིན་ཆེན་པོ་ཡིན་བསམ་པའི་དེ་འདྲ་མ་འཛིན་པ་ཡིན་ན། ཁྱི་ཡི་སྐྱེ་བ་བརྒྱ་ལེན་ཏེ་ཟེར། སྐྱེ་བ་རྗེས་མ་ལ་ཡང་ཁྱི་ཡི་སྐྱེ་བ་བརྒྱ་ལེན། དེ་ནི་གནོད་བྱེད་ཆེ་བའི་སྐྱེ་བར་འགྱུར་ཟེར་ཏེ་ཤ་ཁྲག་གི་ཐབས་སྡུག་པོ་དེ་འདྲ་རྐྱང་རྐྱང་སྐྱེས་བསྡད་པ་མ་གཏོགས་དེ་ནས་སྐྱེ་བ་བཟང་པོ་ཅིག་ལེན་ཐུབ་ཡག་གི་མི་རེ་བ་ཡོད་མ་རེད་ཞེས་གསུངས་སོ་ཞེས། ད་གཉིས་པ་ཡོན་ཏན་མི་ཐོབ་ཅིང་སྨྲ་ཡོད་པ་ཉམས་ནས། བཤེས་གཉེན་བསྟེན་ཚུལ་ལོག་ན་ཡོན་ཏན་ཐོབ་གི་མ་རེད། མ་ཐོབ་པའི་སྒང་ལ་ཡང་སྔར་རེ་ཏོག་ཙམ་ཅིག་སོ་སོའི་ལ་ཡོན་ཏན་འདྲ་པོ་གཤིས་ཀ་འདྲ་པོ་བཟང་པོ་ཏོག་ཙམ་ཡོད་པ་དེ་ཡང་ཡང་ཚང་ཕྱི་ནས་ཕར་ནུབ་བྱས་ནས་ད་ག་སོང་དང་མེད་པ་ཆགས་འགྲོ་གི་རེད། གཞན་ཡང་ཡོན་ཏན་མ་བསྐྱེད་ན་མི་དགེ་ལ་སྐྱེ་བ་ན་ཉམས་ནས་འགྲོ་ཞིང་ཟེར་བ་དེ་བྱས། གསུམ་པ་མི་དགེ་བའི་བཤེས་གཉེན་དང་སྡིག་གྲོགས་བསྟེན་པའི་ཉེས་དམིགས་ནི་ཟེར། ད་གསུམ་པ་དེ་ནི་མི་དགེ་བའི་བཤེས་གཉེན་བསྟེན་པའི་ཉེས་དམིགས་ཅིག་ག་འདྲ་ཡོད་རེད། སྡིག་པའི་གྲོགས་པོ་བསྟེན་པའི་ཉེས་དམིགས་ག་འདྲ་ཡོད་རེད་སོགས་དེ་ཚོ་དེ་ལ་ཤེས་དགོས་ཀྱི་ཡོད་རེད། མི་དགེ་བའི་བཤེས་གཉེན་དང་སྡིག་གྲོགས་བསྟེན་ན། བསྟེན་ནའང་ཡོན་ཏན་འབྲས་བུ་ཅན་སྐྱོན་ཕན་ནི་མི་འདོད་པ་སྐྱེ་བས་རྣམ་པ་ཐམས་ཅད་དུ་སྤང་བར་བྱ་བ་གསུངས་སོ་ཞེས། ད་དེ་ད་གིན་ཞུས་ཚར་བ་རེད། མི་སྡིག་གྲོགས་སྡིག་པའི་གྲོགས་པོ་མི་དགེ་བའི་སྡིག་པའི་གྲོགས་པོ་ཅིག་བསྟེན་པ་ཡིན་ན་སོ་སོའི་ཡོན་ཏན་གང་ག་མར་ཉམས་འགྲོ་ཡ་ཞིག་འོ་ད་ནང་བཞིན་གྱི་དགེ་བའི་བཤེས་གཉེན་ངན་པ་ཞིག་བསྟེན་པ་ཡིན་ན་དགེ་བའི་བཤེས་གཉེན་དེ་ངན་པ་དེ་གིས་ནི་མར་ཁྲིད་འགྲོ་བ་མ་གཏོགས་ཡར་ཁྲིད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཡོན་ཏན་སྐྱེ་གི་མ་རེད། གྲོགས་པ་དེ་དག་གི་དོན་བསྡུ་བ་ལ་གསུམ་ལས་དང་པོ་ལ་རྟེན། གཏན་གྱི་འདུན་མའི་རྩ་བ་ཚུལ་བཞིན་བསྟེན་པ་གལ་ཆེ་བ་ནི། དེ་ལྟར་ན་བླ་མའི་རྣལ་འབྱོར་ཞེས་ཡོངས་སུ་གྲགས་པའི་དམ་པ་ཡང་སྔར་བཤད་པ་ལྟར་གོ་དགོས་ཀྱི་དམིགས་པ་ཐུན་རེ་ཙམ་གྱིས་མི་ཆོག་ལ། དེ་བྱང་ཆུབ་ལམ་གྱི་རིམ་པ་ལམ་རིམ་ཆེན་མོ་ནང་ལ་ཡོད་པ། སྙིང་ཐག་པ་ནས་ཆོས་ཤིག་བྱེད་ན་ནི་མ་ནོར་བར་ཁྲིད་པའི་བཤེས་གཉེན་ཅིག་ལ་རྒྱུན་རིང་དུ་བསྟེན་དགོས། དེའི་ཚེ་ཡང་དེ་འཆད་ཁ་བའི་ཞལ་ནས་བླ་མ་བསྟེན་དོ་ཙ་ན་སྤང་དུ་ཡོད་གསུངས་པ་ལྟར། བསྟེན་ཚུལ་མ་ཤེས་པ་ནི་ཁྱད་མེད་པ་ཡོང་འབྱུང་བའི་བཤེས་གཉེན་བསྟེན་པའི་ཆོས་སྐོར་འདི་རྣམས་གང་ལས་ཀྱང་འདི་ནི་གལ་ཆེ་བ་གཏན་གྱི་འདུན་མའི་རྩ་བ་སྣང་ངོ་ཟེར། ད་དེ་བཤེས་གཉེན་བསྟེན་ཚུལ་གྱི་དེ་ནི་དམིགས་སྐོར་འདི་ཁ་ཐུག་དེ་ལམ་རིམ་ནང་ལ་ད་གལ་ཆེ་ཤོས་ད་གཏན་གྱི་འདུན་མའི་རྩ་བ་ཡིན་སོང་། ད་གཏན་གྱི་འདུན་མའི་ཟེར་ནས་ང་རང་ཚོ་གི་དེ་ནི་འདི་དང་ཕྱི་མ་ཕན་ཆད་ཀྱི་དེ་ནི་དོན་དག་ཚང་མ་སྒྲུབ་ཡག་གི་གལ་ཆེན་པོ་རེད་པའི་རྩ་བ་འདྲ་པོ་ད་བཤེས་གཉེན་བསྟེན་ཚུལ་དེ་རེད། འོ་དེ་གལ་ཆེན་པོ་ཡིན་ཙང་དེ་ཡག་པོ་ཅིག་ཤེས་པ་བྱེད་དགོས་རེད། འོ་ནི་དེ་ཤེས་ནས་ནི་བསྟེན་ཚུལ་མ་ནོར་བ་ཅིག་ཤེས་ནས་བཤེས་གཉེན་བསྟེན་པའི་ཆོས་སྐོར་དེ་རྣམས་གང་ལས་ཀྱང་གལ་ཆེ་བ་གཏན་གྱི་འདུན་མའི་རྩ་བ་གསུངས་སོ། ད་གཉིས་པ་ཚུལ་བཞིན་བསྟེན་པ་སྟེ་མ་བྱུང་ན་ཉེས་པ་ཆེ་བ་བཤགས་སྡོམ་དགོས་པ་ནི་ཟེར། ད་གལ་སྲིད་ཀྱི་ད་ང་དང་ང་འདྲ་བ་ལ་ཡ་ཨ་ནི་བཤེས་གཉེན་བསྟེན་ཚུལ་ལས་རྣམ་པར་དག་པ་ཅིག་བསམ་པ་དང་སྦྱོར་བའི་བསྟེན་ཚུལ་རྣམ་པར་དག་པ་ཅིག་ཡོང་ཧ་ཅང་གི་ཁག་པོ་རེད། ཡོང་ཧ་ཅང་གི་ལྷག་པར་དུ་ང་རང་ཚོ་དུས་ཚོད་སྙིགས་མ་འདི་འདྲའི་སྐབས་ལ་ཡ་དེ་ནི་རྣམ་པར་དག་པ་ཅིག་བསྟེན་རྒྱུ་ཁག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཆགས་ཡོང་དུས་ག་ནི་སྐབས་སྐབས་ལ་ཡ་ཨ་ནི་ད་སེམས་ཀྱི་གཏིང་ནས་དད་པ་ལོག་ནས་བཤེས་གཉེན་ལ་བས། དེ་འདྲའི་བྱེད་ཡ་ད་ཧ་ལམ་ཡོད་མི་སྲིད་པའི་བཟོ་འདྲ་ཅིག་སྤྱིར་བཏང་རེད། སོ་སོ་བཤེས་གཉེན་བསྟེན་ཚར་ནས་སེམས་ཀྱི་གཏིང་ནས་པའི་ལྟ་བ་ལོག་འགྲོ་ཡ་ཅིག་ཨ་ཅང་མི་སྲིད་པ་རེད་ཅིག་དགོས་རེད། མི་སྲིད་འདྲ་བོ་ཅིག་དགོས་རེད། དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་འདི། ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་རྗེས་འཇུག་པ་གི་ལམ་རིམ་ཉམས་ལེན་བྱེད་མཁན་ཤ་སྟག་ཡིན་དུས་ལམ་རིམ་ནང་ལ་གང་གསུངས་པ་དེ་ང་རང་ཚོས་མཁྱེན་གྱི་ཡིན་ན་མཁྱེན་པ་ཡིན་ན་ད་དེ་འདྲ་མི་སྲིད་པ་རེད། གལ་སྲིད་བྱས་ནས་པའི་ཉོན་མོངས་ཀྱི་དབང་གིས་ད་ཨ་ནི་ཅིག་ཡ་ཁ་ངན་ཚིག་ངན་འདྲ་པོ་དང་འོ་ད་སེམས་ནས་ཏོག་ཙམ་ཏོག་ཙམ་དེ་གི་པའི་ཅིག་དེ་འདྲ་གི་ཉེས་པ་བསགས་འགྲོ་བ་བྱུང་སོང་ན་དེ་བཤགས་པ་བྱེད་དགོས་རེད། བཤགས་པ་བྱེད་སྟངས་དེ་གསུངས་འདུག་ཨ། ཚུལ་བཞིན་བསྟེན་པ་མ་བྱུང་ན་ཉེས་པ་ཆེ་བ་ཡིན་ཙང་བཤགས་སྡོམ་དགོས་པ་ནི་འོ་སྐོལ་ཉོན་མོངས་རགས་ལ་བཤེས་གཉེན་བསྟེན་ཚུལ་མི་ཤེས་ཤིང་ཤེས་ཀྱང་མི་བྱེད་པར་ཟེར་ད། ཤེས་ཀྱང་མི་བྱེད་པར། དུ་མ་ལ་ཆོས་ཉན་པ་རྣམས་ལ་བླ་མ་ལ་བརྟེན་པའི་ཁ་ན་མ་ཐོ་བ་མང་པོ་བྱུང་ཞིང་དེ་ལ་ཡང་བཤགས་པ་དང་སྡོམ་པ་སོགས་ཀྱི་བློ་འབྱུང་དཀའ་བས་སྔར་ལས་ཤེས་པ་དང་ཕན་ཡོན་དང་ཉེས་དམིགས་རྣམས་ཤེས་པར་བྱས་ཏེ་བསྟེན་ཚུལ་ཇི་ལྟ་བ་བཞིན་དུ་མ་བྱུང་བ་རྣམས་བསམ་པ་ཐག་པ་ནས་བཤགས་ཤིང་སྡོམ་སེམས་མང་དུ་བྱ་བའོ། ད་འདི་ང་དང་ང་ལྟ་བུ་ཅིག་ཡིན་པས་ཡིན་ན་བཤེས་གཉེན་བསྟེན་ཚུལ་མི་ཤེས་པ། ཚུལ་བཞིན་དུ་མི་ཤེས་པ་ཅིག་ད་ཤེས་ཀྱང་མི་བྱེད་པ་ཟེར་རྒྱལ་ལོག་པ་བྱས་ནས་ཡང་རྣམ་པ་དག་པ་ཅིག་མི་བྱེད། རེད་བ། ཡང་ཅིག་གིས་ང་རང་ཚོས་ཞུ་རྒྱུ་ག་ས་ག་ནས་ཞུ་རྒྱུ་མང་པོ་ཡོད། ཞུ་རྒྱུ་ག་ས་ག་ལ་ཞུ། ཡ་གི་བླ་མ་ཅིག་འདུག་ཟེར་ན་གཅིག་རྒྱུག་མ་གི་ཅིག་འདུག་ཟེར་ན་གཅིག་རྒྱུག་ཕ་གི་དེ་ནས་སྐད་གྲགས་ཆེན་པོ་ཅིག་འདུག་ཟེར་ན་རྒྱུག་ག་ས་ག་ལ་ཉན་ག་ས་ག་ལ་རྒྱུག་བསྡད་མཁན་ལ་ཟེར་གྱི་རེད་ད། དུ་མ་ལ་ཆོས་ཉན་པ་རྣམས་ལ། བླ་མ་ལ་བརྟེན་པའི་ཁ་ན་མ་ཐོ་བ་མང་པོ་བྱུང་གི་རེད་ཟེར་དེ་ནི། དེ་ཡིན་ཙང་དེ་ལ་ཡང་བཤགས་སྡོམ་བྱེད་དགོས་རེད། ང་ད་བཤགས་སྡོམ་བྱས་ནས་ད། འོ་དེ་དེ་ནི་སྡིག་པ་བཤགས་ན་མ་གཏོགས་ད། དེ་འདྲའི་ཡོད་ཡོད་ག་ནི་ང་རང་ཚོ་ཚེ་འདི་རྫོགས་དགོས་བྱུང་ན་ད་ནི་རེ་བ་རྒྱག་ཡ་མེད་པ་ཅིག་ཆགས་འགྲོ་གི་ཡོད་ཙང་སྡིག་པ་བཤགས་དགོས་རེད། ད་སྡིག་པ་བཤགས་ཟེར་དུས་གང་ནས་ག་འདྲ་ཅིག་བཤགས་དགོས་རེད་ཟེར་ཅི་ད་ང་རང་ཚོ་སྡིག་པ་བཤགས་ཟེར་དུས་གང་ནས་གྲ་སྒྲིག་ཞིབ་པོ་ཅིག་བྱས་ཏེ་ཡིན་བཟོ་རེད་པ་ད། འོ་ད་དེ་ནི་མང་པོ་ཅིག་ཡར་ཚོགས་ནས་ཅིག་བྱས་ན་དྲག་མི་ཡོང་ཟེར་བ་དེ་འདྲ་མ་རེད། བཤགས་ཟེར་ཡ་དེ་སེམས་ཀྱི་གཏིང་ནས་བཤགས་དགོས་རེད། ཚང་མ་བཟོ་མཁན་དེ་སེམས་རེད། སེམས་ཀྱི་གཏིང་ནས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་དགོས། གཉེན་པོ་སྟོབས་བཞི། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཨ་ནི་བཤགས་སྡོམ་བྱེད་དགོས་རེད་མ་གཏོགས་གཉེན་པོ་སྟོབས་བཞི་མ་ཚང་ན་སྡིག་པ་དག་གི་མ་རེད། སྡིག་པ་དག་གི་མ་རེད། མཁྱེན་སོང་ང་། གཉེན་པོ་སྟོབས་བཞི་ཟེར་གྱི་ཡོད་རེད། བསམ་བློ་བཏང་སྟངས་སྟོབས་བཞི་ཚང་བའི་སྒོ་ནས་རྣམ་པ་དག་པ་ཅིག་ཚང་བའི་སྒོ་ནས་ནི་སྡིག་པ་བཤགས་སྡོམ་བྱེད། འོ་དེ་གཙོ་བོ་དེ་མ་བྱས་པའི་འགྱོད་པ་སྐྱེ་དགོས། འགྱོད་པ། སྡིག་པ་གང་བྱས་པ་ཐམས་ཅད་འགྱོད་པ་དྲག་པོ་ཅིག་ཡོད་པ་ཡིན་ན་གཉེན་པོ་དེ་རེད་བ། ད་རྗེས་མ་གསུམ་པོ་དེ་རང་ཤུགས་ཀྱིས་ཚང་ཡོང་གི་རེད། དེ་དང་དང་པོ་དེ་ནས་པའི་རྣམ་པ་སུན་འབྱིན་པའི་སྟོབས་ཟེར་རེད་བ། ད་ཉེས་པ་ལས་ལྷག་ཐུབ་པའི་སྟོབས། དེ་ནས་རྟེན་གྱི་སྟོབས། འོ་ད་དེ་འདྲའི་གི་དེ་ནས་སྟོབས་ཡོད་རེད། གཉེན་པོ་སྟོབས་བཞི་ཟེར་དེ་འདྲ་ཡིན་ཙང་དང་པོ་དེ་འགྱོད་པ་སྐྱེ་བ་རེད། སྔ་ཕྱི་ལ་འགྱོད་པ་སྐྱེ། ད་ངས་སྡིག་པ་དེ་འདྲ་ཅིག་བྱས་སོང་། ངས་སྡིག་པ་དེ་བྱས་པ་དེ་ང་རང་གིས་དྲན་གྱི་འདུག་ཡང་ང་རང་གིས་མ་དྲན་པའི་སྡིག་པ་ཡང་ཡོད་སྲིད་རེད། ཚེ་འདི་ལ་ཚེ་སྐྱེ་བ་ཕྱི་མ་ལ་ཡོད་སྲིད། སྐྱེ་བ་སྔ་མ་ལ་ཡོད་སྲིད་ཀྱི་རེད། དེ་འདྲ་ཡིན་ཙང་དེ་འདྲ་ཐོག་མ་མེད་པ་ནས་བསགས་བཞིན་པའི་སྡིག་ལྟུང་ཐམས་ཅད་བཤགས་པ་བྱེད་ཀྱི་ཡིན། ལྷག་པར་དུ་ཚེ་འདི་རང་གི་དྲན་པ་ནས་བཟུང་ད་ལྟའི་བར་དུ་གི་སྡིག་པ་གང་བྱས་བཞག་པ་དང་བཤེས་གཉེན་ལ་དེ་ནས་དེ་ལ་བརྙས་བཅོས་བརྙས་སྨོད་གང་བྱས་བཞག་པ་ལ་སོགས་པའི་གི་དེ་ནས་སྡིག་པ་དེ་ཚོ་ཚང་མ་བཤགས་ཀྱི་ཡིན་སྙམ་པའི་དཀོན་མཆོག་གི་མདུན་ལ་ཡ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་བཤགས་པ་རེད། ད་སྙིང་ཁོང་རུས་པའི་གཏིང་ནས་སྡིག་པ་བཤགས་པ་རེད། བྱས་ཙང་སྡིག་པ་བཤགས་ལ་རང་གི་སྐྱོན་ངོས་ཟིན་པ་རེད། སྐྱོན་ངོས་ཟིན། སྐྱོན་ངོས་ཟིན་ན་བཤགས་ཐུབ་པ་རེད། སྐྱོན་ངོས་ཙམ་ནས་མ་ཟིན་ན་ང་ལ་ནི་སྡིག་པ་ཁྱོན་ནས་མེད། ངས་ནི་པའི་ཕྱག་འཚལ་སྐོར་སྦྱང་བྱེད་ཀྱི་ཡོད། ཕྱག་མཆོད་འབུལ་བྱེད་ཀྱི་ཡོད། དེ་ནས་པའི་ག་ས་ག་ལ་འགྲོ་གི་ཡོད། གནས་སྐོར་འགྲོ་གི་ཡོད། སྐུ་འདྲ་མཇལ་གྱི་ཡོད། སྐུ་བླུག་གི་ཡོད། མཆོད་པ་བྱེད་ཀྱི་ཡོད་བསམ་ནས་ང་ལ་སྡིག་པ་ག་པར་ཅིག་ཡོད་རེད་བསམ་བསྡད་ན་སྡིག་པ་དག་ཡ་ཡོད་མ་རེད། ཁྱེད་ལ་སྡིག་པ་མེད་པ་མ་རེད། དེ་གའི་དེ་ནི་ཡན་ལག་ཅན་ཅིག་རེད་མ་གཏོགས་དངོས་གནས་དྲང་གནས་ཀྱི་སྡིག་པ་ཚང་མ་སེམས་ཀྱི་སྟེང་ནས་བཟོ་གི་རེད། བསམ་བློ་གཏོང་ཕྱོགས་གཅིག་གི་ཐོག་ནས་རེད་བ་དང་། མི་དགེ་བཅུ་ལ་བསམ་བློ་ཅིག་བཏང་གི་ཡིན་ན། སྲོག་གཅོད་པ་མ་བྱིན་པ་ལེན་པ་ཟེར་ཡ་རེད་བ་དང་། ལོག་པར་གཡེམ་པ་ཟེར་ཡ་རེད་བ་དང་། འོ་དེ་ནི་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་ཡ་རེད། དེ་ཚོ་ཡང་རེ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 ་གྲངས་ཀ་བརྒྱབ་ནས་ཤེས་ཀྱི་ཡིན་ན། ཨ་ནི་རང་ལ་ཨ་མདོ་བལྟས་ན་ང་ལ་སྲོག་བཅད་པ་ཅིག་ཨ་མདོ་བལྟས་ན་ངས་སྲོག་བཅད་མ་མྱོང་། རྩ་བ་ཉིད་སྲོག་གཅོད་ཀྱི་ཉེས་པ་མེད་བསམ་གྱི་རེད་བ། རེད་དེ་ཡིན་ན་དཔེ་ཆུང་ཆུང་ཞིག་བཞག་པ་ཡིན་ན། རང་གི་སྲོག་གཅོད་ཀྱི་ཉེས་པ་མེད་ན་ཡང་མི་གཞན་དག་ཅིག་ཡོད་པའི་སྲོག་བཅད་པ་རེད་བ། མཐོང་བ་དང་ཐོས་པ་དང་གོ་སོང་ན་དེ་ལ་འགྱོད་སྨོན་གྱི་ཡིད་སྨོན་སྐད་ཅིག་ཙམ་བྱས་པ་ཡིན་ན་རང་ཉིད་སྲོག་གཅོད་ཀྱི་ལས་རེད། སྲོག་གཅོད་ཀྱི་ལས་བསགས་ཚར་བ་རེད། ཡང་རང་མི་དགའ་ས་རེད་བ་གཅིག་ལ་མི་གཞན་དག་ཅིག་གིས་ཡང་གནོད་པ་རེད་བ་དང་ཤུགས་ཆེན་པོ་ཅིག་ཁོ་ལ་བྱས་ཡོད་ན། ཨོ་ད་དེ་ཕན་པོ་བྱུང་བསམ་པ་ཅིག་བྱུང་ན་རང་གི་མི་ལ་གནོད་སེམས་སྐྱེ་བ་རེད། ཡང་ན་ཅིག་པའི་ཁོ་ལ་གནོད་པ་ཅིག་ངས་བྱེད་ཀྱི་ཡིན་བསམ་པའི་བློ་ཅིག་རྒྱུན་མ་ནས་ཡོད་བསྡད་པ་ཡིན་ན། རྒྱུན་ལྡན་ནས་ཡོད་བསྡད་པ་ཡིན་ན་ཨ་ནི་ང་གནོད་སེམས་ཟེར་ཡག་དེ་རེད། དེ་ཚོ་དཔེ་དེ་ནང་ལྟར་བྱས་ནས་ སྡིག་པ་མང་པོ་ཅིག་ཡོད་རེད། ཇི་ལྟར་འདི་གའི་དེ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་རེད། ད་ལྟ་འདི་ལ་ཨ་ནི་བཤེས་གཉེན་ལ་བརྙས་སྨོད་བྱས་ནས་བསྟན་བཅོས་ལོག་པའི་ཉེས་དམིགས་ཡིན་ན་ཨ་ནི་བཤགས་པ་བྱེད་དགོས་རེད་ཟེར་འདུག་ལ། སྡོམ་སེམས་མང་དུ་བྱའོ་ཟེར་ཉི་མ་གཅིག་དང་ཐེངས་གཅིག་བཤགས་ཕན་གྱི་མ་རེད། དུས་རྒྱུན་དུ་ནས་བཤགས་པ་བྱེད། གསུམ་པ་དེ་ལྟར་བྱས་ན་བསྟེན་ཚུལ་གྱི་རྟོགས་པ་མི་རིང་བ་སྐྱེ་ཚུལ་ནི་ཟེར། དེ་ནས་དེ་ལྟར་བྱས་ན་རིང་པོ་མི་ཐོགས་པར་རྒྱལ་སྲས་རྟག་ཏུ་ངུ་དང་བཤེས་གཉེན་འཚོལ་བས་ངོམས་མི་ཤེས་པ་གཞོན་ནུ་ནོར་བཟང་ལྟ་བུར་འགྱུར་འགྲོ་བ་རེད། རྒྱལ་སྲས་རྟག་ཏུ་ངུ་ཡི་དེ་ནས་པའི་རྣམ་ཐར་དེ་ཚོ་ཅིག་གཟིགས་ཀྱི་ཡིན་ན་རྟག་ཏུ་ངུ་ཡི་དེ་ནས་པའི་དཀའ་བ་མང་པོ་ཞིག་སྤྱད་ནས་ནི་རང་གི་དེ་ནས་དགེ་བའི་བཤེས་གཉེན་ཆོས་པ་ཨ་ནི་འཚོལ་ཡ་དང་ཆོས་དེ་ནས་ནི་ཆོས་ཞུ་ཡ་ལ་སོགས་པ་དེ་ཚོ་གི་ནི་རྣམ་ཐར་དེ་ཚོ་ཅིག་གཟིགས་ཀྱི་ཡིན་ན་ཧ་ལས་པ་འདྲ་པོ་ཅིག་ཡོད་རེད། དེ་ནས་བཤེས་གཉེན་བསྟེན་པ་ལ་བརྟེན་ནས་དེ་ནས་འོ་ད་དེ་འདྲའི་བྱས་ནས་གང་ལྟར་བཤེས་གཉེན་འཚོལ་ཡ་ཟེར་ངོམས་མི་ཤེས་པ་ལྟ་བུ་གཞོན་ནུ་ནོར་བཟང་ལྟ་བུ་དེ་དགོས་རེད། གཉིས་པ་ལ་གཉིས། སྐྱོང་ཚུལ་དངོས། སྐྱོང་ཚུལ་དངོས། སྐྱོང་ཚུལ་གཉེན་གྱིས་བསྐྱང་དགོས་པའི་རྒྱུ་མཚན་ནོ། དང་པོ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་ལ་ཇི་ལྟར་བྱ་བ། དང་པོ་ལ་གསུམ། སྦྱོར་བ་དང་དངོས་གཞི་མཇུག་ཏུ་ཇི་ལྟར་བྱ་བའོ། ད་བཤེས་གཉེན་བསྟེན་ཚུལ་གྱི་དེ་ནི་དམིགས་པ། ད་དང་པོ་ལ་དེ་ནི་སྦྱོར་བ་ཟེར། སྦྱོར་བ་ཟེར་མཁན་དེ་དེ་ནི་རེད། ད་སྦྱོར་བ་དེ་ལ་སྦྱོར་བའི་ཆོས་དྲུག་ཡོད་རེད་བ། དེ་ནི་དང་པོ་དེ་ནི་གསེར་གླིང་པའི་རྣམ་ཐར། སྦྱོར་བའི་ཆོས་དྲུག་ཟེར་མཁན་དེ། བླ་མ་གསེར་གླིང་པའི་རྣམ་ཐར་ཡིན་པས་གནས་ཁང་བྱི་དོར་བྱས། སྐུ་གསུང་ཐུགས་ཀྱི་རྟེན་དྲངས། གཉིས་པ་དེ་ནི་མཆོད་པ་གཡོ་མེད་པར་བཀོད་པ་མཛེས་པར་བཤམས། གསུམ་པ་སྟན་བདེ་བ་ལ་ལུས་དེ་ནས་དྲང་པོ་བསྲང་། སྐྱིལ་མོ་ཀྲུང་ངམ་སྐྱིལ་ཀྲུང་ཕྱེད་དུ་ཡང་རུང་ཡིན། སྤྱོད་ལམ། སྤྱོད་ལམ་གྱི་སྒོ་ནས་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་ལྡན་ངེས་སུ་ངེས་པ་དང་བྱེད་ངེས་པ་ཞིག་བྱ། ཞེས་འོ་ད་དེའི་རྗེས་ནས་དེའི་རྗེས་ཀྱི་དེ་ནི། དེ་བྱས་ནས། སྦྱོར་བའི་ཆོས་དྲུག་དེ་ཉམས་སུ་བླང་དགོས་ཡིན་ཙང་། ད་སྦྱོར་བའི་ཆོས་དྲུག་ཉམས་སུ་བླང་དགོས་ཡ་དེ་ག་རེ་རེད་ཟེར་ན། དེ་མ་ལྟ་ལ་ང་རང་ཚོ་བཤེས་གཉེན་བསྟེན་ཚུལ་ནས་ལམ་དྲུག་གི་ཉམས་སུ་བླང་ཡ་དེ་བསོད་ནམས་བསགས་དགོས་རེད། བསོད་ནམས་བསགས་རྒྱ་ཆེན་པོ་ཅིག་མེད་པ་ཡིན་ན། དེ་ནས་ཆོས་མཐར་འཁྱོལ་ཡ་ཅིག་ཡོང་གི་ཡོད་མ་རེད། བཤེས་གཉེན་བསྟེན་ཚུལ་ཡག་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པས་ན་བསོད་ནམས་བསགས་དགོས་རེད། བསོད་ནམས་བསགས་པ་དེ་ལ་ཡང་ནི་སྦྱོར་བའི་ཆོས་དྲུག་སྦྱོར་བའི་ཆོས་དྲུག་ཟེར་བ་དེ་ལ། འདི་སྤྱིར་བཏང་སྦྱོར་བའི་ཆོས་དྲུག་ཟེར་ནས་སྦྱོར་བ་ཁོ་ན་བཏང་ཡོད་རེད་དེ། སྦྱོར་བའི་ཆོས་དྲུག་ནང་ལོགས་ལ་ཡང་ནི་བཤེས་གཉེན་བསྟེན་ཚུལ་དམིགས་པ་ལ་སོགས་པའི་ལམ་དྲུག་གི་ཉམས་ལེན་ཆ་ཚང་བ་བྱེད་རྒྱུ་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་འདི་ནང་ལ་དེ་ནི་སྦྱོར་བའི་ཆོས་དྲུག་ཟེར་དང་པོ་དེ་ནི་གནས་ཁང་བྱི་དོར་བྱེད། ད་གནས་ཁང་བྱི་དོར་བྱེད་ཟེར་ཡ་དེ་སོ་སོ་ཆོས་ཉམས་ལེན་བྱེད་སྒོམ་རྒྱབ་ས་གི་དེ་ནས་ལམ་དྲུག་ཉམས་ལེན་བྱེད་ས་གི་གནས་ཡིན་ན་འདྲ་འདུག་འོ་ད་བཤེས་གཉེན་བསྟེན་ཚུལ་སྒོམ་ས་གི་གནས་ཡིན་ན་གང་ལྟར་ཀྱང་ཆོས་ཉམས་ལེན་བྱེད་ས་གི་གནས་དེ་བྱི་དོར་ཡག་པོ་བྱེད་དགོས་རེད། གནས་ཁང་བྱི་དོར་བྱས་ནས་ཨ་ནི། སྐུ་གསུང་ཐུགས་ཀྱི་རྟེན་དྲངས། མཆོད་པ་གཡོ་མེད་པ་ཅིག་བཀོད་པ་མཛེས་པར་བཤམས་པ་ལ་སོགས་པ་དེ་ཚོ་རེད། གནས་ཁང་བྱི་དོར་བྱེད་ཡ་ཟེར་ཡ་དེ་ཨ་ནི་བྱི་དོར་བྱས་ནས་ས་ཕྱོགས་གཙང་མ་ཡག་པོ་བྱེད་ཀྱི་ཡིན་ན་ཨ་ནི། ཆོས་ཉམས་ལེན་ཡག་པོ་ཡོང་གི་ཡོད་རེད། རང་གི་སེམས་དང་གཞན་གྱི་དེ་ནི་སེམས་དང་ཡ་ལ་སོགས་པ་ཕན་ཡོན་བསམ་གྱིས་མི་ཁྱབ་པ། འོ་ད། མཐར་གཏུགས་པ་ཡིན་ན་སངས་རྒྱས་ཀྱི་ཞིང་སྒྲུབ་ཡ་གི་དེ་ནས་པའི་རྒྱུ་ལ་འགྲོ་གི་ཡོད་རེད། ད་ལྟ་སོ་སོའི་ཆོས་ཉམས་ལེན་བྱེད་ས་གི་གཞི་དེ་གཙང་མ་ཡག་པོ་བྱེད་པའི་སྐུ་གསུང་ཐུགས་རྟེན་བཀྲམ་ས་དང་ད་ག་ནང་བཞིན་གྱི་དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དེ་ནི་མདུན་དུ་སྤྱན་དྲངས་མདུན་དུ་བསྒོམས་ནས་དེའི་མདུན་དུ་སོ་སོའི་དེ་ནི་ཉམས་ལེན་བྱེད་ཀྱི་ཡོད་ཙང་དེ་འདྲའི་གི་དེ་ནི་བསོད་ནམས་དེའི་གི་མ་འོངས་པ་ནི་སངས་རྒྱས་ཀྱི་ཞིང་མྱུར་དུ་འགྲུབ་ཡག་གི་དེ་ནི་བག་ཆགས་དང་ས་བོན་ཁྱད་པར་ཅན་འཇོག་འགྲོ་གི་ཡོད་ཙང་གནས་ཁང་བྱི་དང་གནས་ཁང་བྱི་དོར་བྱེད། སྐུ་གསུང་ཐུགས་ཀྱི་རྟེན་དྲངས་ཟེར་དུས་དེ་ནི་སོ་སོའི་ད་རྟེན་ཡོད་རེད་བ། དེ་ནི་བསོད་ནམས་བསགས་ས་གི་རྟེན་ཞིང་དེ་དེ་ནི་སྐུ་གསུང་ཐུགས་ཀྱི་རྟེན་སྟོན་པ་བཅོམ་ལྡན་འདས་ཀྱི་ཐུབ་པའི་དབང་པོ་དེ་བསྟན་པའི་བདག་པོ་རེད་བ། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་འདྲ་པོ་དང་འོ་ད་ག་ནང་བཞིན་གྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ། འོ་ད་དེ་འདྲའི་གི་དེ་ནི་སྐུ་གསུང་ཐུགས་གང་ཡིན་པ་བཀྲམ་ནས་འོ་དེ་བཞག་སྐུ་གསུང་ཐུགས་ཀྱི་རྟེན་དྲངས། རྟེན་རིགས་སོ་སོ་བཀྲམ་བཀྲམ་པ་ཡིན་པ་ཡིན་ན། དེ་ནས་ཡང་བསྐྱར་དེ་ནས་མར་ལེན་ནས་ཡང་བསྐྱར་བཀྲམ་ནས་བང་རིམ་བསྒྲིགས་འདུག་དགོས་ཡ་དེ་འདྲ་མ་རེད། ཅིག་ཡིན་ན་ཡང་ས་བཅད་དེ་དྲན་པ་བྱེད་དགོས་རེད། འདི་ཁ་ཐུག་ལ་འདི་ཡིན་བསམ་པ་བྱེད། ས་བཅད་དེ་དྲན་པ་བྱེད། ད་གཙང་མ་བྱེད་དགོས། གཙང་མ་མཆོད་ཁང་ཡིན་ན་འདྲ་གང་ཡིན་ན་བས་གཙང་མ་ཡག་པོ་བྱས་ནས་དེ་ནས་བས། སྐུ་གསུང་ཐུགས་ཀྱི་རྟེན་དེ་ཚོ་ཡག་པོ་ཞིག་དྲངས། སྐུ་གསུང་ཐུགས་ཀྱི་རྟེན་བྱས་ནས། དེ་ནས་ནི་མཆོད་པ་གཡོ་མེད་པ་ཟེར་བྱས་ནས། དེ་ནི་མཆོད་པ་གང་ཡིན་ན་ཕུལ་དགོས་རེད་བ། ད་ཡོན་ཆབ་འདྲ་པོ་ཡིན་པ་ཡིན་ན་དེ་ནི་ཕུལ་སྟངས་ཤེས་པ་བྱེད་དགོས་རེད། ད་ཡོན་ཆབ་བང་སྒྲིག་སྟངས་དང་། ཡོན་ཆབ་ཕུལ་དུས་ཙམ་པ་ཏིང་དེ་ཚོ་ལ་ལྕགས་པའི་སྐད་འདྲ་པོ་ཡོད་དེ་བ་ཚང་ཚང་གོ་གོ་འདྲ་པོ་དེ་འདྲའི་སྐད་རྒྱབ་དེ་ནས་ཡིན་ན་སོ་སོའི་བའི་སེམས་དེ་འདྲ་བའི་ འཁྲུག་འགྲོ་ཡག་གི་དེ་འདྲའི་ཉེན་ཁ་ཡོད་རེད། དེ་སྐད་མེད་པ་ཆགས་པ་རེད། འོ་ད་དེ་འདྲའི་གི་ད་སྦྱོར་བའི་16་ནང་ནས་སྦྱོར་བའི་16་དེ་གཅིག་དཔེ་བང་བསྒྲིགས་ནས་གཅིག་བཤད་དགོས་བྱུང་ན་དཔེ་དེ་རྐྱང་རྐྱང་ལ་མགོ་འགྲོ་ཡ་ཅིག་ཡོད་རེད། ད་དེ་གི་དེ་ནི་དཔེ་ཁྱོད་རང་ཚོ་དེ་ནས་ཁོ་རང་ཚོ་ཤེས་མཁན་དེ་ནས་དཔེ་གནས་བརྟན་བགྲེས་སོང་ལ་རྒན་ཡོད་རེད་བ། སོ་སོ་རྒན་ཚོ་ལ་སྐད་ཆ་དྲིས། ཨ་ནི་མ་ཤེས་པའི་ཡོད་ལ་སྐད་ཆ་དྲིས་ནས་སྦྱོར་བའི་16་རིམ་པས་བྱས་ནས་མ། དེ་འདྲ་ཡིན་པ་ཡིན་ཙང་སྐུ་གསུང་ཐུགས་ཀྱི་རྟེན་དང་མཆོད་པ་གཡོ་མེད་པ་ཚོ་བཀོད་པ་མཛེས་པ་བཤམས་གསུངས་འདུག་བ། བཀོད་པ་མཛེས་པ་ཟེར་ཏེ་གང་མཛེས་མཛེས་བྱས་ནས་བཤམས་དགོས་རེད་མ་གཏོགས་ག་འཇུ་མ་འཇུ་བྱས་ནས་བཞག་བཞག་པ་དེ་འདྲ་མ་ཡིན་པ། འོ་དེ་གནས་ཁང་བྱི་དོར་བྱས་ལ། དེ་ནས་སྐུ་གསུང་ཐུགས་ཀྱི་རྟེན་དང་། དེ་ནས་མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པ་བཤམས། ད་མཆོད་པ་གཡོ་ཟེར་ཡ་དེ་ལ་རྒྱུད་གཡོ་བ་དང་ཀུན་སློང་གི་གཡོ་བ་ཟེར། ད་དོན་དག་ཡིན་གཉིས་ག་རེ་གསུང་གི་ཡོད་རེད་ཟེར་ན། གཡོ་ཟེར་མཁན་དེ་མཆོད་པ་ཕུལ་ཡག་གི་རྒྱུ་དེ་མ་རུང་བ་ཅིག་བྱུང་ན་ཕུལ་ནས་འགྲིག་གི་ཡོད་མ་རེད། རྒྱུ་དེ་གཙང་མ་ཅིག་དགོས་རེད། ད་རྒྱུ་གཙང་མ། ཀུན་སློང་ངན་པའི་ཐོག་ནས་བསྒྲུབས་བཞག་པ་དེ་ཚོ་ལ་གཡོ་ཟེར། ད་རྒྱུ་ཡི་གཡོ་བ་ཟེར་ཡ་དེ་རྒྱུ་དེ་ངན་པ་ཅིག་བསྒྲུབས་བྱས་པ། ཀུན་སློང་གི་གཡོ་བ་ཟེར་ཡ་དེ་མཆོད་པ་ཕུལ་ཡ་དེ་ཚོ་དེ་ནི་ཀུན་སློང་ངན་པའི་ཐོག་ནས་བསྒྲུབས་བྱས་པ་དེ་འདྲ་བྱས་པ་དང་། ཀུན་སློང་ངན་པའི་ཐོག་ནས་མཆོད་པ། ད་སོ་སོ་ཞིག་གིས་ཀུན་སློང་ངན་པ་བྱས་ནས་ཕ་རོལ་པོ་ཚོ་ནས་ཐོབ་བསྡད་པའི་གི་དངོས་པོ་དེ་ཚོ་མཆོད་པ་ཕུལ་ན་སོང་དེ་ཚོ་ཡོད་མ་རེད། ཡོད་མ་རེད། ཕན་ཡོན་ཡོད་མ་རེད། ཕན་ཡོན་མེད་པའི་སྒང་ནས་ཉེས་དམིགས་ཡོད་རེད། བྱས་ཙང་མཆོད་པ་ཕུལ་ཡག་གི་རྒྱུ་དྲུག་གི་ཁ་ཐུག་ལ་ཡ་ཀུན་སློང་ངན་པ་བྱས་ནས་སྒྲུབ་རྒྱུ་ཡོད་མ་རེད། ཀུན་སློང་བཟང་པོ་བྱས་ནས་སྒྲུབ་བཞག་པ་ཡོད་ན་དེ་ཚོ་ཕུལ་ཆོག་པ་རེད། དེ་མིན་གྱི་དཔེར་ན་ཨ་ནི་ཕྱི་ལོགས་ཀྱི་ཡིན་པས་ན་བདག་པོས་བཟུང་དང་མ་བཟུང་བ་ཟེར་ཡ་རྩི་ཤིང་གི་དང་ཅིག་ཕྱི་ལོགས་ཀྱི་ཆུ་དང་དེ་འདྲ་བའི་ཤིང་དང་མེ་ཏོག་དང་རི་དང་དེ་འདྲ་གི་བྲག་དང་སྙིང་རྗེ་པོ་དེ་ཚོ་བློས་བླངས་ནས་ཕུལ་ཆོག་གི་ཡོད་རེད་བ། དེ་ག་དེ་སྤྱིར་བཏང་བྱས་ན་བདག་པོས་མ་བཟུང་བ་ཟེར་གྱི་རེད་དེ། ད་བདག་པོ་མེད་མཁན་ཧ་ལམ་མེད་དེ་བཟོ་ཞིག་ཡོད་རེད་དེ། ཨ་ནི་དེ་ག་དེ་སོ་སོ་ཚང་མ་ལོས་པའི་བཅུད་ཀྱི་སྣོད་དེ་ཚོ་གང་ག་ལོག་དེ་སེམས་ཅན་སྤྱི་མཐུན་གྱི་ལས་ལས་གྲུབ་བྱས་པ་ཡིན་ཙང་། ཨ་ནི་དེ་ནང་ལོགས་ལ་སོ་སོ་ལ་ཡར་ཕུལ་ཡག་གི་ཆ་རྐྱེན་གཅིག་སོ་སོ་ལ་ཐུག་བསྡད་པ་ཅིག་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་དེ་གི་གང་ཡོད་པ་ཐམས་ཅད་ཡར་བློས་བླངས་ནས་ཕུལ་ཆོག་ཡ་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་མཆོད་པ་ད་སོ་སོ་བའི་ཡོད་པ་དེ་ཁ་ཡོད་ལག་ཡོད་ཀྱི་མཆོད་པ་བའི་ཡོན་ཆབ་དང་ད་ག་ནང་བཞིན་གྱི་ཤིང་ཏོག་ལ་སོགས་པ་དེ་ཚོ་བའི་སྙིང་རྗེ་པོ་བྱས་ནས་ཡར་བསྒྲིགས་བྱས་ནས་ན་ཕུལ་དགོས་རེད། ད་རྒྱུ་གཙང་མ་ཀུན་སློང་གཙང་མ་བྱས་ནས་འོ་དེ་གཡོ་མེད་པ་བཀོད་པ་མཛེས་པ་བཤམས། འོ་ད་དེ་བྱས་ནས་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་ག་རེ་རེད་ཟེར་ན། ང་རང་ཚོ་ཕུལ་ས་དེ་མཆོད་པ་ཕུལ་ས་དེ་ང་རང་ཚོ་བསོད་ནམས་བསགས་ས་གི་ཡུལ། བསོད་ནམས་བསགས་ས་གི་ཞིང་། ཚོགས་ཀྱི་ཞིང་ཟེར་གྱི་འདུག་ཨ། བསོད་ནམས་ཀྱི་ཚོགས་དང་ཡིན་ཏེ་བསགས་ས་དེ་རེད་པ། ད་ཡུལ་དེ་ཨ་ནི་དཀོན་མཆོག་རེད། དེ་ལ་ཡང་ཨ་ནི་མཆོད་པ་ཕུལ་གྱི་ཡོད་རེད། བྱས་ཙང་དཀོན་མཆོག་དེ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་དངོས་སུ་མིག་གིས་མཐོང་ཐུབ་ཀྱི་ཡོད་མ་རེད་དེ། དེ་ཡིན་ནི་ང་རང་ཚོ་བའི་སྐུ་འདྲ་དེ་ཚོ་དང་ཐང་ག་དེ་ཚོ་ཡར་བཤམས། སྐུ་འདྲ་ཡར་བཤམས་ཡོང་དུས་ཨ་ནི་འདི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་རེད་བསམ་དུས་གང་ལ་ཨ་ནི་གཞི་ནས་སྟོན་པ་བཅོམ་ལྡན་འདས་ལ་དད་པ་སྐྱེ་ཡག་གི་རྟེན་རང་དེ་སོ་སོ་བའི་སྟབས་བདེ་པོ་ཡོད་པ་དང་། ཨ་ནི་དེ་སོ་སོ་བའི་དེ་ལ་ཡང་སྐྱེ་ལས་སླ་པོ་ཡོད་པ། དད་པ་སྐྱེ་ལག་ལེན་འགྲོ་བ་དང་། ནག་ཁུང་ནང་ལ་སྟོན་པ་བཅོམ་ལྡན་འདས་ཀྱི་མཆོད་པ་འདྲ་ཅིག་ཕུལ་ནས་འདུག་བསམ་བློ་བཏང་བསྡད་དུས་ཞེ་དྲག་ཞེ་དྲག་སྐྱེ་ཐུབ་ཀྱི་ཡོད་མ་རེད། ཅི་ལྟར་སྐུ་ཅིག་ཡོད་བསྡད་ཡ་དེ་རེད། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་ཟེར་འོ་དེ་གས་དེ་བྱས། ད་དེ་གས་དེ་ལ་ཨ་ནི་སྐུ་གསུང་ཐུགས་ཀྱི་རྟེན་ཡང་བཀྲམ་ནས་སྐུ་གསུང་ཐུགས་ཀྱི་རྟེན་དེ་ཚོ་འོ་དེ་བྱས་ནས། ད་མཆོད་རྟེན་ཅིག་ཡོད་པ་ཡིན་ན་ཡང་རྟེན་རེད། སྐུ་ཡི་རྟེན། རྡོ་རྗེ་དྲིལ་བུ་ཡོད་པ་ཡིན་ན་ཡང་སྐུ་ཡི་རྟེན་ལ་བཞག་དགོས་རེད། རྡོ་རྗེ་དྲིལ་བུ་ཡིན་གཅིག་མིན་གཉིས་དུས་རྒྱུན་སོ་སོ་མི་སྒེར་པའི་བེད་སྤྱོད་བཏང་ཡང་བེད་སྤྱོད་ཟེར་བ་ལ་ད་ག་ལ་ཕྱག་རྒྱ་བྱེད་ཡ་ཡོད་རེད་པ། དེ་མ་ཡིན་པའི་ཨ་ནི་མཆོད་ཁྲིའི་ནང་ལ་རྡོ་རྗེ་དྲིལ་བུ་ཡོད། སོ་སོའི་རྟེན་ལ་ཡང་ཅིག་དགོས་ཀྱི་ཡོད་རེད། ད་སྔགས་པ་ཡིན་ཟེར་གྱི་རེད་པ། ད་ཉམས་ལེན་སྔགས་ཉམས་ལེན་བྱེད་མཁན་ཡིན་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་དགོས་ཀྱི་ཡོད་རེད། འོ་ག་ཡིན་གཞན་ལ་ག་ཡིན་མེད་པ་ཡིན་ན་ཡང་དེ་མི་གི་མཆོད་རྟེན་རེད་པ། དེ་འདྲ་ཆུང་ཆུང་ཅིག་ཡོད་པ་ཡིན་ན་འགྲིག་གི་ཡོད་རེད། ཨ་ནི་དགེ་སློང་ཚོ་ལ་ཡིན་པའི་དུས་རྒྱུན་འབྲས་སྤུངས་ཟེར་མཁན་ཅིག་ཕུལ་རྒྱུ་ཡོད་རེད་པ། འབྲས་སྤུངས་དེ་དང་མ་འགྲིག་པ་བྱེད་དགོས་རེད། དགེ་སློང་སྒྲུབ་ཚར་དུས་ག་ལ་ཨ་ནི་འབྲས་སྤུངས་ཟེར་ནས་ག་རེ་རེད་ཟེར། ད་སོ་སོའི་རྟེན་མཆོད་པ་ཕུལ་ས་སྡོམ་པ་ཞུ་ས། འོ་ད་དེ་འབྲས་སྤུངས་ཟེར་མཁན་ཅིག་ཨ་ནི་ལུས་དང་འབྲེལ་བ་མེད་པ་བྱས་ནས་འཁྱེར་འགྲོ་གི་ཡོད་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་མ་བརྗེད་པ་དགོས་རེད། དེང་སང་ང་རང་ཚོ་འགྲོ་འགྲོ་འདུག་འདུག་མང་པོ་ཞིག་དགོས་ཡོད་ཙང་ད་ཨ་ནི་འབྲས་སྤུངས་ཕར་བཞག་ཆོས་གོས་སྣམ་སྦྱར་འཁྱེར་རྒྱུ་མེད་མཁན་དེ་འདྲ་འགྲོ་བསྡད་ཀྱི། ཆོས་གོས་སྣམ་སྦྱར་དེ་ཚོ་ལ་བྱིན་རླབས་ཕར་བཞག་ཆོས་གོས་སྣམ་སྦྱར་ཁོ་རང་འཁྱེར་འཁྱེར་ཉེན་ད་ཉུང་རུ་ཉུང་རུ་འགྲོ་ཉེན་ཁ་འདུག་བ། བྱས་ཙང་དེ་ཆོས་གོས་སྣམ་སྦྱར་འཁྱེར། དེ་ནས་སྔ་མ་སྔ་མ་དེ་འདྲ་ཡིན་ན་དེ་ནས་ བོད་ལ་བསྟན་པ་ས་དར་རྡོ་དར་ཡིན་མཁན་འདི་ཚོ་དགེ་སློང་འདི་ཚོ་གི་ཆོས་གོས་སྣམ་སྦྱར་དེ་སྒལ་པ་སྒང་ནས་དེ་ནི་འབོག་ཟེར་གྱི་ཆོག་དང་འབོག་འབོག་སྒྲིལ་བྱས་ནས་དེ་ནི་སྒལ་པ་ལ་འཁེལ་གྱི་མ་འགྲོ་བ་རེད། རྟ་ཞོན་ནས་འགྲོ་དུས་སྒང་ནས་རྟ་སྒང་ནས་འཁེལ། ང་ཚོ་ཆུང་ཆུང་ལ་དེ་གྲྭ་པ་རྒན་པ་དེ་འདྲས་ད་གྲྭ་ཆས་གྱོན་ཉན་ད་ཡོག་མ་རེད། གྲྭ་ཆས་གྱོན་ས་ཡོག་མ་རེད་དེ། གྲྭ་པ་རེད་བསམ་བསམ་ལམ་སང་ཧ་གོ་གི་རེད་ཁོ་ཚོ། དུག་ལོག་ཁོ་རང་ནི་ནི་ཁ་འདོན་གཅིག་དང་ཆོས་གོས་སྣམ་སྦྱར་གཅིག་སྒལ་པ་ལ་འབག་ནས་འགྲོ་གི་རེད། ཁ་འདོན་སྐེད་པ་ལ་དཀྲིས་བྱས་ཁོ་ཚོ་སྒལ་པ་དང་བྲལ་ངེས་བྱས། དེ་ནི་འབྲལ་སྤོང་ཟེར་མཁན་ཅིག་ཡོད་ལ་དེ་ཚོ་གྲ་མེད་བྱས་ནས་འགྲོ་གི་ཡོད་རེད། འོ་ད་དེ་ཚོ་ནི་འགལ་སོང་ན་ད་དེ་ཚོ་གི་ཉེས་པ་ཙམ་ཡང་དེ་ནི་ད་ལྟ་བསམ་བློ་གཏང་མཁན་མི་འདུག་བ། ཆོས་གོས་སྣམ་སྦྱར་གྱི་དེ་ནི་བས་ག་རེ་ཟེར་དགོས་རེད་ཕ་གི་བྱིན་རླབས་དེ་ཤོར་སོང་ན། ཨ་ནི་ལྟུང་བ་མང་པོ་ཡོང་གི་ཡོད་རེད། ད་ལྟུང་བ་ཆར་པ་འབབ་པ་ཡོང་གི་ཡོད་རེད། དེ་ཚོ་ཡིན་ན་ཡང་གཟབ་གཟབ་དགོས་ཡ་གལ་ཆེན་པོ་རེད། ལྟུང་བ་ཨ་ནི་འོ་ད་དེ་དང་དེ་ནང་ལྟར་གྱི་ད་ང་རང་ཚོའི་མཆོད་པ་གི་རྟེན་ཨ་ནི་སྐུ་གསུང་ཐུགས་ཀྱི་རྟེན་དེ་ཚོ་བཀྲམ་ཡ་ཟེར་གི་རེད། སྐུ་གསུང་ཐུགས་ཀྱི་རྟེན་ཟེར་ཡ་དེ་ཞེ་དྲག་གི་ཨ་ནི་རྩ་ཆེན་པོ་བྱས་ནས་ཡ་བསྒྲིགས། ཨ་ནི་དེ་ལ་ཡ་མཆོད་པ་ཕུལ། བསོད་ནམས་བསགས་ཡག་གི་གཞི། ད་དེ་ཚར་སོང་ན་ཨ་ནི་སྟན་བདེ་བ་ལུས་ལུས་དྲང་པོ་བསྲང་ཞིང་ད་ཉམས་ལེན་བྱེད་དགོས་རེད་བ། ཕྱག་འཚལ་མཆོད་པ་ཕུལ་གཙང་མ་བྱས་གང་ག་བྱས་ཚར་སོང་ན་དཀོན་མཆོག་ལ་གསོལ་བ་བཏབ། ཨ་ནི་རེད་བ་ད་སྤོས་རེད་བ་ད་བསང་རེད་བ་དེ་འདྲའི་འདུག་བྱས་ནས་གཙང་མ་བྱས། ཨ་ནི་གདན་སྒང་ལ་མར་བསྡད་ཡོང་དུས་ཨ་ནི་ལུས་དེ་ཡར་དྲང་པོ་བྱས་ནས་ཡར་བསྲང་། ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་། འོ་དེ་འདྲ་ཡིན་ཙང་རྩ་རླུང་དེ་ཚོ་ཡག་པོ་ཅིག་རྒྱུག་གི་རྒྱུག་པ་ཡིན་ན་ཨ་ནི་ལུས་ལ་ཕན་པོ་ཡོད་རེད། གང་སྒོམ་བྱ་དེ་ཚོ་ཡང་དེ་ནི་སྒོམ་ཐུབ་ཡག་དང་དམིགས་པ་སྐྱེ་ཐུབ་ཡག་གི་ཕན་ཡོན་ཡོད་རེད་པ། དེ་འདྲ་ཡིན་ཙང་ལུས་དྲང་པོ་བསྲང་། དེ་ནི་སྐྱིལ་ཀྲུང་བྱས་ནས་ད་རྡོ་རྗེ་སྐྱིལ་ཀྲུང་ཡིན་ན་ད་རྡོ་རྗེ་ཕྱེད་སྐྱིལ་ཀྲུང་ཡིན་པ་ཡིན་ན་འདྲ། འདུག་སེ་བྱས་ནས་སྤྱོད་ལམ་ལ་འཁོད་ནས་དེ་ནི་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་སུ་བྱ། དེ་བཞིན་ཆོས་དང་པོ་དང་པོ་དེ་ལ་དེ་ནི་བས་བསམ་བློ་ཡག་པོ་ཞིག་བཏང་། ད་འདི་ལ་ཡང་སྐྱབས་འགྲོ་སེམས་བསྐྱེད་མ་བྱས་པའི་སྔོན་དེ་ལ་ཡང་ཀུན་སློང་བཅོས་དགོས་རེད། ཀུན་སློང་། གདན་སྒང་ལ་མར་བསྡད་ཚར་སོང་ན་ལམ་སང་དེ་ནི་སྐྱབས་འགྲོ་འགོ་མ་བཙུགས་པ་བྱེད། ལམ་སང་སྐྱབས་འགྲོ་འགོ་བཙུགས་སོང་ན་སྐྱབས་འགྲོ་རྣམ་དག་རེད་ཨ་ཡོང་མི་ཡོང་ཐེ་ཚོམ་རེད། ག་རེ་ཟེར་ན་གཅིག་ང་རང་ཚོའི་སེམས་དེ་ད་གའི་ས་ཆ་དེ་ཚོ་ལ་གཙང་མ་བྱས་མཆོད་པ་ཕུལ་འདུག་སེ་བྱས་མཆོད་ཁྲི་གཙང་མ་བྱས་རང་མ་གཏོགས་སེམས་དེ་ད་ལྟ་གཙང་མ་བྱས་ཡོད་མ་རེད། སེམས་དེ་ད་ལྟ་དྲི་མ་གིས་ཁེངས་བསྡད་ཡོད་རེད་ད། དེ་ཡིན་ཙང་གདན་སྒང་ལ་མར་བསྡད་ཚར་སོང་ན་དེ་ནི་ཀུན་སློང་བཅོས་དགོས་རེད་ད། ཡ་ད་ད་རིང་ངས་ནི་མཆོད་པ་ཡག་པོ་ཅིག་ཕུལ། གནས་ཁང་གཙང་མ་ཡག་པོ་ཞིག་མར་བསྡད་ནས་ངས་ག་རེ་བྱེད་ཡག་གི་རེད་འདུག་བསམ་དུས་ཙམ་པ་ཨ་ནི་ཆོས་ག་རེ་ཡིན་ན་ཅིག་སྒོམ་བྱ་འདི་སྒོམ་ཡག་དང་དེ་ལྟ་བུའི་ཨ་ནི་ཁ་འདོན་དགེ་སྦྱོར་བྱེད་ཡག་རེད་ཤག་བསམ་པས་དེ་བྱེད་ཡོང་དུས་ག་ན་ཨ་ནི་ངའི་སེམས་དེ་ག་འདྲ་ཞིག་འདུག་ད་སོ་སོའི་སེམས་དེ་བརྟག་དཔྱད་བྱེད་དགོས་རེད། སེམས་དེ་དེ་ནས་བས་ཉོན་མོངས་པའི་དབང་དུ་སོང་བསྡད་པ་ཅིག་རེད་ན་དེའི་དབང་གིས་སྐྱབས་འགྲོ་སེམས་བསྐྱེད་བྱས་ན་དེ་ནི་ཆོས་རེད་གི་མ་རེད། ཕན་གི་མ་རེད། ད་སེམས་དེ་ཉོན་མོངས་པའི་དབང་དུ་སོང་འདུག་ན་ཨ་ནི་སེམས་དེ་ཉོན་མོངས་པའི་དབང་དུ་སོང་བསྡད་པ་དེ་ཕར་དག་ཡི་ཆེད་དུ་ཨ་ནི་རླུང་རོ་བསལ་བསྡད་པ་རེད་ཟེར་ཡོད་རེད། ད་རླུང་དེ་ནས་གྲོག་མོ་ལ་དམིགས་པ་བྱས་ནས་སེམས་དེ་མར་ཞི་བཅུག་གི་ཡོད་ཟེར་བ། དེ་འདྲའི་གི་སེམས་དེ་ཁོའི་མཉམ་པོ་བྱས་ནས་མར་ཞི་ཞི་དུལ་བ་འདྲ་པོ་ཅིག་མར་རེད་སོང་ན་ཨ་ནི་དེའི་སྒང་ལ་དེ་ནི་བས་གཞི་ནས་དེ་ནི་སྐྱབས་འགྲོ་ག་འདྲ་བྱེད་ཀྱི་ཡིན་ན། སངས་རྒྱས་ཆོས་ཚོགས་པ་འདོན་གྱི་ཡིན་ན་ད་བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པ་ཟེར་གྱི་ཡིན་ན་ད་ཐོག་མར་ནི་བླ་མ་ལ་སྐྱབས་སུ་མཆིའོ་སངས་རྒྱས་ཟེར་གྱི་ཡིན་ན་གཞི་ནས་སྐྱབས་འགྲོ་བྱེད་དགོས་རེད། སྐྱབས་འགྲོ་བྱེད། ད་སྐྱབས་འགྲོ་བྱེད་དུས་གང་ལ་སྐྱབས་འགྲོ་ཚིག་རིས་དང་མཐུན་པའི་སྒོ་ནས། སངས་རྒྱས་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་གང་ལ་ད་གིན་ཞུ་བའི་ནི་བཤེས་གཉེན་བསྟེན་ཚུལ་དགེ་བའི་བཤེས་གཉེན་བཀའ་དྲིན་དྲན་དེའི་ཡོན་ཏན་དེ་ཚོ་ཡང་བསམ་པའི་སྒོ་ནས་ཨ་ནི་བླ་མ་ལ་སྐྱབས་སུ་མཆིའོ་ཟེར་བྱས། དེ་བས་ཆོས་དྲུག་ཉམས་ལེན་བྱེད་ཡོང་དུས་དེ་ནང་ནས་བླ་མ་ལ་སྐྱབས་སུ་མཆིའོ་ཟེར་གྱི་ལན་བདུན་གསུང་དགོས་ཡ་དེ་འདྲ་གསུང་གི་ཡོད་རེད། དེ་ལན་བདུན་བྱེད་དགོས་ཡ་དེ་སོ་སོ་བསམ་བློ་བཏང་ཡག་གི་དུས་ཚོད་དེ་ཡོང་བའི་ཆེད་དུ་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ་ཨ་ནི་སངས་རྒྱས་ལ་ཆེས་རིམ་པ་རིམ་པ་ཅིག་མ་འགྲོ་ཡ་དེ་འདྲ་འདུག་བ། དེ་འཆར་གཞི་དེ་དེ་འདྲ་རེད་འདུག་གཙོ་བོ་ཚོ་བྱས་ནས་དེ་ནི་སྐྱབས་འགྲོ་བྱེད། འོ་དེ་དེ་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་སྟངས་དེ་ཚིག་རིས་དང་མཐུན་པའི་སྒོ་ནས་བསམ་བློ་བཏང་ནས་ད་བླ་མ་ཟེར་གྱི་ག་འདྲ་འདུག་སངས་རྒྱས་ཟེར་ནས་ཆོས་དགེ་འདུན་ག་འདྲ་རེད་བསམ་བློ་དང་པོ་ནས་ཡག་པོ་ཅིག་སྦྱངས་ཡོད་ན་ཤེས་ཀྱི་རེད་བ། མར་འདོན་ཡོང་དུས་ནས་དེ་གཞི་ནས་སེམས་ལ་ཁྲ་ལམ་ནས་ཤར་ཡོང་གི་རེད། དེ་ཤར་ཡོང་དུས་གང་ནས་ཧ་ལམ་མ་བཟུང་ན་དེ་ནས་བས་དེ་ཚོ་གི་བས་ཡོན་ཏན་དང་ཐུགས་རྗེ་དང་བཀའ་དྲིན་དྲན་ཡོང་དུས་གང་ནས་མིག་ནས་མཆི་མ་ཤོར་ཤོར་ར་ལུས་ལ་བ་སྤུ་ལྡང་ཚུལ་གྱི་བས་དེ་ནས་སྙིང་ལ་བས་ཧ་ཅང་གི་བས་དད་པ་དང་ཀུན་སློང་གཡོ་ཐུབ་ཡག་གི་དེ་འདྲ་གི་བས་ཡོང་རྒྱུ་ཡོད། འོ་ད་དེ་འདྲའི་ཐོག་ནས་སྐྱབས་འགྲོ་བྱེད། ད་ཁ་སང་ཤོད་སོང་བ་སྐྱབས་འགྲོ་བྱེད་ཡོང་དུས་སྐྱབས་འགྲོ་ཟེར་གྱི་དེ་ངོ་བོ་དགུ་ཡོད་ཙང་། སྐྱབས་འགྲོ་ཞེས་པ་དེ་ག་འདྲ་རེད་ཟེར་ན་སྐྱབས་འགྲོའི་ངོ་བོ་ཨེ་འགྱུར་བ་ཟེར་བ་རེད་བ། རང་ཉིད་བརླག་པར་འཇིགས་པ་དང་དཀོན་མཆོག་སྐྱོབ་པའི་ནུས་ལྡན་དུ་ཤུགས་ལས་བྱུང་བ་སྐྱབས་འགྲོ་ལ་ཟླ་མེད་བླ་མ་ཁྱོད་ཀྱིས་ཞེས་གསུངས་ཡག་གི་ཨོ་ད་ཚིག་དེ་ནང་ལྟར་བྱས་ནས་སྐྱབས་འགྲོའི་དོན་དག་ནས་སྐྱབས་འགྲོའི་རྒྱུ་གཉིས་པོ་དེ་ཤེས་པ་བྱེད། དེ་ལ་བརྟེན་ནས་འདི་ནི་སྐྱབས་སུ་འགྲོ་སྟངས་ལ། རེ་ལྟོས་འཆའ་བའི་སེམས་པ་དེ་ཚོ་སྐྱེ་སྟངས་དེ་ཚོ་རིམ་པས་བྱས་ནས་ཤེས་དགོས་ཀྱི་འདུག་ག་འོ་དེ་བྱས་དེ་ནས་ཨ་ནི་འདི་ཉིད་རྣམ་པ་ལ་ཡ་རྒྱ་ཆེན་སྤྱོད་པ་དང་ཟབ་མོ་ལྟ་བའི་བརྒྱུད་པའི་བླ་མ་ད་ཚུལ་བཞིན་བསམ་བློ་བཏང་ནས་སངས་རྒྱས་བྱང་སེམས་འཕགས་པ་ཉན་རང་བཀའ་སྡོད་དང་བཅས་པ་དཔག་ཏུ་མེད་པ་བཞུགས་པར་བསམས་ཏེ་ཚོགས་ཞིང་གསལ་བཏབ་གསུངས་ཏེ་ད་བླ་མ་མཆོད་པ་བྱས་ན་ཚོགས་ཞིང་ནས་ཀྱི་བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པར་སྐུ་གསུམ་མཆོད་སྤྲིན་འཁྲིགས་པའི་དབུས་ཟེར་ནས་དེ་ནས་འགོ་བཙུགས་ནས་དེ་ནི། ཚོགས་ཞིང་དེ་གསལ་བཏབ་ཀྱི་ཡོད་རེད་བ། དེ་དང་འདྲ་བའི་ཚོགས་ཞིང་ག་ཡིན་ན། ག་འདྲ་ཅིག་ཉམས་ལེན་བྱས་ནས་ཚོགས་ཞིང་སྒོམ་ཡིན་ན་ཡང་བླ་མ་མཆོད་པའི་ཚོགས་ཞིང་དེ་གཅིག་པ་སྒོམ་གྱི་རེད་མ་གཏོགས་རང་དགའ་ལྡན་པའི་རི་བོ་དགའ་ལྡན་པའི་གི་དེ་ནས་ཚོགས་ཞིང་གསལ་འདེབས་ལ་ཚང་མ་ལ་དེ་ནས་བླ་མ་མཆོད་པ་དེ་ལ་ཕར་གཙོ་བོ་དེ་ཕར་བརྗེ་པོ་བླུག་གི་བླུག་གི་རེད་བྱས་ན་གང་ག་གཅིག་པ་རེད། འོག་གི་མི་ཡི་ད། འོ་ད་ཚོགས་དང་དེ་ནས་གསེར་གྱི་སྡོང་པོ་ལ་སོགས་དུས་མཚམས་མཚམས་སྐབས་དགོས་ལ་ཕར་བརྗེ་དགོས་ཡ་རེད་མ་གཏོགས་ཚིག་ཐག་གཅིག་པ་རེད། དེ་འདྲ་ཡིན་པ་ཡིན་ཙང་བླ་མ་མཆོད་པ་ཚོགས་ཞིང་ནང་ལྟར་བྱས་ནས་དེ་ནས་ཚོགས་ཞིང་གསལ་བཏབ་དགོས་རེད། འདི་གསུངས་འདུག་བ། ཚོགས་ཞིང་གསལ་ཡང་ན་ནི་ང་རང་ཚོ་དགའ་ལྡན་ལྷ་བརྒྱ་ནས་ཚོགས་ཞིང་གསལ་ཡོང་དུས་ནི་ཁྲོམ་ཚོགས་དང་ཡང་ན་སྐུ་མདུན་ནོར་བུ་ལུགས་བྱས་བསྡད་པ་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་ཟེར་ཡ་དེ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཚང་མ་ལོ་པའི་དྲིན་ཅན་རྩ་བའི་བླ་མ་ཕར་ངོ་བོ་གཅིག་ཏུ་བ་སྒོམ་ཐུབ་ན་ཡག་ཤོས་དེ་རེད་ད། རེད་བ་རེད་བ་ད། དེ་བསམ་བློ་བཏང་ན་ཚང་མ་ལོ་དེ་ནི་དབྱེ་བ་མེད་པ། འདི་ཡི་བླ་མ་རེད་འདི་ཡི་དམ་རེད་འདི་སྲུང་མ་རེད་ཟེར་ཁག་ཁག་བྱེད་ཡ་མེད་པ་ཅིག་ཚང་མ་ལོ་དེ་ནི་བླ་མ་དེ་པའི་རེད་བ་ད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ངོ་བོ་ཡིན་པ་བསམ་བློ་བཏང་ཐུབ་ན་དེ་དང་རྒྱུད་དེ་པ་ཞིག་ད་དེ་ལ་སྐུ་མདུན་ནོར་བུ་ལུགས་ཟེར་གྱི་ཡོད་རེད། དེ་འདྲའི་བསམ་བློ་བཏང་ཐུབ་ན་ནི་བརྗེད་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་རེད། ད་ང་རང་ཚོ་གང་ན་ལྷ་དགོས་བྱེད་པ་ཅི་ཡོད་རེད་ཟེར། ད་ང་རང་ཚོ་ཚང་མ་ལོ་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་ངོ་བོ་གཅིག་ཏུ་བསམ་བློ་བཏང་དགོས། མཐར་གཏུགས་ན་དེ་རེད་བ། མཐར་གཏུགས་ན་འགྲོ་ས་དེ་དེ་རེད། དེ་བས་དེ་ནས་བླ་མའི་རྣལ་འབྱོར་ཟེར་ཡ་དེ་དེ་རེད། ད་དེ་འདྲའི་བསམ་བློ་བཏང་ནས་ཉམས་སུ་བླང་ཡ་དེ་ལ་བླ་མའི་རྣལ་འབྱོར་ཟེར་གྱི་ཡོད་རེད། བླ་མའི་རྣལ་འབྱོར་ཟེར་ང་རང་ཚོ་རྩ་ཆེན་པོ་བྱས་ནས་བླ་མའི་རྣལ་འབྱོར་ཟེར་བ་དེ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཚང་མ་ལོ་དེ་ནས་བས་བླ་མའི་ངོ་བོ་ལ་བསམ་བློ་བཏང་ཐུབ་མཁན། དེ་ལ་ངོ་བོ་ལ་བསམ་བློ་བཏང་ཐུབ་མཁན་དེ་མ་ཡིན་པ་ཅིག་ཡིན་པ་བཟོ་ཐུབ་ཡ་ཡོད་མ་དེ་བཟོ་གི་ཡོད་མ་རེད། ཡིན་པ་དེ་ཡིན་པ་ངོ་མ་ཤེས་པ་ད་ལྟ་བར་དུ་ལྷག་བསྡད་པ་དེ་ད་ལྟའི་ཡང་ནི་དགེ་བའི་བཤེས་གཉེན་ལ་བསྟེན། བྱང་ཆུབ་ལམ་རིམ་ཉམས་ལེན་བྱས་ནས་དེ་ལ་བརྟེན་ནས་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་ལ་ངོ་བོ་གཅིག་རེད་ཤག་བསམ་པའི་གི་བློ་ཅིག་སྐྱེ་ཐུབ་པ་དགོས་ཀྱི་ཡོད་རེད། བཟུང་བ། འོ་དེ་རེད། དེ་བྱེད་ཀྱི་དུས་གང་ན་མདུན་གྱི་ནམ་མཁའ་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་དེ་ཚོ་སངས་རྒྱས་བྱང་སེམས་ཉན་རང་བཀའ་སྡོད་དང་བཅས་པ་དེ་ནི་ཚོགས་ཀྱི་ཞིང་ལ་གསལ་འདེབས་སོགས་ད། ཚོགས་ཞིང་གསལ་འདེབས་པ་ཟེར་ཏེ་བཞི་པ་ཚོགས་ཞིང་གསལ་འདེབས་པ་དེ། ལྔ་པ་དེ་ནི་བསགས་སྦྱང་གི་དེ་ནི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་ཟེར་ཡོད་པ་དེ་ཡིན་ཙང་ལྔ་པ་ལ་བསགས་སྦྱང་དགོས་པའི་རྒྱུ་མཚན་དང་། བསགས་སྦྱང་སོ་སོར་བཤད་པ་དང་སོ་སོའི་དབྱེ་བ་བསྡུ་ཚུལ་གསུམ་ལས་དང་པོ་ནི་ལམ་རྒྱུད་ལ་སྦྱར་བའི་མཐུན་རྐྱེན་ཚོགས་བསགས་པ། འགལ་རྐྱེན་སྒྲིབ་པ་སྦྱོང་བ་གཉིས་མེད་ན་ལམ་ཤིན་ཏུ་དེ་ནི་སྐྱེ་དཀའ་བས་བསགས་སྦྱང་གི་གནད་བསྡུས་པའི་ཡན་ལག་བདུན་པ་རྒྱུད་དང་སྦྱར་ངེས་སྦྱར་བ་དགོས་སོ་ཟེར་ཏེ། ད་ད་གིན་ཞུས་བྱུང་བ། ལམ་རྒྱུད་ལ་སྐྱེད་པར་བྱེད་པ་ལ་མཐུན་རྐྱེན་ཚོགས་བསགས་པ་དང་འགལ་རྐྱེན་སྒྲིབ་པ་སྤོང་བ་གཉིས་མེད་པ་ཡིན་ན་ལམ་རྣམ་པར་དག་པ་ཅིག་སྐྱེ་ཐུབ་ཀྱི་མེད་ཙང་མཐུན་རྐྱེན་ཚོགས་བསགས་བསོད་ནམས་ཀྱི་ཚོགས་དེ་བསགས་པ་རེད། བསོད་ནམས་ཀྱི་ཚོགས་བསགས་པ་ཡིན་ཙང་དེ་ནི་ཡན་ལག་བདུན་པ་དེ་ཡོང་གི་ཡོད་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཟེར་ཡག་གི་ཕྱག་འཚལ་བའི་ཡན་ལག་མཆོད་པའི་ཡན་ལག་བཤགས་པའི་ཡན་ལག་རྗེས་སུ་ཡི་རང་གི་ཡན་ལག་འོ་དེ་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་མྱ་ངན་ལས་མི་འདའ་གསོལ་བ་འདེབས་པའི་ཡན་ལག་ཟེར་ཏེ་ཡན་ལག་བདུན་དེ་ཡོང་གི་ཡོད་རེད། དེ་དེ་ག་རེ་རེད་ཟེར་ན་ཚོགས་བསགས་ཡ་བསོད་ནམས་ཀྱི་ཚོགས་བསགས་ཡ་གི་ཆེད་དུ་རེད། བསོད་ནམས་ཀྱི་ཚོགས་དེ་མ་བསགས་ན་ལམ་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། སྒོམ་ཐུབ་ཀྱི་མ་རེད། དེ་ནས་སྒྲིབ་པ་སྤང་སྡིག་པ་བཤགས། བཤགས་པ་བྱེད་དགོས་ཡ་དེ་ཡང་ནི་ང་རང་ཚོ་སྒྲིབ་པ་དག་པའི་ཆེད་དུ་རེད། སྒྲིབ་པ་མ་དག་ན་ལམ་རྒྱུད་ལ་སྐྱེ་གི་མ་རེད། འོ་དེའི་ཆེད་དུ་དེ་ནས་འགལ་རྐྱེན་སྒྲིབ་པ་དག་པ་བྱེད། སྒྲིབ་པ་སྦྱོང་བ་དང་མཐུན་རྐྱེན་ཚོགས་བསགས་པ་གཉིས་དེའི་ཆེད་དུ་རེད་གསུངས། ད་གཉིས་པ་སོ་སོར་བཤད་པ་ལ་སྔོན་དེ་དག་གི་ཚིག་དོན་ཡིད་ལ་བྱ་དགོས་ཚུལ་གཉིས། དང་པོ་ལ་བདུན་ལས་དང་པོ་ནི་དེ་ལ་ཕྱག་འཚལ་བའི་ཡན་ལག་གཉིས་ལས་དང་པོ་ནི་སྒོ་གསུམ་སྡོམ་པའི་ཕྱག་ནི། ཇི་སྙེད་སུ་དག་ཅེས་པའི་ཚིགས་བཅད་གཅིག་གིས་འཇིག་རྟེན་གྱི་ཁམས་ཕྱོགས་རེ་བ་དུས་རེ་རེར་སངས་རྒྱས་མ་ཡིན་གྱི་རྟེན་ནི་ཕྱོགས་བཅུ་དང་དུས་གསུམ་གར་བཞུགས་པའི་རྒྱལ་བ་སྲས་ ཐམས་ཅད་ལ་དམིགས་ནས་བསམ་པ་ཐག་པ་ནས་སྒོ་གསུམ་གུས་པས་ཕྱག་འཚལ་བའོ་ཟེར། གནད་དེ་དང་པོ་དེ་རེད། ད་དེ་ནས་ཇི་སྙེད་སུ་དག་ཆོས་ཀྱི་དབྱིངས་ལ་འདུག་ཟེར་དམིགས་སུ་མེད་ཟེར་བྱས་ནས་དེ་ནས་མར་བྱས་ནས་ཕྱག་འཚལ་ཡ་དེ་ཨ་ནི་སངས་རྒྱས་དུས་རེ་རེ་དང་ནི་མ་ཡིན་པའི་དེ་འདྲ་གི་ད་ཕྱོགས་བཅུ་དང་དུས་གསུམ་ལ་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་བ་བྱེད། ཕྱག་འཚལ་བ་བྱེད། གཉིས་པ་སྒོ་གསུམ་སོ་སོའི་ཕྱག་འཚལ་བ་ལ་གསུམ་ནི། དང་པོ་ལུས་ཀྱི་ཕྱག་ནི་བཟང་པོ་སྤྱོད་པ་ཞེས་སོགས་ཚིགས་བཅད་གཅིག་གིས་བསྟན། ཟེར་ད་གཏན་འཁེལ་རེད་ཞུ་རེད། ཕྱོགས་དང་དུས་ཀྱིས་བསྡུས་པའི་རྒྱལ་བ་ཐམས་ཅད་ཡིད་ཀྱི་ཡུལ་དུ་མངོན་སུམ་པ་ལྟར་དམིགས་ལ། རང་གི་ལུས་རྡུལ་ཕྲ་རབ་དང་མཉམ་པར་སྤྲུལ་ཏེ་ཕྱག་བྱ་བའོ། དེ་ཡང་དེ་ནི། ཡུལ་རྣམས་ཀྱི་བཟང་པོ་སྤྱོད་པ་ལ་དད་པའི་སྟོབས་ཀྱིས་བསྐྱེད་ལ། དེ་ཡིས་ཀུན་ནས་བསླངས་ཏེའོ། སོ་སོ་ཞིག་ད་གཉིས་པ་ཡིད་ཀྱི་ཕྱག་འཚལ་བ་ནི་རྡུལ་གཅིག་སྟེང་ན་ཞེས་པའི་གི་དེ་ནི་ཚིགས་བཅད་གཅིག་སྟེ། རྡུལ་ཕྲ་རབ་རེ་རེའི་སྟེང་ན་ཡང་རྡུལ་ཐམས་ཅད་ཀྱི་གྲངས་དང་མཉམ་པའི་དེ་ནི་སངས་རྒྱས་དང་བྱང་སེམས་ཀྱིས་བསྐོར་བའི་དབུས་ན་བཞུགས་པ་ལ་དེ་དག་གི་ཡོན་ཏན་རྗེས་སུ་དྲན་པའི་སྒོ་ནས་མོས་པ་བྱའོ། གསུམ་པ་ནི། ངག་གི་ཕྱག་ནི་དེ་དག་བསྔགས་པ་ཞེས་སོགས་དེ་དག་འཕགས་པ་མི་ཟད་རྒྱ་མཚོ་ཟེར་ཞེས་སོགས་ཚིགས་བཅད་གཅིག་གིས་བསྟན་ཏེ། ཡུལ་རྣམས་ཀྱི་ཡོན་ཏན་གྱིས་བསྔགས་པ་ཟད་མི་ཤེས་པ་རྣམས་ལ་ལུས་རེ་རེ་ལ་མགོ་བོ་དཔག་ཏུ་མེད་པ་སྤྲུལ་པ། མགོ་བོ་རེ་རེ་ལ་ལྕེ་དཔག་ཏུ་མེད་པ་སྤྲུལ་ནས་སྙན་པའི་དབྱངས་ཀྱིས་བརྗོད་པའོ། འདིར་དབྱངས་ནི་བསྟོད་པ་ཡིན་ལ་དེ་ཡང་ནི་རྒྱུ་དེ་ལྕེའོ། རྒྱ་མཚོ་ནི་མང་པོའི་ཚིག་གོ། སྙན་པ་མཆོད་པ་ལ་བརྟེན་ནས་ངས་ནི་ད་ལྟའི་ཕྱག་འཚལ་ནས། ད་ཕྱག་འཚལ་བ་འདི་ང་རང་ཚོ་ལུས་ངག་ཡིད་གསུམ་གྱི་ཕྱག་རེད། དོན་དག་ཡིན་ནི་འདི་ཤེས་དགོས་རེད། ལུས་ཀྱི་ཕྱག་དེ་དུས་ང་རང་ཚོ་བརྐྱང་ཕྱག་ཟེར་ཡ་རེད་པ་ད། འོ་ད་སྒོམ་ཕྱག་ཟེར་ཡ་རེད་པ་ད། གང་ལྟར་གུས་པའི་རྣམ་འགྱུར་གང་ཡིན་པ་དེ་ཕྱག་རེད། རེད་བ། དེ་ནས་ཕྱག་འབུལ་ས་གི་ཡུལ་དཀོན་མཆོག་ལ་གུས་པའི་དེ་ནས་རྣམ་འགྱུར་དེ་ཚོ་ཕྱག་འབུལ་གྱི་ཡོད་རེད། དེ་ནས་ལུས་ཀྱི་ཕྱག་ངག་གི་ཕྱག་ཟེར་ཡ་ནི་བསྟོད་དབྱངས་བྱས་ནས་པའི་བསྟོད་པ་འབུལ་ཡ་དང་། འོ་ད་དེ་འདྲའི་གི་བསྔགས་པ་བརྗོད་པ་ལ་སོགས་པ་དེ་ཚོ་ངག་གི་ཕྱག་ཡིད་ཀྱི་ཕྱག་དེ་དད་པ་བྱེད་ཡ་དེ་རེད། གུས་པ་བྱེད་དད་པ་བྱེད་ཡ་དེ་ཕྱག་ལུས་ངག་ཡིད་གསུམ་གྱི་ཕྱག་དེ་ཡང་ནི་སྙིང་ཁོང་རུས་པའི་གཏིང་ནས་དགོས་རེད་མ་གཏོགས་དེ་དེ་ག་ཟེར་ནས་གཟབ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 ་ལ་དེ་འདྲ་བྱེད་བདེ་བ་མ་རེད། འོ་དེ་ནི་འདི་ཅི་ད་དེ་ནི་ཕྱག་འཚལ་བ་དང་མཆོད་སྦྱིན་ཟེར་ད་མཆོད་པ་དེ་རེད་བ། གཉིས་པ་མཆོད་པ་ལ་གཉིས་ནི། དང་པོ་བླ་ན་ཡོད་པའི་མཆོད་པ་ནི། འདི་ནི་མེ་ཏོག་དམ་པ་ཞེས་སོགས་ཀྱིས་ཐམས་ཅད་ནི་མེ་ཏོག་དམ་པ་ནི་ལྷ་དང་མིའི་སྨན་ཚོགས་རྨད་དུ་བྱུང་བ་ནི་སེམས་དཔའ་རྣམས་ཕྲེང་བ་ནི་མེ་ཏོག་སྣ་ཚོགས་སྤྲོས་གྱུར་པ། དེའི་སྙིང་ག་ལ་དངོས་དང་བཅོས་མ་མེད་པ་དང་མེད་པའི་སེམས། སིལ་སྙན་ནི་རང་རྒྱུད་ལ་བྱུང་བའི་སེམས་འབྲས་བུ། བྱུག་པ་ནི་སྤོས་ཞིམ་པོ་འདི་ག་བ་བདུག་བྱུག་པ་ནི་གདུགས་རྣམས་ཀྱི་མཆོག་གོ། མར་མེ་ནི་སྤོས་མར་ལ་སོགས་པའི་དྲི་ཞིམ་ལ་འོད་གསལ་བ་དང་རིམ་པ་བཞིན་འོད་གསལ་བའོ། བདུག་པ་ནི་བདུག་པའི་བྱ་བ་དང་ལྷ་གཅིག་པའོ། ན་བཟའ་དམ་པ་ནི་གོས་ཀྱི་གོས་སོ། དྲི་ཆུ་ལ་སྟོང་གསུམ་དྲི་ངད་དང་ལྡན་པའི་དྲི་ཡིས་གང་བའི་ཞབས་ལ་སོགས་པ་ཞིམ་པ་གོས་མ་ནི་སྤོས་ཞིམ་པ་ཞིམ་པ་གཏོང་ཞིང་། དུག་ཏུ་རུང་བ་དུམ་བུ་བྱས་པའམ། དཀྱིལ་འཁོར་བྲིས་པའི་ཚོན་གྱིས་སྤེལ་བའི་རི་མོ་དང་བ་དང་བ་ཅན། རི་རབ་དང་མཉམ་པ། རི་རབ་དང་མཉམ་པའོ། བཀོད་པ་ནི་གོང་མ་ཀུན་གྱི་མཐར་སྦྱར་བ་ཕལ་ཆེ་བ་དང་གྲུབ་པ་དང་རྫོགས་པར་བྱ་བའོ། འོ་དེ་ཡི་ད་མཆོད་པ་དང་མཆོད་རྫས་སྣ་ཚོགས་པ་གང་ཡིན་པ་དང་མཆོད་པ་འབུལ་ཡ་ཅིག་རེད་བ་དང་། མཆོད་ཡོན་པ་ཞིག་མཆོད་ཡོན་ལ་རིགས་དང་མཆོད་ཡོན་རིམ་པའི་འོད་ཟེར་བཀོད་ལ་ཟེར་བ་དེ་གི་ད་ཁྱད་པར་གང་ཡིན་པ་ཐམས་ཅད་ལ་འགྲོ་གི་ཡོད་རེད། གཉིས་པ་ལ་དངོས་དང་ཕྱག་གི་དེ་ནི་ཕྱག་མཆོད་ཀྱི་ཀུན་སློང་གཉིས། དང་པོ་ནི་མཆོད་པ་བླ་ན་མེད་པའི་བླ་ན་མེད་པ། འོ་ད་བླ་ན་ཡོད་པའི་མཆོད་པ་བླ་ན་མེད་པ་ཟེར་བ་དེ་མཆོད་པ་དེ་རྩ་ཆེན་པོ་ག་ཚད་ཡིན་པ་དེ་དེའི་ཁོངས་ནས་དེ་ལས་ལྷག་པ་ཅིག་ཕུལ་རྒྱུ་ཡོད་པ་དེ་ལ་དེ་ནི་བླ་ན་ཡོད་པ། མཆོད་པ་རྩ་ཆེན་པོ་ཧ་ཅང་གི་རྩ་ཆེན་པོ་དེའི་ཁོངས་ན་དེ་ལས་ལྷག་པ་ཅིག་ཕུལ་ཡ་མེད་མཁན་དེ་ནི་བླ་ན་མེད་པའི་མཆོད་པ་ཟེར། མཆོད་པ་གང་ཡིན་པ་ཚིག་གཅིག་འདི་བླ་ན་ཡོད་པའི་མཆོད་པ་འཇིག་རྟེན་པའི་མཆོད་པ་ཡིན་པས། འདི་ནི་བྱང་ཆུབ་སེམས་དཔའ་ལ་སོགས་པ་དོན་ཡོད་རྣམས་ཀྱི་བསམ་དགོས་གྲུབ་པའོ། ད་གཉིས་པ་ཀུན་སློང་ནི་རྫས་ཀྱི་ཐ་མ་ལ་གཉིས། གོང་མ་དེ་ཉིད་མ་ཚང་བ་རྣམས་ཀྱང་སྦྱར་ཏེ་ཕྱག་དང་མཆོད་པ་རྣམས་ཀྱི་ཀུན་སློང་དང་ཡོད་སྟོན་པའོ། གསུམ་པ་ནི་སྡིག་པ་བཤགས་པ། ད་དེ་ནི་བཤགས་པ་དེ་རེད། འདོད་ཆགས་ཞེས་སོགས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི་བཤགས་ཞེས་སོགས་ཀྱི་ཚིགས་བཅད་གཅིག་སྟེ། རྒྱུ་དུག་གསུམ་ལ་བརྟེན་ནས་ཞེས་ལུས་ལ་སོགས་གསུངས་ཤིང་། རང་གི་གནས་ནས་རང་བཞིན་གྱིས་དག་གི་སྤྱོད་པ་ནི་དེ་ཡང་རང་གི་མངོན་སུམ་དུ་སྤྱོད་པ་སྟེ། གཞན་བྱེད་དུ་བཅུག་པ་དང་གཞན་གྱིས་བྱས་པ་ལ་ཡི་རང་བའོ། དེ་དག་ཐམས་ཅད་ཀྱི་སྤྱིར་བསྡུས་པ་ནི་ཅི་ཤེས་པ་ཞེས་བྱ་བ་ནི། དེ་དག་གི་ཉེས་དམིགས་དྲན་ནས་སྔ་མ་མ་འགྱོད་ཅིང་ཕྱི་མ་སྡང་བའི་སེམས་ཀྱིས་སྙིང་ཐག་པ་ནས་བཤགས་ན་སྔ་ཕྱི་འཕེལ་བ་ཆད་ཅིང་ཕྱི་མ་རྣམས་འཕྲོ་ཆད་དོ། འོ་དེ་ད་གིན་ཞུས་ཚར་བ་རེད། འོ་ན་གཉེན་པོ་སྟོབས་ཀྱི་སྒོ་ནས་དེ་ནས་མི་འགྱོད་སེམས་དང་ལྡན་པའི་སྒོ་ནས་དེ་ནས་བཤགས་པ་བྱས་ན་འོ་ད་དེ་ནས་དག་འགྲོ་གི་རེད། བཞི་པ་རྗེས་སུ་ཡི་རང་བ་ནི། ཕྱོགས་བཅུའི་རྒྱལ་བ་ཞེས་སོགས་ཚིགས་བཅད་གཅིག་སྟེ། གང་ཟག་ལྔ་པོ་དེ་ཡི་དགེ་བའི་ཕན་ཡོན་དྲན་ནས་བསྒོམ་པའོ། རྗེས་སུ་ཡི་རང་ཟེར་དུས་ག་ནས་ད་ང་རང་ཚོ་ མི་རང་ལས་གཞན་པའི་གཞན་སུ་དང་སུ་གིས་དགེ་བ་སྣ་ཁ་ཅིག་བྱས་པ་ཡིན་ན་དེ་ལ་ཕྲག་དོག་དང་འགྲན་སེམས་མ་བྱེད་པ་བྱས་ཁོ་ལ་ཡི་རང་ཅིག་སྒོམ་ཤེས་པ་ཡིན་ན་ཨ་ནི་བསོད་ནམས་དང་དགེ་བ་དཔག་ཏུ་མེད་པ། ཡག་བྱེད་ཀྱི་ཡིན་ན་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དང་འོ་ད་ཐེག་ཆེན་དང་ཐེག་དམན་ལ་སོགས་པ་དེ་ཚོ་གི་དགེ་བ་གང་དང་གང་བསགས་བྱས་པ་དེ་ཚོ་ལ་རྗེས་སུ་ཡི་རང་བྱས་ནས་གང་ལྟར་འགྲོ་བ་གང་དང་གང་གི་དགེ་བ་རྣམ་པར་སྤྱོད་པ་བསགས་པ་དེ་ལ་ཡང་ཕྲག་དོག་དང་འགྲན་སེམས་མ་བྱེད་པ་བྱས་དེ་ལ་ཡི་རང་བྱེད་དགོས་རེད། རྗེས་སུ་ཡི་རང་བྱེད་ཀྱི་ཡིན་ན་འོ་ན་དགེ་བ་དེ་ལས་ལྷག་པ་ཞིག་མེད་ཟེར་བྱས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་པའི་དམིགས་བསལ་གྱི་གསུངས་འདུག་བ། འོ་ན་རྗེས་སུ་ཡི་རང་དེ་དགེ་བ་ཧ་ཅང་གི་དེ་ནས་བླ་ག་ཟེར་བ་རྩ་ཆེན་པོ་ཞེ་པོ་ཅིག་ཡིན་ཟེར། ལྔ་པའི་ཆོས་འཁོར་བསྐོར་བར་བསྐུལ་བས་ཟེར། ད་གང་ལ་ཕྱོགས་བཅུའི་ཞིང་ནི་ཞེས་སོགས་བྱས་པ། ཕྱོགས་བཅུའི་ཞིང་དུ་བྱང་ཆུབ་རྣམ་པར་དག་པ་སངས་རྒྱས་རྒྱ་ཆེན་ཐོགས་མེད་པའི་མཁྱེན་པ་ཉིད། རིང་དུ་མ་ལུས་པ་རྣམས་ཀྱི་ལུས་ཀྱང་དེ་ཉིད་དུ་སྟོན་ཅིང་ཆོས་སྟོན་པར་བསྐུལ་བ་གདབ་པའོ། གསོལ་བ་གདབ་པ་ནི། ད་འདི་ཆོས་འཁོར་བསྐོར་བར་བསྐུལ་བས་ཟེར་འདི་ལ་ནི་ཆོས་འཁོར་བསྐོར་རོགས་གྱིས། འོ་དེ་བྱས་ནས་ཡར་ཞུས་པས་དེ་ཟེར་གྱི་རེད། ཡན་ལག་བདུན་ཡོད་པ་དང་། བསོད་ནམས་བསགས་ཡན་ལག་བདུན་ནི་ཆོས་འཁོར་བསྐོར་བར་བསྐུལ་ཡིན་ཏེ། ལྔ་པ་ཆོས་འཁོར་བསྐོར་བར་བསྐུལ་ཡིན་ལ་ཟེར། དེ་ཞེ་དྲག་གི་བས། ཆོས་འཁོར་བསྐོར་བར་བསྐུལ་གྱི་ཡིན་ན་དེ་ནི་བསོད་ནམས་ཧ་ཅང་ཆེན་པོ་འདུག་བསྟན་པ་རྒྱས་པ་འགྲོ་བ་བདེ་བ་ལ་དེ་ལས་ལྷག་པ་ཅིག་ད་ཧ་ཅང་མེད་བསྡད་པ་བཟོ་འདྲ། མ་འོངས་པ་སུ་སུ་ཡོད་བསྡད་པའི་དེ་ནས་འགྲོ་བ་སེམས་ཅན་ལ་དམིགས་ནས་ཆོས་འཁོར་བསྐོར་བ་ནི་བསྟན་པའི་ཞབས་ཏོག་བླ་ན་མེད་པ་ཅིག་ཐུབ་པའི་གི་ད་བག་ཆགས་དང་དེ་ནས་ས་བོན་དགེ་བ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་ཙང་ཆོས་འཁོར་བསྐོར་བར་བསྐུལ་ཡིན་ལ། དྲུག་པ་དེ་ནི་གསོལ་བ་འདེབས་པ་ཟེར་ནས་མྱ་ངན་ལས་འདས་སྟོན་ཟེར་ཡ་དེ་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། དེ་ཡང་ནི་སོགས་ཚིགས་བཅད་གཅིག་གིས་བསྟན་ཏེ། ད་དེ་ནི་ཕྱོགས་བཅུའི་ཞིང་དུ་མྱ་ངན་ལས་འདས་པར་གསོལ་བའི་སེམས་དཔའ་རྣམས་འགྲོ་བ་རྣམས་ལ་ཕན་པ་དང་བདེ་བ་བསྐྱེད་པའི་ཕྱིར་ཞིང་གི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་བསྐལ་པ་མྱ་ངན་ལས་མི་འདའ་བར་ཞུ་བར་གསོལ་བ་བཏབ་པའོ་ཟེར། ད་དེ་ནས་པས་མྱ་ངན་ལས་མི་འདའ་གསོལ་བ་བཏབ་ཀྱི་ཡིན་ན་དགེ་བའི་བཤེས་གཉེན་ཡིན་ན་ཡིན། འོ་ད་དེ་ནས་མྱ་ངན་ལས་མི་འདའ་གསོལ་བ་བཏབ་ཀྱི་ཡིན་ན། ཨ་ནི་དུས་བསྐལ་པའི་ཇི་སྲིད་ཀྱི་བར་དུ་པས་མྱ་ངན་ལས་མི་འདའ་གསོལ་བ་བཏབ་པ་ཡིན་ན་བསྟན་པ་རྒྱས་པ་འགྲོ་བ་བདེ་བ་ཙམ་དང་མ་ཡིན་པས། འོ་ད་དགེ་བ་དེ་ཙམ་མ་ཡིན་པས་རང་ཉིད་ཡིན་ན་པས་ཚེ་རིང་བ་ལ་སོགས་པ་དང་། འོ་མ་འོངས་པ་ལ་དེ་ནས་པས་སངས་རྒྱས་ཀྱི་པས་ནི་བསྟན་པ་གི་དེ་ནས་པས་ཞབས་འདེགས་རླབས་ཆེན་པོ་སྒྲུབ་ཐུབ་ཡ་གི་ད་ཕན་ཡོན་འདི་ཚོ་ཡོད་ཡིན་པ་རེད། ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ། སྐུ་ཚེ་བསྐལ་པ་རྒྱ་མཚོ་ཡི་བར་དུ་བཞུགས་རོགས་གྱིས་ཟེར་བ་དེ་འདྲ་ཡོང་གི་འདུག་བ། མྱ་ངན་ལས་མི་འདའ་བར་བྱས་ནས་དུས་བསྐལ་པ་ཇི་སྲིད་ཀྱི་བར་དུ་བཞུགས་བྱས་ནས་འགྲོ་བ་རྣམས་དེ་ནི་ཉམ་ཐག་པ་ལ་དེ་ནི་བས་འདྲེན་པའི་ཆེད་དུ་ཨ་ནི་འོ་ད་བཞུགས་རོགས་གྱིས་ཟེར་བ་དེ་ནི་གསོལ་བ་བཏབ་པ་ཡིན་པ་རེད། དེ་ནས་སོ་སོ་དེ་ཡང་དེ་ནི་ཚེ་སྒྲུབ་ཀྱི་མཆོག་ཏུ་གྱུར་པ་དེ་ཡིན་ཞེས་པ་དང་། སོ་སོ་ཚེ་སྒྲུབ་འདྲ་པོ་བྱེད་དགོས་ན་ཚེ་སྒྲུབ་ལོགས་སུ་བྱེད་དགོས་པ་འདི་ལྟར་ནི་བས་ཉམས་སུ་བླང་གི་ཡིན་ན་ཡང་ཨ་ནི་བླ་ན་མེད་པ་ཆགས་འགྲོ་ཡ། བདུན་པ་བསྔོ་བའི་ཡན་ལག་ནི་ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་ཟེར་དེ་རེད། ཞེས་སོགས་ཀྱི་ཚིགས་བཅད་གཅིག་སྟེ་གོང་གི་ཡན་ལག་དྲུག་གི་དགེ་བས་མཚོན་ནས་དགེ་རྩ་ཐམས་ཅད་སེམས་ཅན་ཐམས་ཅད་དང་ཐུན་མོང་དུ་བྱས་ཏེ་རྫོགས་པའི་བྱང་ཆུབ་ཀྱི་རྒྱུར་འདུན་པ་དྲག་པོས་བསྔོ་བ་ནམ་ཡང་མི་ཟད་པའོ། ད་དེ་དེ་ནི་བསོད་ནམས་ཀྱི་བསགས་ཡག་གི་ཡན་ལག་བདུན་པ་ཟེར་མཁན་དེ་རེད། བསྔོ་བ་དེ་དེ་ནི་བས་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ཡག་གི་ཨ་ནི་ཐ་མ་དེ་ནི་གང་དགེ་བ་གང་བསགས་པ་དེ་ཡང་བསྔོ་བ་བྱེད་ཀྱི་ཡིན་ན་དགེ་བ་དེ་ནི་ནམ་ཡང་ཟད་མི་འགྲོ་བ་ཆུད་ཟོས་སུ་མི་འགྲོ་བ་ཅིག་ཡོང་གི་ཡོད་རེད། འོ་དེའི་ཆེད་དུ་བསྔོ་བ་བྱེད། གཉིས་པ་དེ་དག་གི་ཚིག་དོན་ཡིད་ལ་བྱ་དགོས་ཚུལ་ནི། དེ་དག་ཚིག་དེ་དག་གི་དོན་གོ་བར་བྱེད་པ་ལ་ཡིད་གཞན་དུ་མ་ཡེངས་པར་དལ་བུས་ཇི་སྐད་བསྟན་པ་བཞིན་བྱས་ནས་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་འཛིན་ནོ། འོ་ད་དེ་གས་ནི་ཚིག་དེ་ཚོ་ཡག་པོ་ཤེས་སོང་ན། འདི་ནས་བས། ཡན་ལག་བདུན་པ་གི་ཚིག་དེ་ཚོ་ལྷོད་ལྷོད་བྱས་ནས་མར་འདོན་ནས། ཚིག་བཟང་པོ་ཁ་ནས་འདོན། དོན་བཟང་པོ་ཡིད་ལ་དྲན་ཟེར་ཡག་གི་དེ་ནི་ཡོང་གི་ཡོད་རེད། གསུམ་པ་སོ་སོའི་དབྱེ་བསྡུ་ནི། དེ་ལྟར་ན་ཕྱག་མཆོད་པ་བསྐུལ་བ་གསོལ་བ་གསོལ་འདེབས་ཡི་རང་ལྔ་ནི་ཚོགས་བསགས་ཡིན། དེ་ང་ཚོགས་བསགས་ཡག་གི་ཡན་ལག་གཅིག་བྱས། བཤགས་པ་ནི་སྒྲིབ་པ་སྦྱོང་བ་དང་སྒྲིབ་སྦྱོང་གི་ཡན་ལག་གཅིག་བྱས། ཡི་རང་གི་ཕྱོགས་གཅིག་རང་གི་དགེ་བ་ལ་དགའ་བ་བསྒོམ་པ་ནི་དགེ་བ་སྤེལ་བ་དང་། བསྔོ་བ་ནི་བསམ་པ་དག་པ་དང་། སྤེལ་བའི་དགེ་བ་རྣམས་ཉུང་ངུ་ཡང་མང་པོ་སྤེལ་བ་དང་། གནས་སྐབས་དང་འབྲས་བུ་ཆུང་ནས་ཟད་པར་འགྱུར་བ་རྣམས་ཀྱང་ནམ་ཡང་མི་འཛད་པར་བྱེད་པ་སྟེ། བསྡུ་ན་བསགས་སྦྱང་སྤེལ་ཞིང་མི་ཟད་པར་བྱེད་པ་གསུམ་མོ་ཟེར། ད་དེ་གའི་དེ་བསགས་སྦྱང་སྤེལ་གསུམ་གྱི་ཐོག་ནས་དགེ་བ་མི་འཛད་པར་བྱེད་ཡ་དེ་ཡིན་པ་རེད། གཞན་གྱི་དགེ་བ་ལ་ཡི་རང་བྱེད་པ། ད་ག་ནང་བཞིན་གྱི་རང་གིས་སྔར་དགེ་བ་བསགས་པ་དེ་ལ་ཡང་རློམ་སེམས་མ་བྱེད་པའི་བྱས་ནས་དགའ་བ་སྒོམ་གྱི་ཡིན་ན་རང་གི་དགེ་བ་ལ་དེ་ནས་ཡི་རང་བྱེད་པ་རེད། དེ་བྱས་པ་ཡིན་ན་རང་གི་དགེ་བ་དེ་གོང་དུ་འཕེལ་འགྲོ་གི་རེད། ད་གོང་དུ་འཕེལ་ནས་ཡང་མང་པོ་ཆགས་འགྲོ་གི་རེད། དེ་ནས་རང་གི་དགེ་བ་ལ་རློམ་སེམས་མེད་པའི་ཐོག་ནས་དེ་ནས་ཡི་རང་བྱས་ན་དགེ་བ་འཕེལ་འགྲོ་གི་རེད་གསུངས་འདུག་ཨ། ཞོགས་པ་ནས་དེ་ནི་དམིགས་པ་གསལ་བར་བྱས་ཏེ་མཎྜལ་ཕུལ་ལ། བཤེས་གཉེན་ལ་མ་གུས་པ་སོགས་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་བཀག་པ། བཤེས་གཉེན་ལ་གུས་པ་ལ་སོགས་པ་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་འགྱུར་བ། ཕྱི་ནང་གི་ཟེར་ད་འདི་རྐྱེན་ཕྱི་ནང་ཟེར་བར་བར་ཆད་ཐམས་ཅད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་འདུན་པ་དྲག་པོས། འདུན་པ་དྲག་པོས་ལན་མང་དུ་གསོལ་བ་བཏབ་བོ་ཟེར་ད་འདི་གསོལ་བ་འདེབས་པ་མཎྜལ་ཕུལ་ནས། ད་མཎྜལ་འདི་ཚོམ་བུ་ནས་ད་ག་ད་ཚོམ་བུ་23་པ་ཡིན་ན་རེད། འོ་ད་ག་ཚོད་ཕུལ་གི་ཡིན་ན་ཁྱད་ཡོད་མ་རེད། ག་ད་དེ་ནི་མཎྜལ་ས་གཞིའི་སྒང་ན་དེ་ནི་བའི་མཎྜལ་ཚོམ་བུ་བཀོད་ནས་ཨ་ནི་གསོལ་བ་བཏབ། འོ་ད་བཤེས་གཉེན་ལ་གུས་པ་ནི་བྱས་ནས་མི་སློབ་པའི་ཟུང་འཇུག་པ་དེ་དགེ་བ་གང་ཡིན་པ་དེ་ཚོ་འཕེལ་འགྲོ་ཡ་དང་། བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་དེ་ནི་བདག་གཉིས་སུ་མཚན་མར་འཛིན་པ་ལ་སོགས་པ་དང་། འོ་ད་དེ་ནས་ཀྱི་སྣང་མཆེད་ཐོབ་གསུམ་གཉིས་སྣང་ཕྲ་མོ་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་མྱུར་དུ་འགག་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་བྱས་ནས་གསོལ་བ་བཏབ་ནས་དེ་ནས་མཎྜལ་ཕུལ་དགོས་ཡ། མཎྜལ་ཕུལ་ཡ་དེ་ཧ་ཅང་གི་དེ་ནི་གལ་ཆེན་པོ་གཅིག་དང་བསོད་ནམས་ཆེན་པོ་གཅིག་ཡིན་གསུང་གི་འདུག་བ། མཎྜལ་དེ་ཕུལ་ཐུབ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ཡིན་པ་རེད་ད་དེ། འོ་ད་དེ་བྱས་ནས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་འདུན་པ་དྲག་པོས་ལན་མང་དུ་གསོལ་བ་བཏབ་བོ། གཉིས་པ་ལ་གཉིས། སྤྱི་ཡི་སྐྱོང་ཚུལ། སྐབས་འདི་ཡི་སྐྱོང་ཚུལ་ལ་དང་པོ་ལ་གསུམ་ནི། དང་པོ་ནི་སྒོམ་ངོས་འཛིན་པ་དང་། སྒོམ་ངོས་འཛིན་པ་དང་། དགོས་པ་ནི་འཆད་པར་འགྱུར་བ་ལྟར་གྱི་ལམ་གྱི་དགོས་པ་འདི་ནི། དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བར་བྱེད་པའི་ཆེད་ཡིན་ལ། གཉིས་པ་ལ་སྒོམ་མ་ལེགས་པའི་ཉེས་པ་ནི། དེ་ཡང་གང་ཟིན་ཟིན་ནི་དམིགས་པ་ལ་བསྐྱངས་ན། རང་ཇི་ལྟར་འདོད་པ་ལྟར་དགེ་བའི་དམིགས་པ་གྲངས་ཇི་ཙམ་དང་གོ་རིམ་ཇི་བཞིན་ཏེ་སྙམ་ནས་བཏང་ཡང་འགྲོ་མི་ཉན་ཞིང་། དང་པོ་ནི་ལམ་དུ་སོང་བ་ཡིན་ཙང་ཚེ་ཧྲིལ་པོའི་དགེ་སྦྱོར་སྐྱོན་ཅན་དུ་འགྲོ་གི་རེད། ཡིན་ཙང་ད་ང་རང་ཚོ་ཉམས་ལེན་བྱེད་དུས་སྒང་ལ་སྒོམ་རྒྱབ་པ་ཡིན་ན་ཡང་འདྲ། ལམ་རིམ་སྒོམ་པའི་ཁ་ཐུག་ལ་ཡིན་ན་འདྲ། གང་ཟིན་ཟིན་ནས་དེ་ནས་དམིགས་པ་བྱས་བསྡད་ན། ད་དེ་ངན་ལའང་ངན་ལང་ཤོར་བ་ནས་མི་ཚེ་ཧྲིལ་པོ་ལ་དགེ་སྦྱོར་དེ་ནས་སྐྱོན་ཅན་དུ་འགྲོ་གི་རེད། དེ་ཡིན་ཙང་ང་ཚོ་ཁ་སང་ཞུ་བསྡད་ཡག་གི་ས་བཅད་ཀྱི་གཞི་བཞག་འདྲ་པོ་བྱས་ནས་མར་བང་རིམ་བྱས་ནས་སྐས་ཀྱི་རིམ་པ་ལྟར་ནས་བྱས་ནས་འོག་མ་འོག་མ་ནས་ཡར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 ་རིམ་པ་བྱས་ནས་པའི་ཉམས་ལེན་བྱེད་ཀྱི་ཡིན་ན་དེ་ནི་ས་ཉམས་ལེན་དེ་ནི་མ་འཆུག་པ་ཟེར་མཁན་དེ་ཡོང་གི་ཡོད་རེད་པ། ད་ལམ་དེ་ཤར་རྐྱང་འགྲོ་གི་ཡོད་རེད། ཤར་རྐྱང་འགྲོ་ཐུབ་ཀྱི་ཡོད་རེད། གང་ཟིན་ཟིན་འདྲ་པོ་བྱས་བསྡད་ན་འདི་ནི་ལམ་ལ་ས་ཆོད་ཡོད་མ་རེད། འདི་རྐྱང་ལང་ཤོར་ནས་སྒོམ་སྐྱོན་ཅན་དུ་འགྲོ་གི་རེད་ཅེས་པ་རེད། དེ་སོང་ཨ། དཔེ་ཆ་རུ་ཡིན་ན་ཞུ་ཐུབ་པ་ཅིག་ནི་ཏོག་ཙམ་ལས་སླ་པོ་རེ་བྱེད་དུས་ག་ལ་འདི་ཁ་ཐུག་དེར་གཅིག་ཕྱིན་འདིར་གཅིག་བལྟས། ཡང་མར་མར་འགྲོ་དུས་མཁྲེགས་པོ་རེ་བྱེད་དུས་དེ་ཕར་གཡུག་ཡང་གཞན་དག་ཅིག་བལྟ་ཡོང་དུས་འདི་ལས་སླ་པོ་ཞིག་འདུག་ཟེར་དུས་འགྲོ་བསྡད་ན་འོ་ན་ལམ་གྱི་ས་ཆོད་ཡོད་མ་རེད། དེ་ནས་རྒྱུད་ལ་ཕན་གྱི་ཡོད་མ་རེད་གསུངས་པ་རེད། གསུམ་པ་སྒོམ་ལེགས་པར་སྐྱོང་ཚུལ་ག་རེ་ཟེར། དེ་ན་ཐོག་མར་གང་བསྐྱང་རྒྱུ་གི་དམིགས་པ་རྣམས་ཀྱི་གྲངས་དང་གོ་རིམ་ངེས་ངེས་བྱས། དེ་ནས་ཇི་ལྟར་ངེས་པར་བྱེད་པ་དེ་ལས་གཞན་དུ་མི་གཏང་སྙམ་པའི་འཕེན་པ་དྲག་པོ་བཏང་ལ། ཇི་ལྟར་ངེས་པར་བྱེད་པ་ལས་ལྷག་ཆད་མེད་པར་དྲན་ཤེས་དང་ལྡན་པས་བསྐྱང་བར་བྱའོ་ཟེར། དེ་རེད། ད་ལམ་གྱི་རྐང་གྲངས་འདི་ཚོ་རིམ་པ་རིམ་པ་བྱས་ནས་གོ་རིམ་མ་ངེས་པ་བྱས་ནས་བང་རིམ་བསྒྲིགས་ནས་འགྲོ་གི་ཡིན་ན་འདི་འགྲོ་གི་རེད་བ། འོ་དེ་རེད། དེ་ནས་ཇི་ལྟར་ངེས་པ་དེ་བྱས། ད་གཉིས་པ་ནི་དེ་ལ་སོགས་པའི་དང་པོ་བསྟེན་པའི་ཕན་ཡོན་དང་། དེ་ནས་མ་བསྟེན་པའི་ཉེས་དམིགས་རྣམས་བསམ། གཉིས་པ་ཡོན་ཏན་བསམ་པའི་སྒོ་ནས་དད་པ་སྦྱོང་ཚུལ་ནི། དེ་ནས་བླ་མའི་བསྟེན་སྐྱོན་རྟོགས་པའི་བློ་ཡིས་མ་ཤོར་བྱ་སྙམ། སྡོམ་སེམས་མང་དུ་བཏང་། ཚུལ་ཁྲིམས་དང་ཏིང་ངེ་འཛིན་ལ་སོགས་པའི་ཡོན་ཏན་རང་གིས་རང་རྟོགས་པ་རྣམས་བསམ་སྟེ། སེམས་དད་པའི་རྣམ་པ་ཅན་གྱི་དད་པ་མ་སྐྱེས་པ་སྒོམ་དགོས། ཡོན་ཏན་སྣ་རེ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 ་བསམ་པ་དང་། གསུམ་པ་བཀའ་དྲིན་རྗེས་སུ་དྲན་ནས་གུས་པ་སྦྱོང་བ་ནི་ཟེར། དེ་ནི་རང་ལ་ཕན་བཏགས་པ་དང་ཐོགས་པ་ཡོད་པའི་བཀའ་དྲིན་རྣམས་སྔར་དེ་ནས་མདོ་སྡེ་གྲགས་པ་ལྟར་བསམ་སྟེ་སྙིང་ཐག་པ་ནས་གུས་པ་མ་སྐྱེས་ཀྱི་བར་དུ་སྒོམ་མོ། མ་སྐྱེས་ཀྱི་བར་དུ་སྒོམ་མོ་ཟེར། གསུམ་པ་ལ་དེ་ཉིད་དང་པོ་མཇུག་ཏུ་ཇི་ལྟར་བྱ་བ་ནི་དངོས་གནས་བསགས་པའི་དགེ་བ་རྣམས་བཟང་པོ་སྤྱོད་པ་དང་སྨོན་ལམ་ལ་70་པ་ལ་སོགས་པ་བསྐུལ་བ་ནི་གནས་སྐབས་དང་མཐར་ཐུག་གི་སྨོན་ལམ་ནི་རྣམས་སུ་འདུན་པ་དྲག་པོས་བསྔོ་བར་བྱའོ། ད་དགེ་བ་གང་བྱས་པ་དེ་མ་གཞུག་ག་བའི་དུ་སོ་ར་བའི་དགེ་བ་ཁ་ཐུག་ལ་ཡ་ཨ་ནི་བསྔོ་བ་ཡག་པོ་ཞིག་བྱ་དགོས་རེད། དེ་ང་ཚོས་ཉིན་ཞག་ཕྲུགས་གཅིག་ལ་བསམ་བཏང་གི་ཡིན་ན་ཞོགས་ཀས་ནས་ཡར་ལངས་ནས་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ནས་ཅིག་ཁ་འདོན་དགེ་སྦྱོར་བྱས། བྱས་ནས་ཨ་ནི་དགོང་དག་ཉི་མ་གཅིག་གི་ང་ཚོའི་དུས་ཚོད་རག་པ་དེ་དགོང་དག་ནས་མར་རྫོགས་འགྲོ་གི་རེད་བ། ཨོ་ད་དེའི་སྒང་དེ་ལ་ཡ་དེ་ནི་དེ་རིང་ཉི་མ་གཅིག་ལ་དེ་ནི་དགེ་བ་གང་བསགས་བཞག་པ་དེ་དག་མར་བསྔོ་བ་བྱས་ནས་བསྔོ་བ་བྱས། ཨ་ནི་སྡིག་པ་བསགས་བྱས་པ་འདུག་ན་དེ་བཤགས་པ་བྱེད། འོ་འདུག་སེ་བྱས་ནས་ཨ་ནི་འདུན་པ་དྲག་པོས་བསྔོ་བ་བྱེད། ཨ་ནི་བཤགས་པ་བྱས་ནས་ད་དུང་མར་ཉི་མ་གཅིག་གི་བར་དུ་སོ་རུ་བརྒྱབ་ནས་འགྲོ་གི་ཡོད་རེད། མར་ཉལ་དུས་དེ་ནས་སེམས་དེ་ལ་བླ་མ་ཡི་དམ་འདྲ་པོ་དེ་འདྲ་སྒོམ། ཨ་ནི་ཅིག་ཏོག་ཙམ་མི་གི་སྒོམ་ཐུབ་མཁན་ཡིན་ན་ཨ་ནི་སྟོང་པ་ཉིད་ལ་སོགས་པ། ཆོས་ཐམས་ཅད་རང་བཞིན་མ་གྲུབ་པ་རེད་བསམ་པ་འདྲ་པོ། དེ་མེད་ན་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་མི་གི་དམིགས་པ་དེ་ཚོ་སེམས་ལ་ངེས་ངེས་ཏག་ཏག་འདྲ་པོ་ཡོད་པ་ཡིན་ན་དེ་ཚོ་དྲན་པའི་སྒོ་ནས་ཨ་ནི་མར་ཉལ། དེ་བྱེད་མཁན་ཡིན་ན་སང་ཉིན་ཡར་ལངས་དུས་ག་ལ་རིག་པ་དྭངས་པ། གང་བསྒོམ་བྱ་ཐམས་ཅད་སང་ཉིན་ཡང་དྲན་ཡོང་གི་རེད། དོ་དགོང་མར་སྒོམ་རྒྱུ་གང་ཡིན་པ་དེ་གསལ་པོ་བྱས་ནས་མར་སྒོམ་བཞག་ན་བསམ་བློ་བཏང་བཞག་ན་སང་ཉིན་ཡར་ལངས་དུས་དེ་ལྷང་དུ་ག་ལ་དྲན་ཡོང་གི་ཡོད་རེད། འོ་དེ་འདྲའི་ཉི་མ་རྟག་པར་བྱེད་མཁན་ཡིན་ན་འདི་ནི་མི་ཚེ་དོན་དང་ལྡན་པ་དལ་འབྱོར་ལ་སྙིང་པོ་ལོན་པ་ཟེར་མཁན་དེ་ཡོང་གི་ཡོད་རེད། འོ་ད་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། འདི་སོང་བ། ད་ཉི་མའི་སྒང་ལ་ཅིག་སེམས་གཡེང་། ད་མཚམས་མཚམས་ལ་སེམས་གཡེང་འགྲོ་གི་རེད། མཚམས་མཚམས་ལ་འདི་ནི་དགེ་བ་བསགས་ཀྱི་རེད། མཚམས་མཚམས་ལ་སྡིག་པ་བསགས་ཀྱི་རེད། འདྲ་མ་འདྲ་ཡོད་རེད་བ། དེ་གི་དེ་དགོང་དག་སྒང་ནས་ད་བསྡུ་གསོག་བརྒྱབ་ནས་བཤགས་པ་བྱེད་ཡ་དང་དགེ་བ་བསྔོ་བ་བྱེད་ཡ་དང་འདི་ནི་དེ་ཡི་རང་བྱེད་ཡ་ལ་སོགས་པ་ཚང་མ་ལ་དགོང་དག་ལ་དེ་བསམ་བློ་ཡག་པོ་ཞིག་བཏང་ཉལ་དགོས་རེད། དེ་དགོང་དག་པས་ཡང་དགོང་དག་ལྷོད་ལྷོད་རེད་སོང་། ད་ཆང་ཞིམ་པོ་ཅིག་འཐུང་ཟ་བྱས་བསྡད་མ་བསྡད། དགོང་དག་ལྷོད་ལྷོད་རེད། ཆང་ཞིམ་པོ་དེ་རག་འགྲོ། བསམ་བློ་བཏང་ཡང་ཕར་ཚུར་ཚུར་ཚུར་རེད། སྐྱོ་བོ་གང་། མར་ཉལ་སང་ཉིན་ཡར་ལངས་དུས་མ་རེད། ད་དགོང་ག་རེ་བྱས་པ་ཚང་མ་བརླག་ཚར་བརྗེད་ཚར། རིག་པ་དྭངས་ཡང་ཕར་ཚུར་ཅང་མགོ་ན་གི་རེད། མིག་ན་གི་རེད། དེ་ནས་སེམས་སྐྱིད་པོ་མེད་པ་ཅིག་ཨ་ཧུ་ཟེར་བྱས་ནས་བསྡད་འདུག་པ་ཡ། དེ་འདྲའི་རེད་འགྲོ་གི་འདུག་བ། དེ་མ་ཡོང་བ་ཞིག་དགོས་རེད། དགོང་དག་མར་ཉལ་དུས་པ་ལྷོད་ལྷོད་བྱེད་ཡ་འདོད་པ་ལས་ཆོས་ཡར་དྲན། བླ་མ་ཡར་དྲན། སངས་རྒྱས་ཡར་དྲན་བྱེད་པ་དགོས་རེད། ལྷོད་ལྷོད་བྱེད་དུས་ག་ནས་ཆང་དྲན་ཡོང་བ་འདྲ་པོ་དང་། ད་ཅིག་གཞན་པ་གི་ཅིག་དེ་འདྲ། འོ་ད་དེ་བྱས་ན་དེ་ནི་ཉེས་པ་མང་པོ་དེ་ནས་བསགས་ཡ་གི་གཞི་ཆགས་འགྲོ་གི་འདུག་ཨ། འོ་ད་དེ་ཚོ་དེ་ནས་དེ་བྱས་ན་ང་ཚོ་དལ་འབྱོར་ལ་སྙིང་པོ་ག་འདྲ་ཟེར་ལེན་ཐུབ་དགོས་རེད། ལེན་ཐུབ་ཡོད་མ་རེད། མི་ཚེ་དོན་ལྡན་བྱེད་མཁན་ཡོད་ཚད་དོན་ལྡན་ག་འདྲ་ཅིག་བྱེད་ཀྱི་ཡིན། སོ་སོ་སོ་སོར་བསམ་བཏང་དང་། རང་གིས་རང་ལ་བསམ་བློ་བཏང་དང་རེད་བ་དང་། སོ་སོ་སོ་སོར་བསམ་བློ་བཏང་ནས་དྲི་བ་བཀོད་དགོས་རེད། འོ་ན་དེ། འོ་ད་འདུག་སེ་བྱས་ནས་གཉིས་པ་ལ་གསུམ་ལས་དང་པོ་ནི་བསྒོམ་པའི་དུས་བསྟན་པ་ནི་དེ་ལྟ་བུ་ནི་གསུངས་པ་རེད། ད་ཐོ་རངས་སྔ་དྲོ་ཕྱི་དྲོ་སྲོད་དེ་ཐུན་བཞི་ལ་བསྒོམ་པར་བྱ་སྟེ་གསུངས་འདུག་ཨ། ད་ཐུན་བཞི། ཐུན་བཞི་རྣལ་འབྱོར་མཆོག་ལས་མི་གཡེང་བ་ཟེར་དེ་དེ་རེད། ཐུན་བཞི་རྣལ་འབྱོར་མཆོག་ལ་ཟེར་བ་དེ་དེ་ཐུན་བཞི་ལས་ཉི་མ་གཅིག་ལ་ང་ཚོ་ཉིན་ཞག་ཕྲུགས་གཅིག་ཡོད་རེད་བ། དེ་ལ་ཐུན་བཞི་བཅད་ཀྱི་ཡིན་ན་དུས་ཚོད་དེ་བཞི་ལ་མ་འདུས་པ་ཡོད་མ་རེད། རེད་བ། ཐོ་རངས་གཅིག་བྱས་སྔ་དྲོ་བྱས་ཨ་ནི་ཐོ་རངས་ཟེར་དུས་བེ་ཟི་ད་ཆུ་ཚོད་3་པ་4་པ་གཡས་གཡོན་དུ་བ་ནམ་མ་ལངས་ཟེར་དུས་ཐོ་རངས་ཟེར་གི་རེད། དེ་ནི་ནམ་ལངས་ནས་ཉིན་གུང་མ་ཡོལ་བ་དེ་ལ་དེ་ནི་སྔ་དྲོ་ཟེར་གི་རེད། དེ་ནི་ཕྱི་དྲོ་སྲོད་དེ་ཟེར་དགོང་དག་རེད་བ། འོ་དེ་ཐུན་བཞི་ལ་དེ་ནི་བསམ་བློ་བཏང་ནས་སྒོམ། དེ་ནི་ཐུན་དྲུག་ཡོད་རེད། ནམ་རྒྱུན་ཐུན་དྲུག་ལམ་གྱི་རྣལ་འབྱོར་འདོན་དུས་ག་ལ་ཐུན་དྲུག་འདོན་དགོས་ཡ་དེ་འདྲ་ཡོད་རེད་བ། དེ་ཚོ་བྱེད་མི་དགོས་ཡ་ག་རེ་རེད་ཟེར་ན། དགོས་ཡ་དེ་དྲན་པའི་ཆེད་དུ་རེད་བ་ད། ཐུན་དྲུག་ལམ་གྱི་རྣལ་འབྱོར་འདོན་ཡོང་དུས་རིགས་ངན་དམ་ཚིག་དེ་ཚོ་དཔེར་ན་དབང་མང་པོ་ཞུས་ཚར་རེད་བ། དབང་ཞུས་ཡོང་དུས་ག་ལ་རིགས་ངན་དམ་ཚིག་དེ་ཚོ་དྲན་དགོས་ཀྱི་ཡོད་རེད། རིགས་ངན་དམ་ཚིག་དེ་ཚོ་བརྗེད་སོང་ན་དེ་ནི་དབང་ཞུས་བཞག་ཡ་གི་དམ་ཚིག་གི་སྡོམ་པ་དེ་ཚོ་མང་པོ་ཅིག་འགལ་འགྲོ་གི་རེད། ཉེས་པ་མང་པོ་བསགས་འགྲོ་གི་ཡོད་ཙང་རིགས་ངན་དམ་ཚིག་དེ་ཉི་མ་རེ་ལ་ཐེངས་དྲུག་དྲན་དགོས་ཀྱི་ཡོད་རེད། དམ་ཚིག་རེད། འོ་ད་དེའི་ཆེད་དུ་ཐུན་དྲུག་རེད་བ། འོ་ད་དེ་ཡིན་ཙང་ཐུན་དྲུག་བླ་མའི་རྣལ་འབྱོར་ཟེར། མཚན་དེ་འདུག་ཨ། ཐུན་དྲུག་ཟེར་ཏེ། བླ་མའི་རྣལ་འབྱོར་ཟེར་ཏེ་ང་རང་ཚོའི་སོང་བ་དེ་གི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་ངོ་བོ་གཅིག་རེད་དེ་བསམ་བློ་བཏང་ཐུབ་ཡ་ཅིག་དགོས་རེད། དེ་ཐུབ་ན་བླ་མའི་རྣལ་འབྱོར་རེད། རེད་སོང་ཨ། བླ་མ་མཆོད་པ་ནང་ལ་ང་ཚོས་རྟག་པར་ཞིག་འདོན་གྱི་ཡོད་པ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཟེར་ཞིང་ཁྱོད་ནི་ཟེར་དུས་སུ། བླ་མ་མཆོད་པ་འདོན་ཡོང་དུས་བླ་མ་མཆོད་པ་གི་དེ་ནས་ཚོགས་ཞིང་གསལ་བཏབ་ནས་དེ་ལ་ང་རང་ཚོ་གི་མཆོད་པ་ཕུལ། དེ་ནས་གསོལ་བ་བཏབ། འོ་ད་དེ་བསྟོད་པ་ཕུལ་བྱེད་ཀྱི་ཡོད་རེད་བ། ཡན་ལག་བདུན་པ་ཕུལ་ནས་བྱས་ཙང་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཟེར་ཁྱོད་དེ་སུ་ཟེར་བ་སུ་གཅིག་ཡོད་པ་ང་རང་ཚོ་དཔུང་པ་བཙུགས་ས་ཁྱོད་ཟེར་ཡ་གི་མིང་བཞག་ས་བཅས་བྱེད་དགོས་པ་སེམས་ན། དེ་ཟེར་ཏེ་བླ་མ་ལ་ཡི་གེ་བླ་མ་མཆོད་པ་གི་ཚོགས་ཞིང་གི་གཙོ་བོ་དེ་སུ་རེད་ཟེར་ན། བླ་མ་མཆོད་པ་གི་ཚོགས་ཞིང་གི་གཙོ་བོ་དེ་བླ་མ་འདི་ནས་བློ་བཟང་ཟེར་ནས་རེད་བ། བླ་མ་ག་ཚོད་རེད་མི་ང་ཚོ་ཡི་གེ་ཡོད་ལ་དེ་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་གཅིག་འདུག་བ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་གྱི་ཡོད་ལ་དེ་རེད། དེ་ལ་དེ་ནི་བླ་མ་དང་། དེ་བློ་བཟང་ཟེར་དེ་རྗེ་ཙོང་ཁ་པ་རེད། འཇམ་མགོན་བླ་མ་ཙོང་ཁ་པའི་སྤྲུལ་པ་བློ་བཟང་གྲགས་པ་རེད་བ། ཨ་ནི། སྟོན་ག་རེ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དེ་ལ་ཐུབ་དབང་རྡོ་རྗེ་ཐུབ་དབང་ཟེར་གྱི་རེད། ཨ་ནི་རྒྱལ་བ་རྡོ་རྗེ་འཆང་ཟེར་ཐུབ་དབང་རྡོ་རྗེ་འཆང་རེད། ཐུགས་ཀ་དེ་ལ་ཡོད་རེད། ཐུགས་ཀ་དེ་ལ་སེམས་དཔའ་སུམ་བརྩེགས་ཞིག་ཡོད་རེད། དེ་ལྟར་ཨ་ནི་རང་གི་བླ་མ། རང་གི་བླ་མ་ཟེར་ཡ་དེ་རང་ཉིད་རང་གི་ཆོས་ཞུ་ས་གི་དྲིན་ཅན་རྩ་བའི་བླ་མ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གང་ཡོད་པ་100 ཐམ་པ་ཡོད་ན་100 ཐམ་པ་རེད། འོ་དེ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་དེའི་ཐུགས་ཀ་ལ་ཡོད་པའི་ཐུབ་དབང་དང་དེའི་ཐུགས་ཀ་ལ་ཡོད་པའི་རྒྱལ་བ་རྡོ་རྗེ་འཆང་དེ་གི་གཅིག་ཡིན། ཁྱེད་རང་བླ་མ་ཡིན། ཁྱེད་རང་སངས་རྒྱས་ཡིན། ཁྱེད་རང་ཡི་དམ་ཡིན། ཁྱེད་རང་སྲུང་མ་ཡིན་ཟེར། འོ་དེ་ཟེར་གྱི་ཡོད་ན། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་ཡིན། དེ་ནས་བཟུང་སྟེ་བྱང་ཆུབ་བར་དུ་དེ་ནི་འབྲལ་མེད་རྗེས་སུ་འཛིན་གྱི་ཡིན་ག་ཟེར་ཏེ། རྗེས་སུ་འཛིན་རོགས་གྱིས་ཟེར་བ། དེ་ཡིན་ཙང་། དེ་ལ་གསོལ་བ་བཏབ་ས་གི་ཡུལ་དེ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་དེ་ང་རང་ཚོ་གི་དེ་དེ་བས་བླ་མ་ཡི་དམ་སངས་རྒྱས་ཟེར་ཚང་མ་ངོ་བོ་གཅིག་དབྱེ་བ་རྩ་ནས་མེད་པ། བླ་མ་ཟེར་དུས་ལོགས་སུ་གཅིག་ཡོད། རྗེ་ཙོང་ཁ་པ་ཟེར་དུས་གཞན་དག་གཅིག་ཡོད་བསྡད་པ། ཨ་ནི་ཐུབ་དབང་རྡོ་རྗེ་འཆང་ཟེར་དུས་ཡང་གཞན་དག་གཅིག་ཡོད་བསྡད་པ། དེ་བཞག་ཡོང་ཡ་ག་འདྲ་ཆགས་ཀྱི་རེད་ཟེར་ན། ང་རང་ཚོ་སྐུ་མི་འདྲ་རེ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 ་སོ་སོ་སོ་ཡོད་རེད་བ། དེ་དེ་འདྲ་རེ་བྱས་སོ་སོ་སོ་བཞག་ཡོང་གི་རེད་བ། འོ་དེ་རེད། བླ་མ་ཟེར་དུས་ད་སོ་སོའི་ནམ་རྒྱུན་མཐོང་བསྡད་ཡག་གི་ཁ་ཉག་ལག་ཉག་ཡོད་བསྡད་པའི་བླ་མ་འོ་དེ་འདྲ་ཅིག་རེད། བླ་མ་ཁོང་དེ་འདྲ་དེ་འདྲ་ཅིག་ཕེབས་རེད། དེ་ཅིག་དེ་འདྲ་ཕེབས་རེད། ཁོ་དེ་ཕེབས་ཤག་འདི་འདུག་ཟེར་ཡག་ཅིག་འོ་དེ་རེད། རྗེ་ཙོང་ཁ་པ་ཟེར་དུས་ང་ཚོ་ག་འདྲ་ཆགས་ཀྱི་རེད་ཟེར་ན། རྗེ་ཙོང་ཁ་པ་ཟེར་དུས་ད་དབུ་ཞྭ་དཔེ་རིས་ནང་དེ་ཡང་སྐུ་འདྲ་དེ་ཡར་བཞག་ནས་དེ་རྗེ་ཙོང་ཁ་པ་རེད་ཡ། དེ་བོད་ཀྱི་དགའ་ལྡན་ཕྱག་བཏབ་མཁན་སྔོན་མ་དེ་རེད་ཟེར་ཁག་ཁག་ཅིག་ཡོད་བསམ་པ་གང་། ཐུབ་དབང་རྡོ་རྗེ་འཆང་ཟེར་དུས་ག་ལ་གསེར་ཚུབ་ཚུབ་ཅིག་དེ་པའི་རྡོ་རྗེ་གདན་དེ་སྐུ་ཡོད་པ་དེ་སྣང་བ་འདྲ་ཅིག་དེ་སོགས་འདྲ་ཅིག་བཞག་ལ་མ། ཡི་དམ་ཟེར་དུས་ག་ལ་དེ་ང་རང་ཚོ་ཡིན་པའི་ར་ཅོ་ར་ཅོ་སེམས་ཅན་འདྲ་བ་དེ་དེ་ར་བ་ག་རེ་ད་རྡོ་རྗེ་འཇིགས་བྱེད་སོགས་ར་བ་ད་གསང་བ་འདུས་པ་ཟེར་དུས་དེ་བཞག་ཁག་པོ་རེད། རྡོ་རྗེ་འཇིགས་བྱེད་འདྲ་པོ་ཅིག་བཞག་ཡོང་གི་རེད། རྣལ་འབྱོར་མ་སོགས་ར་བ། གསུང་སྔགས་ཟེར་ཡོང་དུས་ག་ན་གསུང་སྔགས་ཟེར་དུས་ག་རེ་རེད་ཟེར་ན། ད་དེ་ཞེ་དྲག་གི་བའི་ག་རེ་ཟེར་བ་རེད། དྲག་པོ་འདྲ་པོ་དང་གསུང་སྔགས་ཟེར་དུས་ག་ན་ཚ་རེ་ཅིག་ཚུར་དུ་གཡོག་ཏོ་ལ་ཐུང་བྱས་ནས་རྒན་གྱི་དེ་ཞིག་པོ་ཅིག་རེད་ཟེར་ནས་ད་དེ་རེད་བ། ད་ང་རང་ཚོ་གསུང་སྔགས་རྡོ་རྗེ་ཤུགས་ལྡན་རེད་ཟེར་དུས་ངེད་ཚོ་ཟེར་གི་ད་རྡོ་རྗེ་ཤུགས་ལྡན་གྱི་ཚ་བཅད་ཀྱི་རེད་ཟེར་གི་ད་དེ་ཡིན་རོགས་རེད། ད་ཚ་ག་རེ་ཞིག་བཅད་ཀྱི་རེད། སུ་ཚ་བཅད་བཞག་ད་ཡོད་མ་རེད། ཡི་དམ་སྲུང་མ་བླ་མ་ཚང་མ་ངོ་བོ་གཅིག་ལ་བསམ་བློ་བཏང་དགོས། ད་ཚང་མ་ངོ་བོ་གཅིག་ལ་བསམ་བློ་བཏང་། འོ་དེ་འདྲ་ཡིན་པ་ཡིན་ཙང་འོ་དེ་འདྲའི་ཁག་ཁག་བསམ་བློ་བཏང་གི་ཡོད་མ་རེད། ང་རང་ཚོ་ཚོགས་ཞིང་ཡིན་པས་ན་བླ་མ་རྡོ་རྗེ་འཆང་གི་ཚོགས་ཞིང་ཅིག་བཟོས་གནང་འདུག་ག་བླ་མ་རྡོ་རྗེ་འཆང་གི་ཚོགས་ཞིང་ནང་ལ་ད་དེ་ནས་ང་རང་ཚོ་དེ་བསྟན་སྲུང་རྡོ་རྗེ་ཤུགས་ལྡན་ཚོགས་ཞིང་ནང་ལ་ཡོད་རེད། དེ་སོང་ཨ། ཚོགས་ཞིང་ནང་ལ་ཡོད་རེད། དེ་ཡིན་ཙང་བླ་མ་ཡི་དམ་སངས་རྒྱས་ཚང་མ་དེ་ཚོགས་ཞིང་ནང་ལ་ཡོད་མཁན་ཚང་མ་དེ་ནས་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་ནས་སྐྱབས་ཡུལ་རེད། དེ་རེད་མ་གཏོགས་དེ་ནས་འཇིག་རྟེན་པ་དེ་འདྲ་ཡོད་མ་རེད། ཤེས་སོང་ཨ། དེ་ཡིན་ཙང་སྐྱབས་ཡུལ་ཚང་མ་སངས་རྒྱས་ཡོང་དགོས་རེད། དེ་ནས་བསམ་བློ་བཏང་དགོས་རེད། བྱས་ཙང་དེ་ཡིན་ཙང་དེ་འདྲ་ཡིན་པ་ཡིན་ཙང་འདས་སོང་འདི་རེད། ཐོག་མར་སྒོམ་ཚུལ་ནི། དེ་ལྟར་དང་པོ་ཡུན་རིང་དུ་བྱིང་རྒོད་ཀྱི་དབང་དུ་འགྲོ་ཞིང་དེ་ལ་གོམས་ནས་བློ་ཆོས་སུ་དགའ་བས་དེ་ནས་ཐོས་བྱུང་བ་གྲངས་མང་བ་བྱ། སྒོམ་འདོད་པའི་འཕྲོ་ལ་བཅད་དེ་བཅད་ཀྱིན་བྱས་ན་ཕྱེ་མ་རེད་ཀྱང་འཇོམས་བྱའོ་ཟེར། ད་འདིར་ལྷོད་ལྷོད་བྱས་དུས་ཚོད་ཐུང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 ་ལ་སྒོམ་རྒྱག་དཔེ་ཆ་ཀློག་གི་ཡིན་ན་དུས་ཚོད་ཐུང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 ་ལ་བས་ངལ་གསོ་རྒྱག་གི་རྒྱག་གི་བྱས་ན་མ་གཏོགས་རྒྱུན་རིང་པོ་ཞེ་པོ་ཅིག་བྱས་ནས་དབྱིངས་ཞུགས་སོང་ན་ཡོང་ཚར་གཅིག་ནས་ཡང་བསྐྱར་བལྟ་དགོས་དུས་ག་ནས་དེ་ནས་དཀའ་ལས་ཁག་ཁག་རུ་ཆོད་དེ། འོ་ད་ལྟ་སྙིང་མི་འདོད་པ་དང་སྒོམ་སྙིང་མི་འདོད་པ་དེ་འདྲ་ཆགས་འགྲོ་གི་རེད། ཕྱེ་མ་རེད་ཀྱང་འཇོམས་སྙིང་འདོད། ག་ལེ་ག་ལེ་བྱས་ནས་དུས་ཚོད་ཐུང་ཐུང་བྱེད་ཀྱི་ཡིན་ན་དེའི་ཕྱི་མ་ལ་ཡང་དེ་ནས་འཇོམས་སྙིང་འདོད་པ་ཡོང་གི་རེད། ད་རང་གཞན་དུ་ན་མལ་མཐོང་བའི་ཚེ་སྐྱུག་ལོག་ལོག་འོང་བ་གསུངས་སོ། དེ་མ་བྱས་ན་དང་པོ་ནས་ཡུན་རིང་པོ་ཞེ་པོ་ཅིག་བྱས་པ་ཡིན་ན། ཨ་ནི་གཞུག་གུ་དེ་ལས་སོ་སོ་སྒོམ་རྒྱག་ས་སྒོམ་གདན་མཐོང་ཡོང་དུས་ནི་ལས་ཅིག་ག་སོ་རེད་པ་གི་ལྟ་ཡས་མི་འདོད་པ་རེད་པ། དཀའ་ལས་ཁག་པོ་རེད་པ་དེ་འདྲ་ཆགས་བྱས་ནས་འོ་ད་འདི་འདྲ་ཡོང་གི་རེད། སྐྱུག་ལོག་ལོག་འོང་གསུངས་པ་ལྟར་རོ། འོ་ད་འདི་བ་ད་ལ་དེ་ནས་སྐུ་མཚམས་བཞག་ནས་གསོལ་ཇ་བཞེས།